དེ་རིང་རྣམ་པ་ལྷན་རྒྱས་ཚོ་དྲི་བ་དེ་འདྲ་ཡོད་ན། དྲི་བ་བཏང་ཤོག་ངེད་ཀྱིས་ལན་ཕུལ་གྱི་ཡིན། ཐུབ་བསྟན་སྐལ་བཟང་རྒྱ་གར་ལྷོ་ཕྱོགས་འཚམས་འདྲི་ཞུ། བསྟན་འཛིན་ལྷ་མོ་བཀྲ་ཤིས་བདེ་ལེགས། བདེ་སྐྱིད་མཚོ་མོ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི། ད་རྣམ་པ་ཚོ་གནམ་གཤིས་ག་འདྲ་ཡོད་ན་མི་ཤེས། ང་ཚོ་འདི་ལ་ནི་དེ་རིང་ཚ་བ་འདུག་ཚ་བ། ད་སྤྱིར་བཏང་དེང་སང་དབྱར་ཁ་རེད་ད། ཁེ་ན་ཌ་ཚང་མ་ལ་ཚ་བ་འདྲ་བོ་རེད་འདུག་ཁ་སང་ཊོ་རོན་ཊོ་འགྲོ་དུས་སྒང་ལ་ཊོ་རོན་ཊོ་ལ་ཡང་ཚ་བ་ཞེ་པོ་འདུག་ར། དེ་ནས་ཚུར་སླེབས་ར་དེ་ལ་ཡང་ཚ་བ་ཞེ་པོ་འདུག་དེ་འདྲ་ཡིན་དུས། དེང་སང་ཨ་རི་དང་ཁེ་ན་ཌ་ལ་ནི་ཚ་བ་རེད་ཤག་ད་དེང་སང་གྲང་མོ་དེ་ག་པར་ཡིན་ན་གང་ཤེས། ཨོ་སི་ཀྲེ་ལི་ཡ་ལ་གྲང་མོ་རེད་དེང་སང་། རྣམ་པ་ལྷན་རྒྱས་ཚོ་དྲི་བ་འདྲ་ཡོད་ན་དྲི་བ་བཏང་ཤོག་ད་ངས་དེ་རིང་ཡིན་ན་དྲི་བ་རྣམ་པ་ཚོ་དྲི་བ་ག་འདྲ་ཞིག་བཏང་པ་ཡིན་ན་ད་ལན་རྒྱག་གིན་ད། དེ་རིང་ང་ཚོ་འདི་ཡི་སྐད་ཆ་བཤད་དེ་ས་མཚམས་མེད་པའི་ཐོག་ནས། ས་མཚམས་དང་བརྗོད་བྱ་མེད་པའི་ཐོག་ནས་སྐད་ཆ་བཤད་ཡིན། དེ་རིང་ང་སྐད་ཆ་བཤད་དེ་གཅིག་དེ་རྣམ་པ་ཚོ་ལ་འདི་ཞུ་ན་བསམ། ཁ་སང་དགོང་དག་ད་ང་ངོ་དེབ་སྒང་ལ་འདུག་ལྟ་བསྡད་ར། ཨ་ནི་ངོ་དེབ་སྒང་ལ་ལྟ་བསྡད་པའི་སྐབས་སུ་ཡ། ངའི་མིག་གི་མདུན་ལ་ག་རེ་སླེབས་སོང་ཞུས་པ་ཡིན་ན། རྒན་བཀྲ་ཤིས་རྒྱ་མཚོ། He is enjoying man ཟེར་ད་ག་རེ་ལབ་ཀྱི་ཡོད། ལས་ཀ་ག་རེ་གནང་གི་ཡོད། ཟ་ཁང་བཟོ་གྲྭ་ག་རེ་རེད། ང་ཟ་ཁང་དང་བཟོ་གྲྭ་དེ་འདྲ་གང་ཡང་མ་རེད་ར། ཡེ་ཤེས་ཉི་སྒྲོན་འབྲུག་ནས་རེད་ལགས། ཐུགས་རྗེ་གནང་། ཨ་ནི། ཁ་སང་ངེད་ཀྱི་མིག་གི་མདུན་ལ་ད་ངོ་དེབ་ནང་ལ་ད་ལྟ་ཊི་བེཊ་ཊི་ཝི་བོད་གཞུང་གི་ད་འདི་ར་དྲ་བརྙན་དེ་ཡི་ནང་ལོགས་ལ་ཌོ་ཀུ་མེན་ཊི་རི་ལབ་ཀྱི་ད་དངོས་བྱུང་གློག་བརྙན་དེ་འདྲས་ཅིག་ངའི་མིག་གི་མདུན་ལ་སླེབས་སོང་ར། ཨ་ནི་དངོས་བྱུང་གློག་བརྙན་དེ་མིང་ལ་མངའ་རིས་དངོས་གྲུབ་ཟེར་བྲིས་ཤག་ད་མངའ་རིས་དངོས་གྲུབ་ལབ་ར་ད་ག་རེ་ཡིན་ན་བསམ་སོང་ངེད་ཀྱིས་ར། ཨ་ནི་སྤྱིར་བཏང་གི་གློག་བརྙན་དེ་དེ་རེད་ཤག་རྣམ་པ་ཚོ་ལ་ད་ཅིག་ཞུས་པ་ཡིན་ན། ང་རང་ཚོ་ལ་དྭགས་པ་ར། ལ་དྭགས་པ། ཝ་ཤུལ་བློ་བཟང་ཚེ་རིང་བཀྲ་ཤིས་བདེ་ལེགས། ཛུ་རིག་ས་སེ་ར་ནས་ཁོ་ག་བཀྲ་ཤིས་བདེ་ལེགས། ཨ་ནི་དངོས་བྱུང་གློག་བརྙན་འདི་ད་ལ་དྭགས་ནས་ཡིན་པའི་གི་མི་གཅིག་ད་སྤྱི་ལོ་1959 58་དེ་བ་ལ་ཡ། ཨ་ནི་བོད་ལ་འབྱོར། འབྱོར་ཚར་བའི་རྗེས་ལ་ཨ་ནི་དེ་དུས་ད་59་ལོ་ལ་ཡ་བོད་ཤོར་བའི་སྐབས་སུ་ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནོར་བུ་གླིང་ཁ་ནས་ཕར་རྒྱ་ནག་གི་ཕ་གི་ད་ལྟད་མོ་ལྟ་ས་ཅིག་ལ་སྐད་བཏང་གདན་འདྲེན་ཞུས་པ་རོ། ཇེག་ལོ་ར་སྐར་མ་གཅིག་གོ་གཉལ་ཉི་ཏིག་ཅིག་བཤད་འོ་ར། དེ་ད་59་ལོ་ལ་མ་ཨ་ནི་ཁ་ས་རྒྱ་ནག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕ་གི་ཁོང་ཚོའི་གི་གཏམ་བརྗོད་འདྲ་བོ་ཅིག་ལ་གདན་འདྲེན་ཞུས། དེའི་སྐབས་སུ་ནོར་བུ་གླིང་ཁ་ལ་ཟིང་ཆ་ཆེན་པོ་ཞེ་པོ་བྱུང་ར། འོ་དེ་དུས་ད་ལ་དྭགས་པ་ཁོ་རང་དེའི་སྐབས་སུ་འདི་ན་འདུག་བ། ཁོ་རང་དེ་འདྲ་ཡིན་དུས་ཁོ་རང་གི་དེ་གནས་ཚུལ་ཚང་མ་མར་འགྲེལ་བཤད་སྐྱོན་གྱི་འདུག་ར། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་ད་ཆོས་ཐོག་ཕེབས་ཡས་དང་། ཨ་ནི་དེའི་སྐབས་སུ་ཡ་ད་རྒྱ་ནག་གཞུང་གིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནོར་བུ་གླིང་ཁ་ནང་ལ་ཡོད་རེད་བསམ་འདུག་ཉི་མ་གཉིས་གསུམ་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་མར་ཕེབས་ཚར་བའི་རྗེས་ལ་ད་རྒྱ་ནག་གིས་ཧ་གོ་རྗེས་ནས་རྒྱ་ནག་གིས་མེ་སྒྱོགས། ཕོ་བྲང་པོ་ཏཱ་ལ་རེད། རྣམ་རྒྱལ་གྲྭ་ཚང་དེ་བ་ལ་མེ་སྒྱོགས་ཞེ་པོ་གཞུས་ནས་ད་མི་ཞེ་པོ་གྲོངས་འདུག་དེ་ཚང་མ་ལ་དྭགས་པ་དེ་གིས་གསུང་གི་འདུག་ར། ཨ་ནི་ལ་དྭགས་པ་སྤྱིར་བཏང་ལ་དྭགས་པ་ཚོ་ཆོས་དད་པ་ཆེན་པོ་ཡིན་དུས་ད་དེ་དུས་སྐུ་ཞབས་མང་པོ་ཞེ་པོ་ཅིག་བསད་ར། དེ་དུས་ཁོ་རང་ཞེ་པོ་ཞིག་བཤུམ་གི་འདུག་ར། འོ་དེ་ཅིག་བལྟས་པ་ཡིན། དེ་ནས་མར་ཁོ་རང་གིས་ཨ་ནི་དེ་ནས་ད་བོད་ནང་ལ་ཡ་བཙོན་ཁང་ལ་སྡུག་པོ་མྱངས་དང་། རྒྱ་ནག་གིས་ཁོ་རང་དང་རྒྱ་ནག་གཉིས་ད་ཆུ་བཞི་སྒང་དྲུག་དམག་མི་མཉམ་དུ་ཁོ་རང་ད་རྒྱ་མི་དམག་མི་ཡོང་སྒོ་འཛིང་བཞག་ར། དེ་ནས་ཁོ་ཚོས་རྒྱ་མི་དམག་མི་བསད་པ་དང་རྒྱ་མི་དམག་མི་གིས་ཁོ་ཚོའི་རོགས་པ་བསད་པ། དེ་ནས་ཁོ་རང་རྒྱ་མིའི་བཙོན་ཁང་ནང་ལ་ལོ་མང་པོ་མྱངས་པ་དང་། བཙོན་ཁང་ནང་མྱངས་པའི་སྐབས་སུ་ཡང་ནི་ཁོ་རང་གཟུགས་པོ་ལ་ཡང་རྒྱ་མི་གིས་མེ་མདའ་ཕོག་བྱས་རྨས་སྐྱོན་ཤུགས་ཆེན་པོ་ཕོག་པ་དང་། རྨས་སྐྱོན་དེ་ཚོ་བཙོན་ཁང་ནང་ལ་ཡང་ནི་བོད་པའི་གི་བླ་མ་ཅིག་གིས་ཡང་ནི་ཕུ་བརྒྱབ་བྱས། ད་ང་ཚོ་དེ་འདྲའི་སྔགས་ཀྱི་ཕུ་དེ་འདྲ་བརྒྱབ་བྱས་རྨ་དྲག་པའི་དྲག་སྟངས། འོ་དེ་ཚོ་སྤོ་ལགས་ཀྱིས་དཔེ་མི་སྲིད་པའི་གི་སེམས་པ་སྐྱོ་བོ་བྱས་རྣམ་ཐར་ལོ་རྒྱུས་དེ་ཚོ་གསུང་གི་འདུག་ར། ད་ལྟའི་ཆ་ལ་སྤོ་ལགས་ཁོང་ལ་དགུང་ལོ་86་རེད་ཤག་ད་ལྟ་ལ་དྭགས་ལ་བཞུགས་ཤག་ཁོ་རང་གིས་གསུང་ཡས་ལ་ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་སངས་རྒྱས་བསྟན་པའི་ཐུགས་རྗེ་བཀའ་དྲིན་ལ་དཔེ་མི་སྲིད་བདེ་བོ་བདེ་རྐྱང་ཡིན་ཟེར། ཨ་ནི་བོད་ནང་ལ་ཡ། དེ་རིང་ཡིན་པ་ཡིན་ན་ཡང་བོད་ནང་ལ་ཡང་རྒྱ་མི་དམག་མི་གི་ཆེད་དུ་འཛིང་ག་འགྲོ་དགོས་བསམ་པའི་བསམ་བློ་དང་སྙིང་སྟོབས་དེ་ད་ལྟ་ཡིན་ན་མ་ཞུམ་པ་ཡོད་ཟེར། ཨ་ནི་མི་གཅིག་གིས་ད་ང་བོད་འདི་ད་གངས་རི་ར་བས་བསྐོར་བཞག་ཡོད་པ་སོང་ཙང་འགྲོ་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་མི་གཅིག་གིས་ངའི་གཟུགས་པོ་ལ་འབར་རྫས་མེ་སྒྱོགས་དེ་འདྲ་བཏགས་ནས་ང་ཕ་གི་བོད་ལྷ་ས་ནང་ལ་བཏང་བཞག་པ་ཡིན་ན་ང་དེ་ན་དགའ་ཞིང་སྤྲོ་ཞིང་ངང་ནས་ཕར་འགྲོ་གི་ཡིན་ཟེར། ཨ་ནི་མི་ཚེ་ནང་ལ་ཤི་ཡས་རེད། སྐྱེ་བའི་ཐ་མ་ནི་ཤི་ཡས་རེད། ཤི་ཡས་མ་གཏོགས་བསྡད་དེ་འདྲ་སུ་གང་ཡོད་མ་རེད། དེ་འདྲའི་ད་ཨ་ནི་ཁོ་རང་གི་ལབ་ཡ་ལ་སང་ཉིན་རང་བཙན་ཐོབ་སོང་ན་ཡང་ད་ཁོ་རང་རང་བཙན་ལབ་ཀྱི་འདུག་ད་མ་གཏོགས་དབུ་མའི་ལམ་དེ་འདྲ་གང་ཡང་ལབ་ཀྱི་མི་འདུག་ར། ཨ་ནི་སང་ཉིན་རང་བཙན་ཐོབ་སོང་ན་ཡང་བོད་ལ་འགྲོ་ཡ་ཡིན་ཟེར། ང་བོད་ལ་འགྲོ་ནས་གྲོད་ཁོག་ལྟོགས་ནས་ཤི་གི་མ་རེད་ཟེར། ཨ་ནི་བོད་ནང་ལྷ་སའི་བར་སྐོར་ལྟ་བ་ལ་རྩམ་པ་ཐུར་མ་གང་ལྟར་ཁྲིད་མཁན་རག་འགྲོ་གི་རེད། བོད་ཀྱི་ལྷ་སའི་རྩམ་པ་ལ་བྱིན་རླབས་ཡོད་རེད་ཟེར། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། སངས་རྒྱས་བསྟན་པའི་དོན་དག་ལ་ང་ད་ལྟ་བོད་ཞེ་པོ་དྲན་གྱི་འདུག་ཟེར་ར། I miss Tibet so much. བོད་ཞེ་པོ་ཅིག་དྲན་གྱི་འདུག་སེམས་པ་ནང་ལ་ཡ་ད་བསམ་ཡས་བོད་མ་གཏོགས་ང་གང་ཡང་མེད་ཅེས་འོ་དེ་འདྲའི་སྐད་ཆ་བཤད་ནས་སྤོ་ལགས་ཁོ་རང་སེམས་པ་ཞེ་པོ་ཅིག་སྐྱོ་གནང་གི་འདུག་ར། ད་ལྟ་དགུང་ལོ་86རེད་ཤག་སོང་ཙང་དེ་ང་དེ་བལྟས་ཀྱང་ང་ཞེ་པོ་ཅིག་ངུས་པ་ཡིན་ར། སྤྱིར་བཏང་ང་རང་གི་གཤིས་ཀ་འདྲ་བོ་དེ་རེད། སྤྱིར་བཏང་ང་ངུ་ཡས་དེ་འདྲའི་ལས་སླ་བོ་དེ་འདྲའི་མི་དེ་འདྲ་མ་རེད། ཡིན་པ་ཡིན་ན་སྐབས་རེ་སོ་སོའི་ད་བོད་གཅིག་པོ་མ་རེད། མི་སུ་དང་སུ་སོ་སོའི་མི་དེ་གི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་པ་དེ་འདྲའི་གི་ད་སྒྲུང་འདྲ་དེ་འདྲའི་མཐོང་ཡོང་དུས་དངོས་གནས་ང་མིག་ཆུ་ཤོར་མཁན་མི་ཅིག་ཡིན་ར། དེ་འདྲ་ཡིན་ནས་ཁ་སང་ང་རང་ཡང་ཞེ་པོ་ཅིག་སེམས་པ་སྐྱོ་སོང་། ད་ཕ་གི་མི་དེ་ད་བོད་པ་མ་རེད། ད་ཁོ་རང་བོད་པ་མིན་ལབ་ཀྱི་འདུག་ལ་དྭགས་པ་ཡིན་ཟིན་པ་ཡིན་ནའི་ད་ཕྱི་ལོགས་མི་གཅིག་གིས་སོ་སོའི་ང་ཚོ་བོད་ཀྱི་དོན་དག་ལ་དེ་ག་དཀའ་ལས་བརྒྱབ་ཤག་དེ་གློག་བརྙན་དེ་ད་སུས་བཟོས་ཡོད་ན་ད་དབང་ཕྱུག་ལགས་ཅིག་བཟོས་ཤག་ར། དེ་འདྲ་ཡིན་དུས་འདི་ཌོ་ཀུ་མེན་ཊི་ད་ཆུ་ཚོད་ཕྱེད་ཀ་ཙམ་མ་ཞིག་མི་འདུག་སོང་ཙང་རྣམ་པ་ཚོ་དུས་ཚོད་སྟོང་པ་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་ལྟད་མོ་དེ་ཐེངས་གཅིག་གཟིགས་དང་ར། ཐེངས་གཅིག་གཟིགས་བྱས་ལྟད་མོ་དེ་འདྲ་གཟིགས་ཡོང་དུས་དངོས་གནས་བལྟས་ཡོད་རྗེས་ལ་ཡ་སོ་སེམས་པ་ལ་ཚོར་བ་ག་རེ་ཡོང་གི་འདུག་ན། ཨ་ཙི་ངའི་རྒྱལ་ཁབ་དང་མི་རིགས་ཟེར་དེ་དངོས་གནས་ལས་སླ་པོ་ཅིག་མ་རེད་ཤག་སྔོན་མ་ངས་ང་ཚོ་མི་རབས་རྒན་པ་ཚོས་ཀྱི་བོད་རང་བཙན་གྱི་དོན་དག་ལ་དཀའ་ལས་འདི་ག་བརྒྱབ་ཤག་ད་ལྟ་དགུང་ལོ་80 90དེ་འདྲ་སླེབས་ཚར་བ་ཡིན་པ་ཡིན་ན་གཟུགས་པོས་མ་ལྕོགས་པ་ཡིན་ན་སེམས་པ་ནང་ལ་ཡང་སེམས་ཤུགས། བོད་ལ་ལོག་ཡས་ཀྱི་འདུན་པ། བོད་རྒྱལ་ཁབ་ཀྱི་ཆེད་དུ་བཤད་ཡས་ཀྱི་སྙིང་སྟོབས། ཨ་ནི་ལྷག་བསམ་དེ་ཚོ་ཧ་ལས་པ་རེད་ཤག་བསམ་བྱས་སོ་སོ་གི་ད་ང་རང་ཚོ་ལ་རྣམ་པ་ཚོ་ལ་ངས་ཞུ་གི་མེད། ད་ང་དང་ང་འདྲ་བའི་གཞིས་ཆགས་ལ་སྐྱེས། གཞིས་ཆགས་ལ་འཚར་ལོངས་བྱས། ཨ་ནི་ཕྱི་རྒྱལ་གོ་སའི་ལུང་པ་ལ་མི་གཡོག་པོ་གྱུར་བསྡད་མཁན་མི་གཅིག་གི་སེམས་པ་ནང་ལོགས་ལ་ཡ་རང་བཙན་གྱི་ད་ས་བོན་འདྲ་བོ་ཆུང་ཆུང་ཅིག་ཡོད་རེད་ད། རང་བཙན་གྱི་ས་བོན་འདྲ་བོ་ཅིག་ཆུང་ཆུང་ཞིག་ཡོད་རེད། རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་འདྲ་བོ་ཅིག་བོད་ནས་ཕེབས་མཁན་དང་ཁྱེད་ཚོ་བསྡུར་བ་ཡིན་ན་ང་ཚོ་ཞེན་ཁོག་དེ་ཆུང་ཆུང་རེད། ཡིན་པ་ནས་ཞེན་ཁོག་ཆུང་ཆུང་དེ་ལ་ཡ་ཨ་ནི་ཆུ་ཅིག་བླུགས་པ་འདྲ་བོ་ཅིག་ང་ཚོ་ཡོད་རེད་བ། ཆུ་བླུགས་པ་འདྲ་བོ་གི་ཚོར་བ་ཅིག་སླེབས་བྱས་སླར་ཡང་ང་ཚོའི་སེམས་པ་ནང་ལ་ཡོད་པའི་ཞེན་ཁོག་ཆུང་ཆུང་དེ་ཆེ་རུ་འགྲོ་བའི་དེ་འདྲའི་ལ་ཕན་གྱི་འདུག་ལ། སོ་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 ལ་ཡ་ད་བར་དུ་རང་བཙན་གྱི་ལྟ་བ་འཁྱེར་བསྡད་པ་དེ་དངོས་གནས་ནོར་མི་འདུག་བསམ་བསམ་ཅིག་དང་། སོ་སོ་སོ་ལ་ཡ་ད་བར་དུ་རང་བཙན་གྱི་ལྟ་བ་འཁྱེར་བྱས་ཁ་ནས་སྐད་ཆ་དེ་འདྲ་བཤད་ཡོད་རེད་ལ། ལག་པས་ཡི་གེ་དེ་འདྲ་བྲིས་ཡོད་རེད་ལ། ཨ་ནི་ཅིག་གི་ཀླད་པ་ནང་ལ་ཡ་བསམ་བློ་དེ་འདྲ་མང་པོ་བཏང་ཡོད་དུས་དེ་ཚོ་དངོས་གནས་ངེད་ཀྱི་ཁ་ཕྱོགས་འདི་ནོར་མི་འདུག་བསམ་བསམ་ཅིག་དེ་འདྲ་ཡོང་བའི་ཐོག་ནས་སླར་ཡང་གོམ་པ་མདུན་སྐྱོད་བྱེད་དགོས་བསམ་པའི་སྙིང་སྟོབས་ཅིག་དང་དམ་བཅའ་འདྲ་བོ་དེ་འདྲ་ཡོང་གི་འདུག་ར། ད་དེ་ང་རང་གི་ཚོར་སྣང་རེད་ར། དེ་འདྲ་ཡིན་དུས་ད་ད་ལྟ་མི་གཅིག་དེ་ལ་བོད་ལ་རང་དབང་ཐོབ་ཡ་ག་བ་ཡོད་རེད་ཟེར་དྲིས་བྱས། ད་དེ་ཁྱེད་རང་གིས་བསམ་བློ་གནང་བྱས་ར། ཨ་ནི་ཁྱེད་རང་དངོས་གནས་སེམས་པ་ནང་བསམ་དེ་འདྲ་ལབ་ཀྱི་ཡོད་ན་ང་གས་ཞུ་ཡ་མེད། ཡིན་པ་ཡིན་ན་ངའི་གི་རྒྱལ་ཁབ་དང་མི་རིགས་ལ་བཅངས་པའི་སེམས་ཤུགས་དང་ལ་རྒྱ་དང་ལྷག་བསམ་དང་ཆོད་སེམས་དེ་ཚོ་ལ་ཡ་ཚོད་ལྟ་འདྲ་བོ་བྱེད་ཀྱི་ཡོད་བསམ་གྱི་ཡོད་ན་ནི་ཁྱེད་རང་ནོར་བ་རེད་ཞུ་ཡ་ཡིན་ར། དེ་འདྲ་ཡིན་དུས། སོ་སོ་ལ་དེ་འདྲའི་ཡོང་གི་འདུག་སོང་ཙང་རྣམ་པ་ཚོ་དེ་ཅིག་གཟིགས་དང་ར། རྣམ་པ་ཚོ་དེ་གཟིགས་སྙིང་བྲོ་བ་ཡིན་ན་ངེད་ཀྱི་ངོ་དེབ་ཀྱི་སྒང་ལ་ཁ་སང་བརྙན་དེ་གི་ད་གློག་བརྙན་དེ་ནང་དུམ་བུ་ཆུང་ཆུང་གཉིས་ཅིག་ངས་བཀོག་བྱས་དེ་ངོ་དེབ་སྒང་ལ་བཞག་ཡོད། རྣམ་པ་ཚོ་ཅིག་གཟིགས་དང་ར། ཁྱེད་རང་ཚོ་སོ་སོ་བསམ་བློ་འཁོར་གྱི་ར། དེ་འདྲའི་འདྲ་བོ་ཞིག་ཨ་ནི། དེ་ངས་རྣམ་པ་ཚོ་གོང་དུ་ཅིག་ཞུ་ན་བསམ་སོང་། ད་ང་ཚོ་དེ་རིང་གཟའ་ཉི་མ་རེད། ཨ་ནི་ད་ཁ་ཤས་ལ་གཟའ་ཉི་མ་ཞོགས་ཀས་དགོང་དག་ག་རེ་ཁེལ་ང་ཚོ་ཉིན་གུང་རེད། དེ་འདྲ་ཡིན་དུས་མཚམས་མཚམས་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་རྒྱལ་ཁབ་དང་མི་རིགས་དང་འབྲེལ་བའི་ཐོག་ནས་གློག་བརྙན་དེ་ཚོ་དངོས་བྱུང་གི་གློག་བརྙན་དེ་ཚོ་ལྟ་ཡ་གལ་ཆེན་པོ་རེད་དོ། དེ་འདྲའི་མ་ལྟ་བ་ཅིག་རྟག་པར་ཅིག་ང་ཚོ་གཞས་འདྲ་བོ་དེ་འདྲའི་ཆ་ཚང་ལྟ་བསྡད་པ་ཡིན་ན་ནི་ང་ཚོ་སེམས་པ་ནང་ལ་ཡ་སྤྲོ་སྣང་དེ་མང་དྲགས་བྱས། ང་ཚོ་སེམས་པ་ནང་ལ་འཆར་སྣང་འདྲ་དེ་བོད་དེ་དག་དངོས་གནས་སུམ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་བསམ་བསམ་ཚོར་བ་དེ་ནས་སླེབས་མི་སྲིད་པ་མ་རེད་དོ། ཡིན་ན། བོད་ཟེར་དངོས་གནས་དེ་འདྲའི་མ་རེད་བ། ང་ཚོ་ཧ་གོ། ད་ལྟ་ད་ང་ཚོ་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་དེང་སང་དུས་ཚོད་ལ་བོད་ལ་ཡ་གློག་བརྙན་ཁ་ས་དེ་གཞས་སྣ་འགྲན་བསྡུར་དང་མཚན་ཚོགས་དང་ད་དེ་འདྲའི་གི་ཕ་སྐད་གཙང་མའི་འགྲན་བསྡུར་ཟེར་ལ་སོགས་པ་ད་དེ་འདྲའི་ཆོལ་གསུམ་གྱི་ཟློས་གར་གྱི་འགྲན་བསྡུར་ཟེར་དེ་འདྲའི་ཤ་སྟག་ཅིག་གི་གློག་བརྙན་མཐོང་བ་དང་ནི་ཡུལ་ལྗོངས་མཛེས་པོ་དེ་ཚོ་མཐོང་བསྡད་པ་དང་ད་ནི་རྟ་རྒྱུག་བཏང་བཞག་འདུག་པ་དང་། ད་དེ་འདྲའི་ཤ་སྟག་ཅིག་ང་ཚོ་མཐོང་ཡོང་དུས་ད་དངོས་གནས་ང་ཚོ་བཙན་བྱོལ་ནང་ལ་སྐད་འདྲ་བོ་རྒྱབ་བྱས་དཀའ་ལས་རྒྱབ་དེ་རྡོག་གྱོང་འདྲ་བོ་རེད་ཤག་བོད་ནང་ལ་དེ་ལས་སྐྱིད་པ་ཞིག་འདུག་བསམ་པའི་ཚོར་བ་དེ་ཡང་སྐབས་རེ་ང་ཚོ་ཡོང་མི་སྲིད་པ་མ་རེད་དོ། དེ་འདྲ་ཡིན་དུས་དེ་འདྲའི་སྐབས་སུ་ཡང་ང་ཚོ་དེ་ཚོ་བལྟས་པ་ཡིན་ན། རང་གིས་རང་ལ་ཡ་སེམས་ཤུགས་སྤར་ཡས་དང་རང་གིས་རང་ལ་སྐུལ་ལྕག་ཐེབས་ཡས་ལ་ཏན་ཏན་ང་ཚོ་ང་འདྲ་བོ་བྱས་ན་ནི་ཕན་ཐོགས་ཡོང་གི་འདུག་ཅེས་ཞུ་ཡས་ཡིན་ར། ཨ་ནི་རྣམ་པ་ཚོ་སོ་སོ་སོ་ད་དགོངས་པ་བཞེས་རེད། དེ་རིང་ངེད་ཀྱི་ཐད་གཏོང་ད་ལྟ་དུས་ཚོད་གཙོ་བོ་ད་ད་ལྟའི་དུས་ཚོད་དེ་ལ་ད་རྒྱ་གར་དང་བལ་ཡུལ་ཚོ་མཚན་གྱི་དུས་ཚོད་རེད། གཉིད་ཉལ་ཚར་ཡིན་པ་ཡིན་ན་ཡང་ད་ལྟ་ཐད་གཏོང་དེ་ང་འདི་ག་སླེབས་ནས་སྐར་མ་20ཙམ་འགྲོ་གི་མི་འདུག་དེ་མི་120སླེབས་ཚར་འདུག་དེ་འདྲ་ཡིན་དུས་རྣམ་པ་ཚང་མ་གི་ཚང་ཕལ་ཆེར་ཚང་མ་བོད་པ་རེད། ཨ་ནི་ཚང་མ་སེམས་པ་ནང་ལ་ཡ་ཉི་མ་གཅིག་བོད་ལ་ལོག་འདོད་ཀྱི་བསམ་བློ་ཡོད་པ་དང་ཨ་ནི་ ང་ཚོ་རྒྱ་གར་ནང་ལ་ད་ཉི་མ་རྟག་པར་རེ་བཞིན་ང་ཚོ་རྒན་གོག་བོད་ལ་ལོག་འདོད་ཀྱི་རེ་བ་འདུན་པ་གཉིད་ལམ་ཆུང་བྱིས་པའི་དུས་ནས་ཟེར་འཁྱེར་བསྡད་བྱས་ད་ལྟ་བར་དུ་འཁྱེར་བསྡད་མཁན་ད་རྒན་གོག་མང་པོ་ཅིག་ང་ཚོ་ཉི་མ་ཉི་མ་རྫོགས་འགྲོ་གི་འདུག་རྫོགས་འགྲོ་གི་ཡོད་དུས་ད་དེ་ཚོ་གི་ཁོ་ཚོ་རྫོགས་ད་རྒྱ་གར་ལ་གྲོངས་འགྲོ་དུས་དེ་ཚོ་ཕངས་པོ་འགྲོ་ཞུ་ར། ད་ཁོ་ཚོ་ད་ཡིན་པ་ཅིག་ད་ང་ཚོ་སོ་དེ་ཚོ་ཡིད་ཆེས་བྱས་ན་བོད་རང་བཙན་མི་ཚེ་གང་ཚང་ཅིག་ཕལ་ཆེར་ཕྱི་རྒྱལ་ལ་ཕལ་ཆེར་ཤི་ཡས་ཀྱི་ད་ཉེན་ཁ་འགྲོ་ཞིག་ཆགས་བསྡད་ཡོད། ད་བོད་རང་བཙན་ཟེར་དེ་ཚོ་དེ་འདྲ་ཡིན་དུས། ཨ་ནི་རྒྱལ་ཁ་མེད་པའི་ན་ཟུག་ཟེར་དེ་རྣམ་པ་ཚོ་མཁྱེན་གྱི་རེད་བསམ་གྱི་འདུག་ངེད་ཀྱིས་ད་ཞུ་དགོས་ཀྱི་ཡོད་མ་རེད་བ། རྒྱལ་ཁ་མེད་པའི་ན་ཟུག་ཟེར་ག་འདྲ་ཡོད་མེད་ང་ཚོ་མིག་ཏུ་ལྟ་བ་ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དགོན་པ་གྲྭ་ཚང་ཁག་དང་བཤད་གྲྭ་ཁག་ཚོ་ཧ་ལས་པའི་འཛུགས་སྐྲུན་བྱས་བསྡད་ཡིན་ན་དེ་གའི་དེ་རྒྱ་གར་གཞུང་གི་བཀའ་བཏང་ལེན་གཅིག་རེད་མ་གཏོགས། སོ་སོ་ས་ཆ་ཡིན་པའི་བསམ་པའི་དེ་འདྲའི་གལ་ཡོད་མ་རེད་བ། ང་ཚོ་ད་ག་ནང་བཞིན་ཁེ་ན་ཌ་དང་ཨ་རི་དང་ག་བ་ཡིན་ནའི་ཁང་པ་གཅིག་ཡོད། ཁང་པ་གཉིས་ཡོད། ཁང་པ་གསུམ་ཡོད། མོ་ཊ་གཉིས་ཡོད། མོ་ཊ་གསུམ་ཡོད། ཆུ་ཚོད་ལ་སྒོར་མོ་40་ཟ་གི་ཡོད། 50་ཟ་གི་ཡོད། 60་ཟ་གི་ཡོད། ཨ་ནི་དབྱར་སྐྱིད་བཏང་གི་ག་ཚོད་ལབ་ན་མ་ལབ་ན་ང་ཚོ་ས་ཆ་ངོ་མ་དེ་གཅིག་ཡོད་དེ་འདི་མ་རེད་བ། བོད་རེད་བ། དྲང་པོ་བཤད་ན། དེ་འདྲ་ཡིན་དུས་ད་དེ་ཚོ་གི་ཐོག་ནས་ཡང་སྐབས་རེ་ང་ཚོ་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ན་ང་དེ་འདྲའི་མཚམས་མཚམས་ཆེད་དུ་གཉེར་ནས་འདི་ལ་ད་རྒྱལ་ཞེན་དང་འབྲེལ་བའི་གློག་བརྙན་དེ་འདྲའི་ལྟ་གི་ཡོད་རེད། རྒྱ་གར་གྱི་གློག་བརྙན་ཡིན་ན་རེད། དབྱིན་ཇིའི་ག་ཅིག་ཡིན་ན་རེད། ད་བོད་པའི་དེ་དཀོན་པོ་འགྲོ་ཞོར་རེད། དེ་ཚོ་རེ་རེ་ལྟ་ཡིན་དུས་ཨ་ནི་སོ་སོ་སེམས་པ་ནང་ལ་ཡང་རྒྱལ་ཞེན་གྱི་ས་བོན་འདྲ་བོ་དེ་ཡོད་པ་འདི་ཨ་ནི་ད་ལྟ་ང་ཚོ་དཔེ་ཆ་ནང་ལ་ཡོད་ར། ནེ་ཏོ་ཀམ་རི་བ་ཟེར་ཞིག་ད། ནེ་ཏོ་ཀམ་རི་བ་དེ་ཡང་གཅིག་ཆུ་འདྲ་བོ་ཞིག་སླེབས་བྱས་ཁོ་ལྗོན་པ་སྐྱེ་དེ་འདྲ་ཡོང་གི་འདུག་ར། དེ་འདི་ངས་རྣམ་པ་ཚོ་ལ་ད་ག་ཅིག་ཞུ་ན་བསམ་སོང་ར། དེ་གཅིག་དེ་ནས་ད་དེ་ནས་རྣམ་པ་ཚོ་གིས་ཁྱེད་རང་ཚོ་ང་ལ་དྲི་བ་ད་གིན་དེའི་སྒང་ལ་མི་གཅིག་གིས་དྲི་བ་བཏང་ཤག་ག་རེ་ཀིརྟི་གྲྭ་ཚང་གི་སྐུ་ཞབས་དེ་གི་སྡོད་མཁན་གྱི་སྤྱི་ཚོགས་དྲ་རྒྱའི་ནང་འགྲོ་དེའི་ཐོག་ལ་བསམ་ཚུལ་ག་རེ་ཡོད་ཅེས་ད་ལྟ་ཇེག་ལོ་ར་ལགས་ཅིག་གིས་དྲིས་ཤག་ད་དེའི་ང་བསམ་ཚུལ་དམིགས་བསལ་གྱི་ཞུ་ཡས་གང་ཡང་མེད། སྤྱིར་བཏང་ང་ཚོ་ད་ནང་པ་སངས་རྒྱས་པའི་གི་དགེ་འདུན་པ་དགེ་འདུན་པ་ཡིན་ན་རེད། བཙུན་མ་ཡིན་ན་སུ་ཡིན་པ་ཡིན་ན་རེད། ཁོ་ཚོ་གི་ད་ལག་ལེན་བསྟར་ཡས་དེ་གཙོ་བོ་དེ་འདུལ་བ་གཞི་བཟུང་བྱས་བྱས་ལག་ལེན་བསྟར་དགོས་ཀྱི་ཡོད་རེད་བ། འདུལ་བ་གཞི་བཟུང་བྱས་ནས་ལག་ལེན་བསྟར་ཡིན་དུས་ཨ་ནི་འདུལ་བའི་ནང་ལ་དེ་ཚོ་ཆོག་གི་ཡོད་མ་རེད་རེད་བ། འདུལ་བའི་ནང་ལ་གཞས་དང་ཞབས་བྲོ་ཡིན་ནའི་འཁྲབ་ཆོག་གི་མ་རེད། ཆང་དང་གླུ་གར་རོལ་མོ་བྱེད་ཟེར་ར། ཆང་བཏུང་མ་ཆོག་པ། གླུ་ལེན་མ་ཆོག་པ། གར་འཁྲབ་མ་ཆོག་པ། རོལ་མོ་འཁྲབ་མ་དེ་ད་འདུལ་བ་ན་གསལ་པོ་ཡོད་རེད་ར། དེ་འདྲ་ཡིན་དུས་དམིགས་བསལ་གྱི་ཁ་སང་ད་ལྟ་དར་ནག་གི་སྐུ་ཞབས་དེ་གི་སྡོད་མཁན་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཀྱི་འདུག་ད་དེ་ཚོ་ལ་ང་བསམ་ཚུལ་ག་རེ་བཤད་ག་འགྲོ་ར། དེ་མ་ཆོག་པ་མ་ཆོག་པ་རང་རེད། ཨ་ནི་ཡིན་ནའི་ད་འདི་ཁོ་རང་ཚོ་ཁོ་རང་དགོན་པ་སུ་ཡི་ཁོངས་གཏོགས་ཡིན་ནའི་གྲྭ་ས་གྲྭ་ཚང་དེ་ཡི་ལས་ཀྱི་སྣེ་མོ་ཚོ་གིས་ད་ཐག་གཅོད་ཅིག་བྱས་བྱས་བྱས་ཡོད་རེད་མ་གཏོགས་ང་འདྲ་བོ་ཅིག་གྲྭ་ལོག་ཅིག་གིས་ད་དགོན་པ་ནང་དེ་ཡི་སྐུ་ཞབས་ཅིག་ལ་ཞིབ་ཞིབ་བཤད་ནས་ཀྱི་ཕན་ཐོགས་གང་ཡང་ཡོད་མ་རེད་བ། ཨ་ནི་ཁོ་སྔོན་མ་སྲིད་ཟུར་ལ་སྐྱོན་བརྗོད་བྱས་སོང་ལབ་བྱས་ངས་ཁོ་ལ་ཞེ་པོ་སྡང་པོ་བྱས་ནས་ཆོག་གི་ཡོད་མ་རེད། ཁོ་སྲིད་ཟུར་ལ་སྐྱོན་བརྗོད་བྱས་དེ་ཁོ་རང་སྒེར་གྱི་ན་ཚ་ཅིག་དང་འབྲེལ་བའི་སྐྱོན་བརྗོད་བྱས་པ་རེད། དེ་རིང་ཁོ་གི་སྔོན་མ་སྤྱི་ཚོགས་ནང་ཐོན་ཡོང་ཡིན་དེ་ནི་ཁོ་སྒེར་གྱི་མ་རེད། དགེ་འདུན་སྤྱི་ཡི་གི་མཚན་ཤས་དང་དགེ་འདུན་པ་སྤྱི་ཡི་གི་མཚན་ལ་གནོད་བསྡད་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྩ་ཆེན་པོ་འདུལ་བའི་བསྟན་པ་ལ་ཡང་ནི་ཅིག་ཟུར་ཟ་དམའ་འབེབས་བྱེད་ཡས་ཀྱི་རྒྱུ་འགྲུབ་ཆགས་ཡིན་དུས། དེ་ངེད་ཀྱི་སྔོན་མ་གི་ན་ཚ་དེ་སེམས་ཀྱི་ཁོ་ལ་བཤད་བསྡད་པ་ནི་འདི་ཏག་ཏག་བསྡད་ཀྱི་མ་རེད་བ། ལར་ནས་ང་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་འཛུལ་ཡས་དེ་ང་སྒེར་སུ་གང་ལ་མ་དགའ་བ་བྱས་ནས་གལ་མེད་རེད་བ། གཞན་མ་ང་ཚོ་དཔེར་ན་ད་ལྟ་དར་ནག་གི་སྤྱི་ཚོགས་ནང་ལ་བལྟ་ཡིན་དུས་དར་ནག་མི་མང་པོ་ཞེ་པོ་ཅིག་སྒེར་གྱི་ན་ཚ་ཅིག་འཁྱེར་བྱས་ནི་སྤྱི་ཚོགས་ནང་ལས་ཁ་ཤས་སྤེན་པ་ཚེ་རིང་ལ་མ་དགའ་བ་ཡིན་པ་ཡིན་ན་ཡང་ཁམས་པ་ལ་མ་དགའ་བྱས་ཡང་སྤེན་པ་ཚེ་རིང་ལ་ཕྱོགས་བྱས་བསྡད་པ་འདྲ་བོ། ཁ་ཤས་ཡང་སོ་སོ་ཇོ་ནང་གི་ཆོས་བརྒྱུད་ཀྱི་རྗེས་འབྲང་ཡིན་པའི་རྒྱུ་མཚན་དུ་བཟུང་བྱས་ནི་ད་ཇོ་ནང་གི་སྤྱི་འཐུས་ད་ལྟའི་ཆ་ལ་ཡོད་མ་རེད་བ། དེ་གི་ན་ཚ་འདྲ་བོ་བཟུང་བྱས་ནི་ཆོས་བརྒྱུད་སྤྱི་འཐུས་ལ་ཁ་བཏང་སྟེ། དེ་གི་ན་ཚ་འདྲ་བོ་བཟུང་བྱས་སྤེན་པ་ཚེ་རིང་ཕྱོགས་བྱས་ཏེ། ཨ་ནི་ཁ་ཤས་ཡང་ལ་སྲིད་ཟུར་གྱི་སྲིད་སྐྱོང་གི་དུས་ཡུན་རིང་ང་ལ་སོ་སོ་ལ་དགོས་ཐོབ་ཐང་འདྲ་བོ་དེ་འདྲ་དང་རྔན་པ་འདྲ་བོ་དེ་འདྲ་དང་ཆེ་བསྟོད་འདྲ་བོ་དེ་འདྲ་མ་རག་པའི་རྒྱུ་མཚན་དུ་བཟུང་བྱས་ཨ་ནི་ཡང་སྤེན་པ་ཚེ་རིང་ལ་འདྲ་མི་འདྲ་ལབ་དེ་འདྲ་ཡོང་གི་འདུག་ར། དེ་འདྲ་ཡིན་དུས་ང་དེ་འདྲའི་གལ་མེད་ད་ར། ང་བཙན་བྱོལ་བའི་ཆབ་སྲིད་ནང་ལ་ལས་ཀ་བྱས་ཏེ། མི་སུ་གང་ལ་དགའ་ནས་བྱས་བཞག་པ་གལ་མེད། སུ་གང་ལ་མ་དགའ་ནས་བྱས་བཞག་པ་གལ་མེད། ད་ངེད་ཀྱི་རེ་བ་འདྲ་བོ་དེ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ད་བོད་གཞུང་ཟེར་ན་མ་ཟེར་གཙོ་བོ་ད་མང་གཙོ་ཀ་བ་གསུམ་དེ་རེད། ཀ་བ་གསུམ་དེ་ཅིག་ཡག་པོ་རེ་ཆགས་རོགས་བྱེད་ན་བསམ་བྱས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཆུང་བྱིས་པའི་དུས་ནས་ཅིག་ཡག་པོ་ཅིག་ང་ཚོ་ལ་ཅིག་གནང་བཞག་པ་འདི། ད་ལྟའི་གནས་སྐབས་སུ་ཅིག་བོད་རང་བཙན་ཐོབ་པའི་ཉི་མ་དེ་ལ་ང་ཚོ་འགྱུར་བ་ཞིག་མ་བཏང་རང་བཏང་རེད། ཡིན་མ་ད་ལྟའི་གནས་སྐབས་སུ་འགྱུར་བ་བཏང་དགོས་ཡ་མི་འདུག་བསམ་གྱི། ད་འདི་ ཅིག་ཡག་པོ་ཡོང་རོགས་བྱེད་ན་བསམ་བྱས་ངས་བཙན་བྱོལ་བོད་པའི་སྤྱི་ཚོགས་ཆབ་སྲིད་ནང་འཛུལ་བསྡད་རེད་མ་གཏོགས་ང་བཙན་བྱོལ་བོད་པའི་སྤྱི་ཚོགས་ཆབ་སྲིད་ནང་འཛུལ་ནས་ང་ལ་པེ་ཤག་རག་ཤག་གང་ཡང་ཡོད་མ་རེད། དེ་འཛུལ་ནས་ང་ལ་ཅིག་ལས་ཀ་མིང་ཡོད་རྒྱུ་རྐུབ་བཀྱག་ཡོད་རྒྱུ་དེ་རག་ཤག་ང་ད་ལྟ་ཡང་གསང་སྤྱོད་སྤྲོད་མཁན་རང་རེད་མ་གཏོགས་གསང་སྤྱོད་སྤྲོད་ཡས་དང་ཨ་ནི་ཅིག་གི་ཁ་ལག་བས་དེ་བ་ལས་ཁུངས་འདུག་བ་དེ་ད་ཅིག་གཙང་མ་བཟོ་ཡས་ལས་ཀ་དེ་འདྲའི་འདྲ་བོ་བྱེད་བསྡད་ཡོད་རེད་མ་གཏོགས་ང་དེ་འདྲའི་གང་ཡང་མེད་ར། ཆུ་ཚོད་ལ་སྒོར་མོ་20 30 40 50 ཟ་མཁན། དེ་འདྲ་གང་ཡང་མེད། དངོས་གནས་ལབ་ཡིན་ད་ར། དེ་འདྲ་མེད་ནི་ཡང་ཡི་གེ་ཞེ་པོ་བྲིས་ཤེས་མཁན་མཁས་པ་དེ་འདྲ་གང་ཡང་མེད། རྒྱལ་རབས་ལོ་རྒྱུས་སྨྲ་བ་དེ་འདྲ་གང་ཡང་མེད། དགོན་པ་ལ་བསྡད་ནས་དཔེ་ཆ་མཁས་པ་དེ་འདྲ་གང་ཡང་མེད། ད་ཅི་གང་མེད། ད་ཡི་སོང་ཙང་དེ་འདྲ་ཡིན་དུས་རྣམ་པ་ཚོ་དྲི་བ་ཁ་ཤས་འོ་དེ་འདྲ་བཏང་གི་དང་སྒེར་གྱི་ན་ཚ་འགྲོ་ད་ངེད་ཀྱི་ཁ་ནས་མ་དར་ནག་གི་མི་དེ་ཚོ་ལ་སྡུག་ཅག་འདྲ་བོ་ཞེ་པོ་ལབ་རོགས་དེ་འདྲ་ངས་ལབ་གི་མ་རེད། ལབ་དགོས་ཡ་ཅི་ན་ངས་ཏག་ཏག་ལབ་གི་རེད་ར། ཡིན་ནའི་གང་ཟག་སྒེར་ལ་ཅིག་སྙིང་ནད་བཟུང་བྱས་མང་པོ་བཤད་བསྡད་དེ་ང་འདོད་པ་གང་ཡང་མེད། སྤྱིར་བཏང་ཁོ་རང་སེམས་པ་ནང་ལ་ཡ་ད། བོད་པ་དང་བོད་པ་ཡིན་པ་ཡིན་མི་སུ་གང་ལ་ཡང་ནག་པོ་འདྲ་བོ་ཅིག་ལབ་འདོད་དང་ནག་པོ་འདྲ་བོ་ཅིག་བསམ་ནག་སེམས་ལབ་ར། ནག་སེམས་གནོད་སེམས་གནོད་སེམས་ལབ་ར། གནོད་སེམས་འདྲ་བོ་ནི་རྩ་བ་ཉིད་ནས་བཅང་འདོད་མཁན་ནི་མི་ནི་མེད། ཅང་དར་ནག་གི་གྲྭ་རྒན་ལེགས་པར་དཀྲུག་མཁན་དེ་འདུག་པས་ད་འདི་ག་ལ་གི་ཐད་གཏོང་ཡིན། འདུལ་བ་བཤད་རྒྱུ་ཁྱོད་དང་ང་གཉིས་ཡོད་པ་མི་འདུག་ངས་འདུལ་བ་གང་ཡང་བཤད་ཀྱི་ཡོད་མ་རེད། ད་འདུལ་བ་ན་དེ་འདྲ་རེད་ཟེར་གྱི་ཡོད་མ་གཏོགས། ངས་འདུལ་བ་སུ་གང་འགྲེལ་བཤད་རྒྱག་གི་ཡོད་མ་རེད། འདི་རྒན་ཁྱེད་རང་ཕོག་དགོས་རྩ་བ་ཉིད་ནས་ཡོད་མ་རེད་ཡ། ཁྱེད་རང་ལ་གང་ཡང་ཡོད་པ་ཡོད་མི་ཤེས། ང་ནི་འདུལ་བ་འགྲེལ་བཤད་རྒྱག་མཁན་གང་ཡང་མེད། འདུལ་བ་ན་དེ་འདྲ་དེ་འདྲ་ཡོད་རེད་ཟེར་ན་ལབ་ཆོག་གི་རེད་བསམ་གི། ག་ཟེར་སོ་སོ་འདུལ་བ་ལྟ་ཡོད་པ་སོང་ཙང་། སོ་སོ་གིས་འདུལ་བ་བལྟས་པ་རེད། འདུལ་བ་ན་ཡོད་པ་དེ་ངས་ཉམས་ལེན་བྱེད་ཐུབ་ཀྱི་མེད་པ་ཡིན་པ་སོང་ཙང་ང་གྲྭ་པ་ལོག་པ་རེད་མ་གཏོགས་ངེད་ཀྱིས་འདུལ་བ་ཁྲག་ཁྲག་ཤག་ཟེར་ནས་ཁ་བཏང་མ་མྱོང་ར། ཁ་ཤས་སོ་སོ་གི་འདུལ་བའི་ནང་ལ་ཡོད་པ་དེ་འཁྱེར་མ་ཐུབ་ན་ཨུ་ཚུགས་ཀྱིས་དགོན་པ་ནང་བསྡད་དེ་འདྲ་བྱེད་མཁན་དེ་འདྲ་ཡོད་རེད། ང་དེ་འདྲ་མེད། འདུལ་བ་ན་ཡོད་པ་དེ་སོ་སོ་འཁྱེར་མ་ཐུབ་པ་སོང་ཙང་མར་ཐོན་བཞག་རེད་མ་གཏོགས། དེང་སང་བོད་པའི་སྤྱི་ཚོགས་ནང་དུ་སོ་སོ་དཔེར་ན་གཞོན་ནུ་ནང་ཁ་ཤས་ག་རེ་ཡོད་རེད་ལབ་པ་ཡིན་ན་སོ་སོ་རང་བཙན་གྱི་ལྟ་བ་འཁྱེར་ཐུབ་ཀྱི་མེད་པ་ཡིན་ན་ཡང་ཨུ་ཚུགས་ཀྱིས་གཞོན་ནུ་ནང་ལ་བསྡད། ཨ་ནི་གཞོན་ནུ་གི་ལྟ་བ་དེ་ཕར་དབུ་མའི་ལམ་ལ་བསྒྱུར་ཡའི་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་འདུག་དེ་ཚོ་ཡག་པོ་མ་རེད་བསམ་གྱི་ཡོད་ར། སོ་སོ་གཞོན་ནུ་གི་ལྟ་བ་འཁྱེར་ཐུབ་ཀྱི་མེད་ན། སོ་སོ་གཞོན་ནུ་ནང་མར་ཐོན་བྱས་སོ་སོ་དབུ་མའི་ལམ་གྱི་ཚོགས་པ་ནང་ལ་འཛུལ་ན་ད་ག་པར་འཛུལ་ན་ཡང་། གལ་སྲིད་ཚོགས་པ་ནང་འཛུལ་དགོས་ན་ད་སོ་སོ་དབུ་མའི་ལམ་ནང་འཛུལ་དགོས་མེད་ན་མ་འཛུལ་བསྡད་ན་འགྲིག་གི་རེད་བ། རེད་བ། དེང་སང་བོད་པའི་སྤྱི་ཚོགས་འདི་འདྲའི་ཐོག་སོ་སོ་གི་ལྟ་བ་དེ་ཚོགས་པ་དེ་ནང་ད་ཚོགས་པའི་དེ་གི་ལྟ་བ་དེ་སོ་སོ་འཁྱེར་མ་ཐུབ་པ་ཡིན་ན་ཨ་ནི་སོ་སོ་ཚོགས་པ་ནས་མར་མ་ཐོན་པ་བྱས་ཚོགས་པ་ཁོ་རང་འགྱུར་བ་བཏང་དཀྲུགས་བྱས་དེ་འདྲ་བྱེད་བསྡད་ཀྱི་འདུག་བ། དེ་ཚོ་ཡག་པོ་མ་རེད། ང་འདྲ་བོ་དེ་འདྲ་མེད། དགོན་པ་ལ་བསྡད་པའི་སྐབས་སུ་ཡང་དགོན་པའི་ཁྲིམས་ག་ལ་གང་འཚམ་ནས་འཁྱེར་གྱི་ཡོད་རེད། ད་ཧུར་ཐག་པ་ཐག་ད་འཁྱེར་བའི་ཁུལ་རེད། ཡིན་ན་ཧུར་ཐག་པ་ཐག་མ་རེད། དེ་ག་ནང་བཞིན་གྱི་འདུལ་བའི་གི་འདུལ་ཁྲིམས་དེ་ཚོ་ཧུར་ཐག་པ་ཐག་འཁྱེར་བའི་ཁུལ་རེད། ཡིན་ན་ཧུར་ཐག་པ་ཐག་འཁྱེར་ཐུབ་ཀྱི་ཡོད་མ་རེད། མ་ཐུབ་པ་སོང་ན་མར་ཐོན་པ་རེད་མ་གཏོགས། ང་མ་འཁྱེར་མ་ཐུབ་ན་ཡ་གི་ནང་ལ་བསྡད་བྱས་འདུལ་བའི་བསྟན་པ་འགྱུར་བ་བཏང་ཡ་འདྲ་བོ་གྲྭ་ཚང་གི་ཁྲིམས་འགྲིག་གི་མི་འདུག་ཟེར་ལ་སོགས་པ་དང་། ང་དེ་འདྲའི་བྱེད་ཉེན་གལ་འགྲོ་གི་མི་འདུག་བྱེད་ཐུབ་ཀྱི་མ་རེད་བ། དེ་ཅི་མར་ཐོན་པ་ཡིན། ད་ལྟ་ཡིན་པ་ཡིན་ན་ཡང་སོ་སོ་རང་བཙན་ལྟ་བ་ཅིག་འཁྱེར་བསྡད་ཀྱི་ཡོད་དེ་ན་ང་གཞོན་ནུ་ནང་ལ་འཛུལ་གྱི་མེད། ག་ཟེར་ན་ད་ལྟ་གཞོན་ནུ་ནང་ལ་གང་ཡོད་པ་དེ་གས་དེ་100%རང་བཙན་གྱི་ལྟ་བ་ལ་རེད་ཟེར་ན་ང་ནི་ལབ་ཐུབ་ཀྱི་མི་འདུག་ར། དེ་འདྲ་ཡིན་དུས། བོད་པའི་སྤྱི་ཚོགས་ནང་ལ་མི་ཁ་ཤས་ཁྱད་མཚར་པོ་དེ་འདྲ་འདུག་དཔེར་ན་བསམ་ད་གཞོན་ནུ་ནང་ལ་ཡིན་ན་རང་བཙན་གྱི་ལྟ་བ་འཁྱེར་མ་ཐུབ་བྱས། ཨ་ནི་སོ་སོ་རང་བཙན་ལྟ་བ་འཁྱེར་མ་ཐུབ་པ་ཡིན་ན་ཨ་ནི་གཞོན་ནུ་གི་རང་བཙན་ལྟ་བ་དང་བསྒྱུར་དགོས་ལབ་བྱས་གཞོན་ནུ་དུམ་བུ་གཉིས་ལ་བཏང་བཞག་ཡོད་རེད། ད་ག་ནང་བཞིན་སྔོན་མ་ཨ་ནི་ག་ཟེར་ན་9་13་ཚོགས་པ་འདྲ་བོ་ཡིན་ན་ཐོག་མ་བཙུགས་དུས་སྐབས་ལ་རང་བཙན་གྱི་ལྟ་བ་ཡིན་པ་ཡིན་ན་བར་སྐབས་ཤིག་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་མི་ད་ཅིག་གོ་གནས་ཡོད་རྒྱུ་སྐད་ལ་ཤུགས་ཡོད་རྒྱུ་དེ་འདྲ་ཁ་ཤས་ཤིག་གིས་ད་དབུ་མའི་ལམ་ཞེ་པོ་ཅིག་བཤད་བྱས་ཨ་ནི་ཅིག་གི་ག་ལབ་དགོས་རེད། ཨ་ནི་9་13་ཚོགས་པ་ཁོ་རང་རང་བཙན་དབུ་མ་ལ་ཕར་བསྒྱུར་བཞག་ར། དངོས་གནས་བཤད་ན་དེ་དུས་བསྒྱུར་རྒྱུ་ཡོད་མ་རེད། སོ་སོ་དབུ་མ་ཡིན་ན་མར་ཐོན་བྱས་ཨ་ནི་དབུ་མའི་ཚོགས་པ་ནང་ལ་ཕར་འཛུལ་དགོས་རེད་མ་གཏོགས་ཚོགས་པ་ཁོ་རང་བསྒྱུར་བཞག་ར། ད་བུད་མེད་ཚོགས་པ་འདྲ་བོ་ཡིན་ན་ད་དེ་འདྲའི་འདྲ་བོ་ཞིག་རེད་བ། ང་ཚོ་ཧ་གོ་དགོས་ར། དེ་འདྲ་ཡིན་དུས་དེ་ཚོ་ཡག་པོ་མ་རེད་བསམ་གྱི་ཡོད་ར། དེ་འདྲ་རེད། སོ་སོ་འཁྱེར་མ་ཐུབ་ན་འཁྱེར་མ་ཐུབ་པ་རེད། ད་འཛམ་བུ་གླིང་ག་པར་ཡིན་ན་ལས་སོ་སོ་རྒྱ་གར་ལ་སྐྱིད་པོ་མེད་ན་རྒྱ་གར་ལ་སྐྱིད་པོ་མེད་ན་སོ་སོ་རྒྱ་གར་བཞག་འགྲོ་ཡ་རེད་མ་གཏོགས། ཨ་ནི་རྒྱ་གར་ལ་བསྡད་དགོས་པ་རྒྱ་གར་ལ་ཁ་ཡི་བཏང་དགོས་པ་དེ་འདྲ་བྱས་ཡོད་མ་རེད་བསམ་གྱི་འདུག་ར། སོ་སོ་ག་པར་བསྡད་པ་ཡིན་ནའི་ས་ཆ་དེ་གི་ཡོན་ཏན་དེ་གི་ཡོན་ཏན་དེ་ཧ་གོ་བའི་ཐོག་ནས་ཡོན་ཏན་ལ་ཡིད་འཕྲོག་པའི་ཐོག་ནས་ཡོན་ཏན་ལ་ནི་ལོངས་སྤྱོད་བྱེད། སྐྱིད་པོ་མེད་ན་སྐྱིད་པོ་མེད་ན་མར་ཐོན་འགྲོ། སྔོན་མ་དབྱིན་ཇི་གི་མཁས་དབང་ཅིག་གིས་ད་མི་དང་ཤིང་སྡོང་གཉིས་བར་ཁྱད་པར་ག་རེ་ཡོད་ཟེར་ན་ཤིང་སྡོང་ཟེར་ན་ཉིན་གཅིག་སྣང་བ་མ་འགྲོ་ན་ཁོ་ཤིང་སྡོང་དེ་ལངས་བསྡད་རེད་མ་གཏོགས། ཤིང་སྡོང་ཁོ་རང་ཁོ་རང་ཕར་འགྲོ་ཡ་མེད་རེད་བ། ཡང་ང་ཚོ་མི་རེད་ཟེར་མི་ཡིན་དུས་ཀ་སོ་སོ་ས་ཆ་དེ་ལ་སྐྱིད་པོ་མེད་ན་ས་ཆ་སྤོས་ནས་འགྲོ་དགོས་རེད་ཟེར། ཡིན་གཅིག་མིན་གཅིག་ཨུ་ཚུགས་ཀྱིས་ས་ཆ་དེ་ལ་བསྡད་དགོས་མ་རེད་ཟེར་ལབ་ཀྱི་ད། འདི་དབྱིན་ཇི་མཁས་དབང་ཅིག་གི་ལེགས་བཤད་དེ་གཉིས་ལེགས་བཤད་དེ་དངོས་གནས་ནས་སྣང་བ་འགྲོ་ཞུ་མཐོང་སོང་ར། འདི་ང་ཚོ་བོད་པ་ཚོ་གིས་དེའི་ཐོག་ལ་ཏན་ཏན་དེ་ཚོ་ལེགས་བཤད་ཚོ་ང་ཚོ་གིས་ལེན་དགོས་ཡས་ཀྱི་ཉིན་རེའི་འཚོ་བའི་ནང་ལ་ད་ཉིན་རེའི་འཚོ་བ་ཙམ་མ་ཡིན་པ། ད་བར་ལ་མི་ཞིག་དྲི་བ་རེད། པད་མ་ལྷ་མོ་སྤྱི་ཟླ་9་པའི་གྲོས་ཚོགས་ཚོགས་དུས་དར་ནག་གི་ངོ་རྒོལ་བྱེད་རྒྱུ་གཏན་འཁེལ་རེད། ད་ངས་གཏན་འཁེལ་ཡོད་མེད་གང་ཡང་ཤེས་ཀྱི་མེད་དེ་གང་ལྟར་དར་ནག་གི་ངོ་རྒོལ་བྱེད་ཡས་འདྲ་བོ་ཅིག་རེད་ཤག་དེ་འདྲ་ཡིན་དུས། འདིའི་ཐོག་ལ་ད་ང་ སྐད་ཆ་གཙང་མ་གཙང་རྐྱང་བཤད་ཀྱིན་ཡིན་རོགས། དར་ནག་ཚོགས་པ་ཚོ་ཁོ་རང་ཚོ་ངོ་རྒོལ་བྱེད་ཆོག་དང་མ་ཆོག་བསམ་བཏང་པ་ཡིན་ན་བྱེད་ཆོག་གི་ཡོད་རེད། དམངས་གཙོ་གི་སྤྱི་ཚོགས་ནང་ལ་ཡ་སོ་སོ་གི་དམིགས་བསལ་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་9་པ་9་པ་ཡིན་ན་10་པ་གཅིག་ནང་ལོགས་ལ་ཡ། སོ་སོ་གི་བསམ་ཚུལ་བཤད་ནས་བསམ་ཚུལ་བཤད་ཡས་ཀྱི་ཆེད་དུ་ཚགས་པར་བཏོན་ཆོག་གི་རེད། རྩོམ་བྲིས་ཆོག་གི་རེད། ཚོགས་པ་བཙུགས་ཆོག་གི་རེད། ཚང་མ་བྱེད་ཆོག་གི་རེད། དེ་འདྲ་ཡིན་དུས་ངོ་རྒོལ་ཡང་བྱེད་ཆོག་ཡིན་ན་ང་ཚོ་བསམ་བློ་བཏང་དགོས་ག་རེ་ཟེར་ན་དར་ནག་ཚོ་གིས་ངོ་རྒོལ་བྱས་དེ་ལ་ང་ཚོ་བསམ་བློ་མང་པོ་ཞིག་བཏང་ཡ་འདུག་བསམ་གྱི་འདུག་ར། ང་དབྱེ་ཞིབ་པའི་ཐོག་ནས་ག་རེ་བསམ་བཏང་གི་དང་པོ་དེ་ལ་ཁོ་ཚོས་ཀྱི་ངོ་རྒོལ་བྱེད་ས་དེ་ག་བ་ལ་ཆགས་ཀྱི་ཡོད་ལབ་པ་ནི་བོད་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད། འདི་ང་ཚོ་ཧ་གོ་དགོས་ཀྱི་ཡོད། ཁ་ཤས་ཀྱིས་ལབ་ཀྱི་འདུག་བོད་གཞུང་མ་རེད། སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་བྱེད་དགོས། བོད་གཞུང་ཟེར་ན་སྤེན་པ་ཚེ་རིང་གཅིག་པུ་མ་རེད། བོད་གཞུང་ཟེར་དུས་ད་ལྟའི་ང་ཚོའི་གཞུང་དེ་དམངས་གཙོ་གི་གཞུང་ཆགས་འདུག་དམངས་གཙོའི་གཞུང་ནང་ལ་ཀ་བ་གསུམ་ལ་ཀ་བ་གཞུང་ཟེར་དུས་ཀ་བ་གསུམ་གྱི་ཚོགས་པ་དེ་ལ་བཞག་དགོས། ཀ་བ་གསུམ་ཟེར་དུས་བཀའ་ཤག་བྱས། ཁྲིམས་ཞིབ་བྱས། ད་ཁྲིམས་ཁང་ཟེར་ན་ཁྲིམས་ཞིབ་ཟེར་ན་ག་རེ་ཟེར་ན་ཁྲིམས་ཁང་བྱས། གཅིག་དེ་གྲོས་ཚོགས་ཆགས་བསྡད་པ། དེ་ཀ་བ། ཁྱེད་རང་དེའི་ཐོག་ལ་དགོངས་ཚུལ་ག་རེ། ཉག་རོང་བཙན་པོ་གི་དྲི་བ་ཞིག་འདི་ངས་ལན་འདི་ཕུལ་ཆོག་ར། ད་ལྟ་ངས་དང་པོ་དྲི་བ་དེ་ལ་སོང་ཙང་། མང་གཙོ་སྤྱི་ཚོགས་ནང་ལ་གཞུང་ཟེར་དུས་ཚོགས་པ་ཀ་བ་གསུམ་ཚོགས་པ་ཚོགས་པ་དེ་ལ་བཤད་ཀྱི་ཡོད་རེད། ཚོགས་པ་གསུམ་གྱི་ནང་ལོགས་ལ་ཚོགས་པ་ང་ཚོ་བོད་པའི་སྤྱི་ཚོགས་འདྲ་བོ་ཆ་མཚོན་པ་ཡིན་ན་དམངས་གཙོ་སྤྱི་ཚོགས་ཡིན་པ་མ་ཚད། གྲོས་ཚོགས་དབུས་སུ་བཞག་པའི་དམངས་གཙོ། གྲོས་ཚོགས་དབུས་སུ་བཞག་པའི་དམངས་གཙོ་སྤྱི་ཚོགས་ཆགས་ཡོང་དུས་སྤྱི་འཐུས་གྲོས་ཚོགས་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱག་གར་འགྲོ་དུས་འདི་ཨང་ཀི་དང་པོ་དེ་བོད་གཞུང་ལ་ངོ་རྒོལ་རྒྱག་གར་ཆགས། བོད་གཞུང་ལ་ངོ་རྒོལ་རྒྱག་ཆོག་གོ་ཆོག་གོ་མ་རེད་ཟེར་དེ་དྲི་བ་ཁག་ཁག་རེད་ནས། དོན་དག་རྡོག་རྡོག་ག་རེ་ཆགས་གོ་ལབ་པ་ཡིན་ན་བོད་གཞུང་ལ་ངོ་རྒོལ་རྒྱག་གར་འགྲོ་བ་ཆགས་པ་གཅིག་དེ་རེད། གཉིས་ནས་ང་ཚོ་བསམ་བློ་ག་རེ་བཏང་དགོས་ཟེར་ན་དུས་ཚོད་ཀྱི་ཆ་ནས་བསམ་བློ་ཞིག་བཏང་དགོས་རེད། ཁོ་ཚོ་བོད་གཞུང་ངོ་རྒོལ་རྒྱག་མཁན་ནི་སྤྱི་ཟླ་3་པ་དང་སྤྱི་ཟླ་དངོས་གནས་བྱས་ན་སྤྱི་ཟླ་3་པ་ལ་ངོ་རྒོལ་རྒྱག་དགོས། ག་ཟེར་ན་སྤྱི་ཟླ་3་པ་ལ་ལོ་གསར་ཚར་དུས་ཚོད་དེ་རེད། ལོ་གསར་ཚར་སང་གི་དུས་ཚོད་དེ་ལ་ཡང་མི་ཚང་མ་ནང་ལ་ལྷོད་ལྷོད་རེད། གསུམ་བཅུ་དུས་དྲན་ཚར་ཚར་ཡོད་རྗེས་ལ་གཞིས་ཆགས་ཁག་ཚང་མ་ཞིང་ཁ་བཏབ་པའི་གྲས་ལ་ཁེངས་དགོས་ཀྱི་ཡོད་མ་རེད། དུས་ཚོད་སྟོང་པ་རེད། དེ་ཡི་དུས་ཚོད་ལ་ཁོ་རང་ཚོ་རྡ་རམ་ས་ལ་ངོ་རྒོལ་རྒྱག་གར་ཕྱིན་པ་ཡིན་ན་ལྟ་ཡ་གཅིག་ཡོད་རེད། ད་ཡིན་ནའི་ཆེད་དུ་གཉེར་ནས་སྤྱི་ཟླ་9་པ་ལ་ག་རེ་བྱེད། སྤྱི་ཟླ་9་པ་འདྲ་བོ་ཆགས་པ་ཡིན་ན་སྤྱི་ཟླ་9་པའི་གི་ཟླ་མཇུག་དཀྱིལ་ཟླ་མཇུག་དེ་བ་ལ་བོད་པ་མང་པོ་ཅིག་ཚོང་རྒྱག་ཡའི་དུས་ཚོད་ད། ལུ་དྷི་ཡ་ན་དེ་བ་ལ་ཚོང་སྟོན་ག་འགྲོ་ཡའི་དུས་ཚོད་ཆགས་འདུག་དེ་འདྲའི་དུས་ཚོད་ཅིག་ལ་སྐད་འབོད་རྒྱག་ཡའི་དེ་གའི་རྟགས་ག་རེ་བཏང་བ་ཟེར་ན་ཆེད་དུ་གཉེར་ནས་སྙིང་རྗེ་གཞིས་ཆགས་ནང་ལ་ཡོད་པའི་ཉམ་ཆུང་མི་མང་ཚོ་ལ་ཡ་བརྡབ་གསིག་ཚད་མེད་ཅིག་བཏང་བ་གཅིག་དེ་རེད། ད་གཉིས་ནས་ང་ཚོ་བསམ་བློ་ག་རེ་བཏང་དགོས་ཟེར་ན་སྤྱི་ཟླ་3་པའི་གྲོས་ཚོགས་དེ་སྔོན་རྩིས་ཀྱི་གྲོས་ཚོགས་རེད། རྣམ་པ་ཚོ་དགོངས་པ་བཞེས་དགོས་ཡོད། སྤྱི་ཟླ་3་པའི་གྲོས་ཚོགས་དེ་སྔོན་རྩིས་ཀྱི་གྲོས་ཚོགས་ཡིན་དུས་དོན་དག་དེ་ཚོ་ག་རེ་ཤེས་དགོས་ལབ་ན་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ལོ་གཅིག་གི་འགྲོ་སོང་དེ་དེ་ནང་གཏན་འབེབས་བྱེད་ཀྱི་ཡོད་རེད། ད་ལྟ་སྤྱི་ཟླ་3་པའི་གྲོས་ཚོགས་དེ་ཚོགས་མ་ཐུབ་པ་ཡིན་ན་ལོ་གཅིག་གི་འགྲོ་སོང་དེ་གཏན་འབེབས་བྱེད་ཐུབ་ཀྱི་མ་རེད། ལོ་གཅིག་གི་འགྲོ་སོང་གཏན་འབེབས་བྱེད་མ་ཐུབ་པ་ཡིན་ན་སྤེན་པ་ཚེ་རིང་གིས་སྣེ་ཁྲིད་པའི་བཀའ་ཤག་སྒོ་རྒྱག་དགོས་ཐུག་གི་ཡོད་རེད། སྤེན་པ་ཚེ་རིང་གིས་སྣེ་ཁྲིད་པའི་བཀའ་ཤག་སྒོ་བརྒྱབ་པ་ཡིན་ན་གྱོང་བོད་གཞུང་ལ་རག་པ་མ་ཟད་སྤེན་པ་ཚེ་རིང་ཁོ་རང་མགོ་ལ་མིང་དེ་རག་རེད། དེའི་མིང་དེ་དར་ནག་ཚོགས་པས་ཁྱེར་ད་ཁྱེར་ཉིན་འགྲོ་གི་ཡོད་མ་རེད། དེ་མ་འགྲོ་བ་སོང་ཙང་ཁོང་ཚོ་སྤྱི་ཟླ་3་པ་ལ་རྒྱབ་ཀྱི་ཡོད་མ་རེད། ད་ཁོང་ཚོས་ངོ་རྒོལ་ག་དུས་རྒྱག་དགོས་ལབ་ན་སྤྱི་ཟླ་9་པ་ལ་རྒྱག་དགོས་རེད། ད་སྤྱི་ཟླ་9་པ་ལ་ག་ཅིག་རྒྱག་དགོས་ལབ་ན་སྤྱི་ཟླ་9་པ་དེ་ལས་བསྡོམས་ཀྱི་གྲོས་ཚོགས་ཆགས་འདུག་ལས་བསྡོམས་གྲོས་ཚོགས་ཟེར་དུས་སྤྱི་ཟླ་3་པ་ལ་བརྟེན་སྤྱི་ཟླ་3་པའི་ནང་ལོགས་ལ་གཏན་འབེབས་བྱེད་བཞིན་པའི་རྩིས་ཁྲ་དེ་རྩིས་ཁྲ་ཟེར་ན་རྩིས་དེ་སྔོན་རྩིས་དེ་སྤྱི་ཟླ་9་པའི་ནང་ལ་འགྲོ་སོང་བཏང་འདུག་མི་འདུག་ག་པར་བཏང་ཤག་ག་ཚོད་བཏང་ཤག་གང་གི་ཆེད་དུ་བཏང་ཤག་འགྲོ་སོང་བཏང་བ་ནང་བཞིན་འབྲས་བུ་ཐོན་འདུག་ཐོན་མི་འདུག་དེ་ལྟ་ཡག་གི་དུས་ཚོད་དེ་སྤྱི་ཟླ་9་པ་རེད། སྤྱི་ཟླ་9་པའི་གྲོས་ཚོགས་དེ་སྤེན་པ་ཚེ་རིང་ལ་དྲི་བ་བཏང་ཡག་དུས་ཚོད། སྤེན་པ་ཚེ་རིང་གཙོས་པའི་ད་བཀའ་ཤག་གི་ད་ཁོ་རང་ཚོ་བཀའ་བློན་ག་ཚོད་གཅིག་གཉིས་གསུམ་ཡིན་ན་དེ་ལ་དྲི་བ་བཏང་ཡག་དུས་ཚོད་རེད། དེ་འདྲའི་དུས་ཚོད་གཅིག་ལ་ཡ། ཨ་ནི། ཁོ་ཚོས་ཆེད་མངགས་ག་ཅི་ནས་སྐད་འབོད་རྒྱག་པ་ལབ་ན་སྤེན་པ་ཚེ་རིང་སྲུང་སྐྱོབ་བྱེད་ཆེད་དུ་ག་ཟེར་ན་དྲི་བ་བཏང་བ་ཡིན་ན་སྤེན་པ་ཚེ་རིང་ལན་རྒྱག་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་དུས། ཆེད་དུ་གཉེར་ནས་འདི་དུས་ཚོད་དེ་ཟིན་རྒྱུར་དེ་ང་ཚོ་ཧ་གོ་བ་གཅིག་འདི་རེད། ད་གཅིག་དེ་ག་རེ་ལབ་པ་ཡིན་ན་ཁོ་རང་ཚོ་དར་ནག་ཚོགས་པ་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་དང་དེ་ཚོ་ནང་ལ་ག་རེ་ལབ་པ་ལབ་པ་ཡིན་ན། ཁྲིམས་ཞིབ་ཁང་བསྐོ་དགོས་ཀྱི་འདུག་ཟེར་བ་ཁྲིམས་ཞིབ་པ། ཁྲིམས་ཞིབ་པ་བསྐོ་དགོས་འདུག་གཅིག་དེ་ཟེར་བ། གཉིས་ནས་ག་རེ་ཟེར་བ་ཟེར་ན། འོས་འདྲ་མཉམ་དགོས་འདུག་ཟེར་གོ་རེད། གསུམ་ནས་ག་རེ་ཟེར་བ་ལབ་ན་ཆོས་བརྒྱུད་སྤྱི་འཐུས་དེ་མེད་པ་བཟོ་དགོས། ཡང་ན་མེད་པ་བཟོ་ཡང་མིན་ན་ཁོང་ཚོ་འོས་ཤོག་བླུག་གི་ཡིན་ཟེར་གོ་རེད། ད་ང་ཚོ་དོན་ཚན་རེ་རེ་སྐད་ཆ་བཤད་པ་ཡིན་ན། ཁྲིམས་ཞིབ་པ་བསྐོས་དང་མ་བསྐོས་ཟེར་ཡས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ལམ་ལུགས་ཅིག་ཡོད་རེད། གང་ཟག་ཅིག་གི་ཁྲིམས་ཞིབ་པ་ལ་ཁྲིམས་ཞིབ་པ་བསྐོ་ཡ་ཆགས་ཡ་ལ་ཁྲིམས་ཞིབ་པ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་པ། ལོ་ཚད་ཀྱི་ཆ་ནས་ཉམས་མྱོང་གི་ཆ་ནས། འདི་ཚང་མཁན་མི་དེ་ག་དུས་རག་པ་ན་ཁྲིམས་ཞིབ་པ་བསྐོ་ཡ་དེ་སུ་གང་བཀག་མཁན་གང་ཡོད་མ་རེད། གཅིག་འདི་རེད། དེ་ཡིན་དུས་ཁོང་ཚོ་གི་དོན་ཚན་དང་པོ་བཤད་ཡ་དེ། དོན་ཚན་དང་པོ་བཤད་དེ་མང་ཚོགས་མགོ་སྐོར་བཏང་ཡ་ཙམ་མ་གཏོགས་གང་མ་རེད། དོན་ཚན་གཉིས་པ་དེ་ག་རེ་བཤད་དགོས་ལབ་པ་ཡིན་ན་འོས་ཤོག་འདྲ་མཉམ་དགོས་ལབ་སྐད་བཤད་དགོས། འོས་ཤོག་དེ་ལ་ང་ཚོ་བསམ་བློ་བཏང་ན་དོན་དག་གཉིས་རེད། འོས་ཤོག་དེ་ལ་གཉིས་རེད། གཅིག་དེ་ག་རེ་ཟེར་ན་སྲིད་སྐྱོང་གི་འོས་ཤོག་དེ་རེད། འོས་ཤོག་ད་སྲིད་སྐྱོང་གི་འོས་དེ་རེད། འོས་ཤོག་དེ་ལ་འོ་ར། གཅིག་དེ་སྤྱི་འཐུས་ཀྱི་འོས་ཤོག་རེད། སྲིད་སྐྱོང་གི་འོས་ཆ་མཚོན་པ་ཡིན་ན་བོད་པ་ཚང་མ་གཅིག་གཅིག་མ་གཞི་གཉིས་ཡོད་མ་རེད། ཨ་རི། ཡུ་རོབ། རྒྱ་གར། བལ་ཡུལ། འབྲུག་ད་ག་བ་བསྡད་ཡོད་ན་ཁྱེད་རང་ལ་སྲིད་སྐྱོང་གཅིག་མ་གཞི་གཉིས་འོས་ཤོག་བླུག་ཡ་ཡོད་སྐོར་མ་རེད་ལོ། ད་སྤྱི་འཐུས་འོས་ཤོག་ཆ་མཚོན་པ་ཡིན་ན་འདྲ་མཉམ་ཡོད་མ་རེད། དེ་བདེན་པ་རེད། རྒྱ་གར་བལ་ཡུལ། རྒྱ་གར་དང་བལ་ཡུལ་འབྲུག་གསུམ་ལ་ཆུ་ཆུ་བླུག་དགོས་རེད། རེད་བ། ང་ཚོ་ཨ་རི་ཡུ་རོབ་བྱས་ན་གཉིས་གཉིས་མ་ཞིག་ཡོད་མ་རེད། དེ་ཚང་མ་ཨོ་སི་ཀྲེ་ལི་ཡ་ཚོ་ལ་གཅིག་གཅིག་མ་ཞིག་ཡོད་མ་རེད། རེད་བ། སོང་ཙང་འོས་ཤོག་འདྲ་མཉམ་དགོས་ཟེར་སྐད་ཆ་ག་རེ་བཤད་དགོས་རེད། དངོས་གནས་འོས་ཤོག་འདྲ་མཉམ་བཟོ་ག་རེ་ཟེར་དགོས་ན་སྤྱི་འཐུས་འོས་ཤོག་དེ་འདྲ་མཉམ་བཟོ་དགོས། དེ་བཟོས་པ་ཡིན་ན་རྒྱ་གར་ནང་ལ་10་བླུགས་ན་ང་ཚོས་10་བླུགས་བཟོ་དགོས་རེད། ཡང་མིན་ན་ང་ཚོ་གཉིས་མ་ཞིག་བླུག་ག་མིན་ན་རྒྱ་གར་ནང་ལ་གཉིས་མ་ཞིག་བླུག་ག་མིན་ན་བཟོ་དགོས། འདྲ་མཉམ་འདི་བཟོས་པ་ཡིན་ན་འདི་སྒང་ལ་དར་ནག་ཚོགས་པ་ཚོ་སྐད་ཆ་ཚིག་གཅིག་བཤད་ཀྱི་ཡོད་མ་རེད། འདི་བསམ་བཏང་དགོས་ར། འདི་བསམ་བཏང་དགོས། འདི་ཡི་ཐོག་ནས་ཁོང་ཚོ་སྐད་ཆ་འོས་ཤོག་འདྲ་མཉམ་ཟེར་སྐད་ཆ་འདི་གཞི་མེད་སྐད་ཆ་ཅིག་རེད། གཞི་མེད་པའི་སྐད་ཆ་ཅིག་དང་རྩ་བ་མེད་པའི་སྐད་ཆ་ཅིག་རེད། ད་སྐད་ཆ་གསུམ་པ་དེ་ག་རེ་བཤད་དགོས་ལབ་པ་ན་ཆོས་བརྒྱུད་སྤྱི་འཐུས་ཡང་ན་མེད་པ་བཟོ་དགོས། ཡང་མིན་ན་ཁོང་ཚོ་ཐོབ་ཐང་དགོས་ཡ་ཟེར་དགོས། ཆོས་བརྒྱུད་སྤྱི་འཐུས་ཐོབ་ཐང་ཁོ་རང་ཚོར་ལེན་ན་འགྲིག་གི་ཡིན་ན་ཆོས་བརྒྱུད་སྤྱི་འཐུས་ཐོབ་ཐང་ལེན་པ་ན་ཆོས་བརྒྱུད་དེ་དང་དེ་གི་ལས་འགན་སྒྲུབ་དགོས། དེ་སྒྲུབ་པ་ལ་ཁོ་རང་ཚོ་གྲྭ་པ་ཨ་ནི་འཛུལ་དགོས། གྲྭ་པ་ཨ་ནི་འཛུལ་གི་མེད་ཟེར་དགོས། ཡིན་ན་འོས་ཤོག་བླུག་གི་ཡིན་ཟེར་དགོས། དེ་སྐད་ཆ་ཏག་ཏག་བསྡད་ཀྱི་ཡོད་གཅིག་དེ་རེད། གཅིག་ནས་ཆོས་བརྒྱུད་སྤྱི་འཐུས་ཡང་ན་མེད་པ་བཟོ་དགོས། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ན་ཆོས་བརྒྱུད་ད་ལྟ་ཡོད་རྒྱུ་ཆོས་བརྒྱུད་སྤྱི་འཐུས་དེ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡོད་པའི་གྲྭ་བཙུན་སྔགས་གསུམ་གྱི་སྐུ་ཚབ་མ་རེད་ད། བོད་ནང་ལ་ཡོད་པའི་གྲྭ་བཙུན་སྔགས་གསུམ། བཙན་བྱོལ་ལ་ཡོད་པའི་གྲྭ་བཙུན་སྔགས་གསུམ་ཚང་མས་ཀྱི་བསྡོམས་པའི་སྐུ་ཚབ་རེད་མ་གཏོགས་དེ་འདྲ་མ་བྱས་པ་ཡིན་ན། བཀའ་བརྒྱུད་དང་ས་སྐྱ་དཔེར་ན་བཀའ་བརྒྱུད་ས་སྐྱ་བོན་པོ་ཁ་ཤས་ལ་འོས་ཤོག་སྐོར་ཡོད་སྐོར་མ་རེད། 60 70 100་མ་ཞིག་ཡོད་སྐོར་མ་རེད། ད་དགེ་ལུགས་ལ་མང་ཤོས་རེད། 3000 4000་དེ་འདྲ་ཡོད་ཐོབ་མཁན་དེ་ཚོ། དེ་འདྲ་ཡིན་དུས་བསམ་བློ་ག་ནས་བཏང་པ་ཡིན་ན་སྐད་ཆ་དེ་གི་དེ་སྐད་ཆ་གསུམ་ཀ་ལ་གཞི་རྩ་མེད་པའི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོ་ཧ་གོ་དགོས་གནས་སྟངས་གཅིག་འདི་རེད། ད་སོ་སོས་བསམ་བློ་བཏང་ཡ་རེད། ངེད་ཀྱི་རྣམ་པ་ཚོ་ལ་གསལ་བཤད་བྱེད་ཀྱི་ཡོད་རེད། རྣམ་པ་ཚོ་སོ་སོས་བསམ་དགོངས་པ་བཞེས་ཡ་དེ་རེད་མ་རེད། དེ་རིང་ངས་ཐད་གཏོང་དེའི་གི་རྣམ་པ་ཚོ་སྐད་ཆ་བཤད་ཡ་རེད། ངས་དར་ནག་ཚོགས་པ་ཁོ་རང་ཚོ་འགོ་ཁྲིད་ཀྱི་ཨ་མ་བསྟན་ཡ་ཡིན་པ་ཡིན་ན་རེད། ཚེ་བརྟན་ཕུན་ཚོགས་ཡིན་པ་ཡིན་ན་རེད། འདི་བློ་སྒྲིག་འཛུགས་ཀྱི་ས་གནས་གྲོས་ཚོགས་ཀྱི་འཐུས་མི་གི་ཚོགས་གཙོ་རེད་ཟེར་གྱི་ད་ཁོ་རང་སྤོ་ལགས་བྱེད་དོ། ཁོ་རང་ཚོ་གསུམ་གྱི་སྐད་འབོད་རྒྱག་ཡ་དེ་ཁོ་རང་ཚོ་གི་ཐོབ་ཐང་རེད། ངས་ཆོག་གི་མ་རེད་རྩ་བ་ཉིད་ནས་ཞུ་གི་མེད། ཡིན་ན་ཁོ་རང་ཚོ་གི་ཁ་ནས་མ་བཤད་ཀྱི་དོན་ཚན་གསུམ་ཞུ་དོ། དོན་ཚན་གསུམ་དེ་གཞི་རྩ་མེད་པའི་སྐད་ཆ་གཅིག་འདི་རེད། གཉིས་ནས་ག་རེ་བཤད་དགོས་ལབ་པ་ཡིན་ན་དར་ནག་ཚོགས་པ་ཚོ་གི་གཞིས་ཆགས་ཁག་དེ་བ་ལ་ཞལ་འདེབས་སློང་ནས་འགྲོ་བསྡད་དགོས་རེད། འགྲོ་བསྡད་དུས་མི་མང་པོ་ཅིག་གིས་ང་ལ་ད་བི་ཌིའོ་དེ་འདྲ་བསྐུར་ཡོང་གི་འདུག་ཞལ་འདེབས་སློང་ག་སླེབས་ཀྱོག་བི་ཌིའོ་དེ་འདྲ་འདུག་བརྙན། ཁོ་ཚོ་དེ་ནས་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན་རྡ་རམ་ས་ལ་ལ་ཡང་འགྲོ་གི་ཡོད། དེ་འདྲ་དགོས་པ་ན་ག་རེ་ཟེར་ན་ཕ་གི་ལ་ཁྲིམས་ཞིབ་པ་ང་ཚོ་བསྐོས་ཐུབ་ཀྱི་སྟོང་པ་ཁྲིམས་ཁང་སྟོང་པ་ཆགས་བསྡད་ཡོད་རེད། ཁྲིམས་ཞིབ་པ་བསྐོས་དགོས་ཀྱི་འདུག་དེ་ཞུ་བ་རྒྱག་ག་འགྲོ་གི་ཡོད། སྐད་ཆ་དེ་མ་གཞི་བཤད་ཀྱི་ཡོད་མ་རེད། སྐད་ཆ་གཞན་པ་གཉིས་ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད། འོས་ཤོག་འདྲ་མཉམ་བཟོ་དགོས་ཀྱི་འདུག་ཟེར་ཡ་དང་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་དགོས་སྐད་ཆ་དེ་ཚོ་གཉིས་མང་ཚོགས་ཀྱི་ལ་ག་ཅིག་བཤད་ཀྱི་ཡོད་མ་རེད། ཞལ་འདེབས་ལེན་དུས་ཞལ་འདེབས་སློང་ག་འགྲོ་དུས་སྐད་ཆ་དེ་གཉིས་ག་ཅིག་བཤད་ཀྱི་ཡོད་མ་རེད། དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་དགོས། སྐད་ཆ་དེ་གཉིས་བཤད་པ་ནི་ཞལ་འདེབས་སྤྲད་མཁན་རག་གི་ཡོད་མ་རེད། རོ། དེ་སྤྲད་མཁན་མ་རག་པ་སྐབས་སུ་ད་སྐད་ཆ་དང་པོ་དེ་བཤད་ནས་འགྲོ། ཡིན་ན་སྐད་ཆ་དང་པོ་དེ་བདེན་པ་ཆགས་ཀྱི་ཟེར་ན་བདེན་པ་ཆགས་ཀྱི་ཡོད་མ་རེད། དེ་ཁོ་ཚོ་སྐད་ཆ་འདི་བཤད་ཀྱི་ཡོད་པས་ང་ལ་དཔང་རྟགས་བརྙན་དང་བཅས་ཆ་ཚང་ང་ལ་ད་ཡིན་ན་བརྙན་བཏང་པ་ཡིན་ན་ཡག་པོ་མི་འདུག་བ། མི་སྐད་ཧ་གོ་འགྲོ་གི་རེད། དེ་འདྲ་སོང་ཙང་དར་ནག་ཚོགས་པའི་གི་ད་ངོ་རྒོལ་དང་འབྲེལ་བའི་གནད་དོན་དེ་ཡིན། དེ་རིང་ངའི་བརྒྱུད་ནས་མི་མང་པོ་ཅིག་ཉན་འགྲོ་གོ་འགྲོ་གི་རེད། ཁྱེད་རང་ཚོ་སུ་སྐད་འབོད་རྒྱག་གར་འགྲོ་བ་ཡིན་ན་ང་དགག་བྱ་གང་མེད། ད་སྐད་འབོད་རྒྱག་གིན་ད་མགོ་དཀར་པོ་ཕེབས་ཀྱི་ཡོད་ན་རེད། པུས་མོ་ན་མཁན་ཕེབས་ཀྱི་ཡོད་ན་རེད། པུས་མོ་མ་ན་མཁན་ཕེབས་ཀྱི་ཡོད་ན་རེད་རོ། དེ་ལ། Excuse me, the queue and all? For food, the food court. Yeah, this way, yeah. The food court over there? Yeah, yeah. Thank you, sir. Yeah. སོང་ཙང་འོ་འདི་འདྲ་ཆགས་བསྡད་དེ་སོང་ཙང་། ཁྱེད་རང་ཚོ་སྔོན་མ་བོད་གཞུང་ལ་ངོ་རྒོལ་རྒྱག་ཐེངས་མ་གཅིག་ཕྱིན་པ་རེད། ད་ད་ལྟ་བོད་གཞུང་ངོ་རྒོལ་རྒྱག་གཅིག་འགྲོ་གི་མ་འོངས་པ་ཁྱེད་རང་ཚོ་ནང་གི་སྤུ་གུ་ཨ་ཁུ་ཨ་ཞང་ཚོ་འགྲེལ་བཤད་རྒྱག་དུས་ག་རེ་རྒྱག་གིན་པས། སོ་སོ་ཁྱེད་ཚོ་ནང་ལ་ཡང་བོད་གཞུང་ལ་ངོ་རྒོལ་རྒྱག་མཁན་མི་གཉིས་བྱུང་དང་མི་གསུམ་བྱུང་དེ་འདྲའི་ལོ་རྒྱུས་ཅིག་བཞག་མཁན་འགྲོ་གི་ཡོད་ན། དེ་བོད་གཞུང་སྐད་འབོད་ངོ་རྒོལ་རྒྱག་ག་འགྲོ་ན་འགྲིག་གོ་ར། གོང་ས་མཆོག་དགུང་ལོ་ནམ་རྒྱུན་ཅིག་བཤད་ཞིག་དང་གོང་ས་མཆོག་དགུང་ལོ་འདི་ག་ཕེབས་ཚར་རེད། གོང་ས་མཆོག་ཐུགས་དགོངས་སུ་ཡིན་འགྲོ་མང་པོ་ཅིག་ཁྱེད་ཚོ་དར་ནག་ཚོགས་པ་ཚོ་བཤད་དེ་ད་དེ་ཚོ་བཤད་ཐོབ་ཐང་དང་ཡོད་ཁོ་ར་མ་རེད་རོ། དེ་གཅིག་དེ་རེད། ད་དེ་གི་དར་ནག་ཚོགས་པའི་ངོ་རྒོལ་སྐད་འབོད་དང་འབྲེལ་བའི་ཐོག་ནས་གནད་དོན་དེ་ངས་དེ་ཙམ་ཞིག་ཡིན་ར། འདིའི་སྒང་ལ་ཡང་ཉག་རོང་བཙན་པོ་གིས་དྲི་བ་ཅིག་དྲིས་སོང་ར། རང་བཙན་དང་ད་ཅིག་རང་བཙན་གྱི་ཚོགས་པ་མང་པོ་ཞིག་ལ་ཤ། ད་ཁྱེད་རང་གིས་གསུངས་པ་བདེན་པ་སྤྱི་བཏང་གི་ང་འདྲ་བོ་ཡིན་ན་སྤྱི་ཚོགས་ནང་ལ་ཚོགས་པ་མང་པོ་དེ་དགའ་བོ་ཁྱག་མེད། ཡིན་ན་ད་ལྟ་གལ་སྲིད་ཁྱེད་རང་ཁ་སང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་པའི་ཚོགས་པ་ཅིག་བཙུགས་པ་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་ཡོད་ན། ཁ་སང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ད་ག་འདྲ། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་སྐབས་སུ་ཚོགས་པ་ཅིག་བཙུགས་ཡོད་རེད། འདི་ཚོགས་པ་ནི་ད་ལྟའི་ཆ་ལ་ཚོགས་པ་འདི་ཚོགས་པ་བཙུགས་དགོས་དེ་ག་རེ་ཟེར་ན་རང་བཙན་གཙང་མའི་གི་ཚོགས་པ་ཅིག་ད་ང་ཚོ་བཙུགས་ཀྱི་ཡིན་ཟེར་དམིགས་ཡུལ་དེ་རེད། རང་བཙན་གཙང་མ་གཙང་རྐྱང་ཞིག་དང་པོ་ཉིད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བསམ་བློ་ཅིག་བཏང་དང་རང་བཙན་ཚོགས་པ་ག་ཚོད་དང་དང་ཆེ་ཤོས་དེ་ལ་གཞོན་ནུ་རེད། ངས་གཞོན་ནུ་ལ་ལྟ་བ་ལངས་ཕྱོགས་དེ་ནས་ཁྱེད་ཞུ་ཡས་ཁྱད་མེད། ཡིན་ནའི་ད་ལྟ་གི་གཞོན་ནུ་ཚོགས་གཙོ་མགོན་པོ་དོན་གྲུབ་ལགས་རེད། མགོན་པོ་དོན་གྲུབ་ཁྱེད་རང་ཚོ་བརྒྱ་ཆ་100་ས་ཡ་100་ཐུག་གི་ཡོད། མགོན་པོ་དོན་གྲུབ་སང་ཉིན་དབུ་མའི་ལམ་ལ་འགྲོ་གི་མ་རེད་ཟེར་ན་ས་ཡ་100་ཐུག་གི་ཡོད། ང་འདྲ་ན་ས་ཡ་རྩ་བ་ཉིད་100་ཐུག་གི་མེད། དམིགས་བསལ་གྱི་འདས་པའི་ལོ་གཅིག་གཉིས་ནང་ལ་མགོན་པོ་དོན་གྲུབ་ཀྱིས་ད་ཅིག་ང་ཚོ་བི་ཌིའོ་མང་པོ་ལྟ་ཡ་ཡོད་རེད། གཅིག་འདི་རེད། ད་ལྟ་གཞོན་ནུ་ནང་ལ་ཡོད་པའི་ཚོགས་མི་ད་ཁྲི་གཅིག་གཉིས་གསུམ་ག་ཚོད་ཡོད་པ་ཡིན་ན་ཚང་མ་ལ་རྗེས་སུ་ཡི་རང་གུས་ཞབས་བསྔགས་བརྗོད་ཡོད་ར། ཡིན་ན་མི་འདི་གས་དེ་དབུ་མའི་ལམ་ལ་འགྲོ་གི་མ་རེད་ཟེར་ན་སུས་ཁ་ཚོན་བཅད་ནས་བཤད་ཐུབ་ཀྱི་ཡོད། ང་ནི་བཤད་ཐུབ་ཀྱི་མི་འདུག་ར། དེ་འདྲ་བྱས་ཡོད་དུས་ད་ལྟ་གི་གཞོན་ནུ་དེ་རང་བཙན་གཙང་མའི་ཚོགས་པ་ཅིག་རེད་ཟེར་ན་ང་འདྲ་བོ་ནི་རྩ་བ་ཉིད་ངོ་རང་བཙན་གྱི་ཚོགས་པ་ཅིག་རེད། རང་བཙན་གཙང་མའི་ཚོགས་པ་ཅིག་རེད་པས་ཟེར་ན་མ་རེད་བ། ར་དེ་ཕྱི་ནས་གཅིག་འདི་རེད། ད་གཉིས་པ་དེ་ང་ཚོ་རང་བཙན་སློབ་ཕྲུག་ཚོགས་པ་རེད། རང་བཙན་སློབ་ཕྲུག་ཚོགས་པ་འདྲ་བོ་ཆ་མཚོན་པ་ཡིན་ན་དངོས་གནས་གསུམ་དུས་ནས་དུས་སུ་ན་གཞོན་དེ་གས་དེ་ལས་འགུལ་ཧ་ལས་པའི་ཡག་པོ་སྤེལ་གྱི་ཡོད་རེད། རྗེས་སུ་ཡི་རང་ཞུ་གི་ཡོད། ཡིན་ནའི་རང་བཙན་སློབ་ཕྲུག་ཚོགས་པ་འདྲ་ཁོ་རང་ཚོ་དང་པོ་ཡིན་ཚོགས་པའི་མིང་ཁོ་རང་གཏན་འཁེལ་ཡོད་མ་རེད། ཁ་ཤས་ཀྱིས་རང་བཙན་སློབ་ཕྲུག་ཚོགས་པ་ལབ། ཁ་ཤས་ཀྱིས་རང་དབང་སློབ་ཕྲུག་ཚོགས་པ་ཡིན་ལབ། རང་བཙན་དང་རང་དབང་གཉིས་ཁ་ཁ་རེད། རང་བཙན་ཡོད་ན་རང་དབང་ཡོད་པས་མ་ཁྱབ་རེད། རང་དབང་ཡོད་ན་རང་བཙན་ཡོད་མ་ཁྱབ་རེད། དེ་གསལ་པོ་རེད། རེད་པ། རང་བཙན་ཡོད་ན་རང་དབང་ཡོད་མ་ཁྱབ་རེད། ག་རེ་བཞག་པ་ལ་ནོར་ཐི་ཀོ་རི་ཡ་འདྲ་བོ་ཆ་མཚོན་པ་ན་རང་བཙན་རྒྱལ་ཁབ་རེད། ཡིན་ན་མི་མང་ལ་རང་དབང་ཡོད་མ་རེད། རེད་པ། ཡིན་ན་རང་དབང་ཡོད་ན་རང་བཙན་ཡོད་མ་ཁྱབ་རེད། སི་ཀོ་ཊི་ལན་འདྲ་བོ་ཡིན་ན་དབྱིན་ཇིའི་འོག་ལ་བསྡད་ཡོད། ཡིན་ཁོ་རང་ཚོ་རང་དབང་ཆ་ཚང་ཡོད་རེད། ཡིན་ན་རང་བཙན་ཡོད་མ་རེད། སོང་ཙང་རང་བཙན་དང་རང་དབང་གཉིས་བར་ལ་ང་ཚོ་མུ་སུ་མུ་ཤི་བཞག་ཆོག་གི་རེད། ད་གང་ལྟར་མ་ལྟར། ད་རང་བཙན་དང་རང་དབང་གཉིས་ཀ་ཡོད་པ་དེ་ཨ་རི་འདྲ་བོ་ཟེར་ན་རང་བཙན་ཡོད་རེད། རང་དབང་ཡོད་རེད། ད་རང་དབང་ཡང་མེད་རང་བཙན་ཡང་མེད་རྒྱུ་ནི་ང་ཚོ་རེད། རེད་བ། མི་སེར་བོད་ནང་དེ་སྤུན་ཀྱག་བོད་ནང་ལ་ཡོད་པའི་གཞིས་ལུས་སྤུན་ཟླ་འདྲ་བོ་ཆ་མཚོན་པ་ན་རང་དབང་ཡང་མེད་རེད། རང་བཙན་ཡང་མེད། སོང་ཙང་རང་བཙན་དང་རང་དབང་གཉིས་ང་ཚོ་མུ་སུ་མུ་ཤི་བཞག་ཆོག་རེད། དེ་འདྲའི་ཅིག་གི་གནས་སྟངས་ལ་ཡང་ང་ཚོ་རང་བཙན་སློབ་ཕྲུག་ཚོགས་པ་འདྲ་བོ་ཡིན་ན་རང་བཙན་གྱི་ཚོགས་པ་རེད་པས་ཟེར། མཐའ་གཅིག་ནས་བཤད་ཐུབ་ཡས་དེ་ཅག་སེང་པོ་འདྲ་བོ་ཞིག་ཡོད་རེད། ཚོ་ཁ་ཚན་ཕྱིན་ནས། ངས་དེ་རིང་སྐད་ཆ་དེ་ལབ་ཡིན་དུས་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་མང་པོ་ཅིག་ཕོག་ཐུག་འགྲོ་སྲིད་པ་རེད། ཡིན་ན་ཕོག་ཐུག་འགྲོ་ན་ཐབས་ཤེས་གང་ཡོད་མ་རེད། ཁོ་རང་ཚོ་གནང་སྟངས་དེ་ལ་དཔེ་ངས་སྐད་ཆ་བཤད་ཀྱི་ཡོད་རེད། རང་བཙན་རང་དབང་སློབ་ཕྲུག་ཚོགས་པའི་ཚོགས་པ་མིང་ཁོ་རང་Student for Free Tibet ལ་བྲིས་ཤག་ཧྥི་རི་ལབ་དེ་རང་བཙན་ཚིག་མ་རེད། རང་དབང་ཚིག་རེད་དེ། དེའི་ཐོག་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་རྙོག་དྲ་མང་པོ་བྱུང་རེད། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔེ་ཟེར་ཏེ་རང་དབང་ཟེར་ཏེ་ཨ་ནི་རང་དབང་གཙང་མ་ཟེར་དུས་རང་བཙན་གཙང་མ་ལ་གོ་རྒྱུ་ཡོད་མ་རེད། ཟམ་གདོང་རིན་པོ་ཆེ་འགྲེལ་བཤད་ཤོག་གུ་གཉིས་གསུམ་ཞིག་བསྐྱོན་ཡོད་ད་དེ་ན་མ་དེ་འདྲ་ཡིན་དུས། རང་དབང་སློབ་ཕྲུག་ཚོགས་པ་རང་བཙན་ཚོགས་པ་རེད་མ་རེད་ད་ང་ཚོ་ཁག་པོ་ཞེ་པོ་རེད། ད་དེ་ནས་ང་ཚོ་བསམ་བློ་གཞན་པ་ཁ་རང་བཙན་ཚོགས་པ་གཙང་མ་གཅིག་རང་གཅིག་ཡོད་རེད། ད་ལྟ་བཙན་བྱོལ་འདི་སུ་རེད་ཟེར་ན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཟེར་ནིའུ་ཡོག་ལ་ཡོད་པའི་ཚོགས་པ་དེ་རེད། དེའི་ཚོགས་གཙོ་དེ་འཇིགས་མེད་ཨོ་རྒྱན་ལགས་རེད། ད་དེ་ནས་ཚོགས་པ་དེ་ཆ་མཚོན་པ་ད་ལྟའི་ཆ་ལ་ཚོགས་པ་ཆེན་པོ་ཞེ་པོ་དེ་འདྲ་ཁྱེད་ཆགས་ཡོད་མ་རེད། དེ་འདྲ་ཡིན་དུས། བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་རང་བཙན་གཙང་མའི་གི་ཚོགས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། མི་གཅིག་མ་ཞིག་མེད་ན་གལ་ཡོད་མ་རེད། མི་གཉིས་མ་ཞིག་མེད་ན་གལ་ཡོད། མི་གསུམ་མ་ཞིག་མེད་ན་གལ་ཡོད་མ་རེད། ཡིན་ན་ང་ཚོ་རང་བཙན་གྱི་ཚོགས་པ་དེ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་རང་བཙན་གྱི་ཅིག་ཚོགས་པ་ཡོད་པ་མ་ཟད་རང་བཙན་གྱི་ཚོགས་མི་ཡོད་དགོས་ཡ་གལ་ཆེན་པོ་ཡིན་པ་ཡིན། རྒྱུ་མཚན་ག་རེ་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་མི་འབུམ་གཅིག་དང་ད་ཁྲི་གཉིས་ཁྲི་གསུམ་ག་ཚོད་ཡོད་པ་ཡིན་ན་བཙན་བྱོལ་སྤྱི་ཚོགས་འདི་ནང་ལོགས་ལ་ཡང་མི་མང་པོ་ཅིག་གི་སེམས་པ་ནང་ལ་རང་བཙན་ཡོད་རེད། ངས་དཔེ་མཚོན་ཡག་ཤོས་ཅིག་ག་རེ་བཤད་དགོས་ཞུ་བ་ནི་རྣམ་པ་ཚོ་ཁ་སང་ཉེ་ཆར་ཊོ་རོན་ཊོ་ལ་ཡར་བོད་ཀྱི་ད་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་ཚོགས། ཐེངས་བདུན་པའི་གི་ཉི་མ་དང་པོ་ཉིན་མོ་དེར་མི་ག་ཚོད་ཕེབས་ཡོད་རེད། ཉི་མ་དང་པོ་གི་ད་མི་ཕེབས་མ་ཟད་ངས་ཐད་གཏོང་བྱས་ནས་མི་མང་པོ་ཅིག་གིས་མཐོང་ཡོང་དུས་ཉི་མ་གཉིས་པ་དེ་ལས་མང་ང་མི་སླེབས་ཡོད་རེད། དངོས་གནས་བྱས་ན་ཉི་མ་དང་པོ་དེ་གཟའ་སྤེན་པ་རེད། ཉི་མ་གཉིས་པ་དེར་མི་དེ་ལས་མང་ང་སླེབས་ཡོད་རེད། དེ་ཚོར་ང་ཚོ་འདུག་སེ་ཉམས་ཞིབ་བྱས་ནས་མང་པོ་ཅིག་ག་རེ་ལབ་པ་ལབ་ན་ཉི་མ་དང་པོ་ཉིན་མ་སླེབས་དགོས་བསམ་ཟེར་ནས་ད་ག་འདྲས་ཡིན་ན་བསམ་ནས་སེམས་པ་ནང་ལ་དོགས་པ་འདྲ་བོ་ཟ་བྱས་བསྡད་ཡོད། པད་མ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས་ར། བཀྲ་ཤིས་བདེ་ལེགས། ཨ་ནི་དོགས་པ་ཟ་འདི་པད་མ་སྒྲོལ་མ་ང་ལ་འདི་ཡི་གེ་འདི་བྲིས་ར་ངའི་ཡང་དོ་སྣང་འདི་ཕར་འགྱུར་འགྲོ་རུ་བྱས་ཏེ་པད་མ་སྒྲོལ་མ་ཤུགས་ནུས་པ་ཆེ་དྲགས་ཆེ། ད་ཆུ་བཏུང་གི་བཏུང་གི་བྱས་ན་མོ་ཟུར་དང་ཆུ་སྤྲད་མཁན་དེ་འདྲ་ཁྱད་མི་འདུག་དེ་འདྲ་ཡིན་དུས་ཉི་མ་གཉིས་པ་དེ་མི་མང་ང་ཕྱིན་ཡ་རེད། མི་མང་ང་མི་མང་པོ་ཅིག་ག་ལ་བ་ཐད་གཏོང་དེ་ལྟ་ཡིན་དུས་ཨོ་རང་ཚོ་ཚོགས་ཆེན་མི་མང་པོ་ཞེ་པོ་ཅིག་འདུག་དམིགས་བསལ་གྱིས་ང་ཚོ་རྡ་རམ་ས་ལ་ཕེབས་པའི་བཀུར་འོས་སྤྱི་འཐུས་མང་པོ་ཞིག་ཕེབས་ཡིན་དུས་སེམས་ཤུགས་འཕར་སེམས་ཤུགས་འཕར་སོང་། ད་འགྲོ་ན་འགྲིག་ས་རེད་བསམ་སོང་། ཨ་ནི་ཉི་མ་གཉིས་པ་དེ་མི་མང་ང་སླེབས་ཡོད། ཉི་མ་གསུམ་པ་དེ་ལ་མི་ཏིས་ཅིག་ཡང་ག་ས་གོ། ཉི་མ་གསུམ་པ་དེ་ལ་ཡང་ག་བྱས་པ་རེད་ཟེར་ན་ཨ་ནི་མི་ཉུང་འགྲོ་རེད། ད་ཉི་མ་གསུམ་པ་དེ་ཁེལ་ཡོད་མ་གཟའ་ཟླ་བ་རེད། གཟའ་ཟླ་བ་ཡིན་ན་སྙིང་རྗེ་ཕྱི་རྒྱལ་ལ་མང་པོ་ཅིག་ལས་ཀ་ཕེབས་དགོས་ཁ་ཤས་ཨ་རི་ལ་ཡང་སྙིང་རྗེ་ལས་ཀ་ཕེབས་དགོས་འདི་འདུག་བ། དེ་འདྲ་ཡིན་དུས་ག་རེ་ཡོད་ད་དེ་ག་རེ་བསྟན་དགོས་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལ་སེམས་པ་ནང་ལ་རང་བཙན་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ད་བཙན་བྱོལ་ནང་སྤྱི་ཚོགས་ནང་ལ་གནོན་ཤུགས་ཡོད་རེད་བ། གནོན་ཤུགས་སྤྱི་ཚོགས་ནང་གི་གནོན་ཤུགས་གོང་ས་མཆོག་གི་བཀའ་དང་འགལ་འགྲོ་གི་རེད་ཟེར་ཡ་ལ་སོགས་པ་དང་། ཁྱེད་རང་རང་བཙན་རྩོད་པ་ཡིན་ན་ཨ་ནི་ཅིག་ཆོལ་ཁ་གི་ཅིག་རེད་ལབ་ཡ་འདྲ་བོ་འདྲ། ད་ཅིག་ད་ལུང་པའི་ཅིག་རེད་ལབ་ཡ་འདྲ་བོ་འདྲ། དེ་འདྲའི་འདུག་དེ་འདྲའི་གི་གནོན་ཤུགས་ཀྱང་ནི་མང་པོ་ཞིག་ཐོན་ཐུབ་སོང་ཙང་། དེ་འདྲའི་ཐོན་ཡིན་དུས་ཨ་ཅག་འདི་བོ་ལ་མོ་ག་ཐུགས་ཆེ་ན་ཁྱེད་ཚང་མ་ལ་ཐུགས་ཆེ་ལན་ད་ཆུ་མོ་གོ་དང་ང་རང་རང་དེ་ཅིག་ཡོད་གྲང་མོ་འཐུང་ཡས་ཅིག་ཁྱི་དེ་ར་དེ་དེ་ཁ་ཚ་བྱེ་མ་ག་ལ་ཅི་ཡང་མེད་པ་བྱས། ཆུ་རྐྱང་ཅིག་འདི་ནང་ལོགས་ལ་ཏིས་ཅིག་འདི་ཡོད་ར་རྫས་དེ་འདྲ་ཁ་ཤས་ཤོག་གཟུགས་པོ་ལ་ཕན་པའི་འོ་དེ་འདྲ་ཡིན་དུས། གང་ལྟར་རང་བཙན་གྱི་ལྟ་བ་དེ་ཡོད་དགོས་ངེས་སྤྱི་ཚོགས་ནང་མང་པོ་ཞེ་པོ་ཅིག་ཡོད་དུས། དེ་གའི་དེ་ལ་སྙིང་རྗེ་སེམས་ཤུགས་འཕར་ཡས་ཀྱི་རྒྱུ་འདྲ་བོ་ཅིག་དང་དེ་གའི་དེ་རེ་བ་བཅོལ་ས་འདྲ་བོ་ཚོགས་པ་ཅིག་དགོས་ཡས་དེ་གལ་ཆེན་པོ་རེད་ལ། ད་ངས་གོང་དུ་ཞུ་བ་ནང་བཞིན་རེད། ཉག་རོང་བཙན་པོ་གི་དྲི་བ་དེ་ཚོགས་པ་མང་པོ་ཡོད་དམ་མེད། ཚོགས་པ་མང་པོ་ཡོད་ཟེར་ད་དེ་འདྲའི་རེད་བ། ཚོགས་པ་མང་པོ་ཟེར་ཡས་དེ་བསམ་བློ་བཏང་དགོས་དང་ཚོགས་པ་ག་ནས་ད་ང་ཚོ་ལ་ག་རེ་དགོས་བདེན་པ་དགོས་ཟེར་ན་ཆབ་སྲིད་ཀྱི་ཚོགས་པ་ཅིག་ངེས་པར་དུ་ངས་དགོས་རེད་བསམ་གྱི་ཡོད་ད། ཆབ་སྲིད་ཀྱི་ཚོགས་པ་ཆབ་སྲིད་རྐྱང་པའི་ཚོགས་པ་མ་གཏོགས་ཡང་ཞབས་བརྟན་རྒྱུག་མཁན་ཚོགས་པ་དེ་འདྲ་མིན་པ་བྱས་རོགས། ཞབས་བརྟན་རྒྱུག་མཁན་དང་སྤྱི་ཚོགས་ཞབས་ཞུ་ཚོགས་པ་དེ་འདྲ་གང་མིན་པ་བྱས། ཆབ་སྲིད་རྐྱང་པའི་ཚོགས་པ་བྱས། ཆབ་སྲིད་རང་གི་ཐོག་ནས་ལས་ཀ་བྱས། ཆབ་སྲིད་རང་གི་ཐོག་ནས་ཤུགས་རྒྱབ་བྱས། དེ་འདྲ་ཅིག་ང་ཚོ་འཇམ་དབྱངས་ཀུན་དགའ་ལགས་ཕེབས་ཤག་མི་མང་འཇམ་དབྱངས་ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། ད་ཁ་སང་ཊོ་རོན་ཊོ་ལ་ཉི་མ་ད་8-9་ཞིག་བསྡད་པ་རེད། ཁྱེད་རང་གི་ཟ་ཁང་ཆུང་ཆུང་འདི་གི་མོག་མོག་དང་ཐུག་པ་དེ་ཚོ་དངོས་གནས་ཞིམ་པོ་ཞེ་པོ་བྱུང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་ངས་ད་ལྟ་བརྗེད་མེད། ཨ་ནི་ཁྱེད་རང་མ་འོངས་པ་གང་མགྱོགས་མཇལ་རེ་བ་ཡོད། མིག་དམར་ཚེ་རིང་ཐུགས་རྗེ་ཆེ་ར། སོང་ཙང་འོ་འདི་འདྲས་ངས་བསམ་གོ་བར་ད། འོ་འདི་ད་ལྟ་ཉག་རོང་བཙན་པོ་གི་ད་ལྟ་ང་ཚོ་བོད་རྒྱལ་ཡོངས་ད་ཁ་སང་རང་བཙན་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཐེངས་བདུན་པའི་ཐོག་ལ་ཡ་ཚོགས་པ་ཅིག་ཚོགས་པ་བཙུགས་རེད་མ་གཏོགས་ད་ལྟ་ཚོགས་པ་སྒྲིག་གཞི་དང་ཚོ་གཞི་ནས་བཟོ་རྒྱུ་རེད། སོང་ཙང་ད་ང་ཚོ་མ་འོངས་པའི་གི་ཚོགས་ཆེན་འདི་ས་གནས་ད་ཆབ་སྲིད་བཙོན་ཟུར་མང་ཤོས་ཡོད་ས། ཆབ་སྲིད་བཙོན་ཟུར་མང་ཤོས་ཡོད་ས། རྒྱ་ནག་འཛམ་བུ་གླིང་ནང་ད་རྒྱ་ནག་གི་གནོན་ཤུགས་ཆེ་ཤོས་ཡོད་ས་གཅིག་དེ་ཨོ་སི་ཀྲི་ལི་ཡ་ཆགས་ཡོད་རེད་བ། ད་དེ་འདྲའི་ཅིག་ས་གནས་ཅིག་ལ་ཡ་རྗེས་མའི་གི་རང་བཙན་ཚོགས་ཆེན་དེ་ཚོགས་ཀྱི་ཡོད་དུས། དེ་རིང་ངས་ཐད་གཏོང་འདི་ནས་རྣམ་པ་ཚོ་ལ་སྔོན་བརྡ་ཚུལ་དུ་ཡིན། རྣམ་པ་ཚོ་རང་བཙན་གྱི་ལྟ་བ་ཡོད་མཁན་རང་བཙན་གྱི་སེམས་ཤུགས་ཡོད་མཁན་ཡིན་ན་ཕེབས་ཐུབ་ན་ཡག་པོ་ཡོད་རེད་ཡ། ཚོགས་ཆེན་ལ་ཕེབས་ཟེར་དེ་ལས་སླ་པོ་མ་རེད། སོ་སོ་སྒེར་གྱི་ཐོག་ནས་འགྲོ་སོང་བཏང་དགོས་རེད། དུས་ཚོད་བཏོན་དགོས་ཡིན་ན་དེ་ལས་གལ་ཆེ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་ཁྱེད་རང་གི་འགྲོ་སོང་དང་དུས་ཚོད་དེ་ལས་གལ་ཆེ་ཅིག་ཁྱེད་རང་ལ་བློ་སྐྱེད་མང་པོ་ཞེ་པོ་ཅིག་རག་གི་རེད། ཁྱེད་རང་གི་སྤྱི་ཚོགས་ནང་ལ་ཡོད་པའི་རང་བཙན་འཐབ་རྩོད་པ་སྤུན་གྲོགས་མང་པོ་ཞེ་པོ་ཅིག་ཁྱེད་རང་ཐུག་གི་རེད། དཔེར་ན་སོ་སོ་འདྲ་བོ་ཆ་མཚོན་པ་ཡིན་ན། ཊོ་རོན་ཊོ་ལ་ང་སྔོན་མ་ཕྱིན་པ་རེད། སྔོན་མ་སྐུ་ངོ་སྲིད་ཟུར་ལ་ཐུགས་རྗེ་ལེགས་འབུལ་མཛད་སྒོ་སྐབས་སུ་སོ་སོ་བཅར་ཡའི་གོ་སྐབས་བྱུང་བ་རེད། དེ་དུས་ཡིན་ན་མི་མང་པོ་ཞིག་ཐུག་ཡོད། ད་ལན་ང་ལ་དམིགས་བསལ་ག་རེ་བྱུང་ཞུས་པ་ཡིན་ན་དམིགས་བསལ་གྱི་ད་ལན་ཕ་གིར་མི་ག་རེ་ཡོད་པ་འདི་དགའ་དགའ་སྤྲོ་སྤྲོ་བྱེད་དེ་མ་ཡིན་པ་རང་བཙན་རང་གི་ལྟ་བ་འཁྱེར་ནས་སླེབས་ཡོད་དུས་དངོས་གནས་འཐབ་གྲོགས་བྱེད་པའི་སྤུན་ཟླ་མང་པོ་ཅིག་ང་ཐུག་པ་རེད། ངེད་ཀྱིས་ངོ་ཤེས་པ་རེད། དེ་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་བདུན་སྤྱི་འཐུས་བདུན་ཕ་གིར་ཕེབས་ཡོད་རེད། ཕ་གིར་མཇལ་ཡོད་རེད། མཉམ་དུ་ལ་ཉི་མ་ནས་ཉི་མ་སྐད་ཆ་བཤད་བགྲོ་གླེང་བྱས་གོ་སྐབས་དེ་འདྲ་བྱུང་ནས་སོ་སོ་གི་སེམས་པ་ནང་ལོགས་ལ་ཡ་གོ་རྟོགས་གསར་པ་མང་པོ་ཅིག་སོ་སོ་ལ་རག་ཡ་དང་དེ་ཙམ་མ་ཡིན་པ་ནམ་རྒྱུན་ལྡན་ནས་སོ་སོ་གི་སྤྱི་འཐུས་དེ་ཚོ་ལ་སོ་སོ་ལྟ་སྟངས་གཅིག་ཡོད་རེད། ནམ་རྒྱུན་གྱི་ལྟ་སྟངས་གཅིག་ཡོད་དེ་ནས་སོ་སོ་དངོས་སུ་མཇལ་ཡོང་དུས་ལྟ་སྟངས་དེ་ལ་འགྱུར་བ་ཅིག་ཕྱིན་ཅིག་ལྟ་སྟངས་དེ་དང་དེ་ད་དུང་ཡ་ཚད་མཐོ་རུ་འགྲོ་ཡ་འདྲ་བོ་ཅིག་དེ་འདྲའི་ཡོང་གི་འདུག་ལ། དེ་ད་ག་ནང་བཞིན་གྱི་ད་རང་བཙན་ཚོགས་ཆེན་ཉི་མ་གསུམ་ཚོགས་བསྡད་པའི་སྐབས་སུ་ཡ། ཚོགས་འདུ་གི་ཚོགས་པའི་བརྒྱུད་རིམ་ནང་ལ་སྤྱི་འཐུས་རྣམ་པ་ཚོས་དངོས་གནས་འགན་འཁྱེར་སྟངས་དེ་ཚོ་ལྟ་ཡོང་དུས་དངོས་གནས་སྤྱི་འཐུས་རྣམ་པ་ཚོ་གཞན་དང་མ་འདྲ་བ་ཅིག་རེད་ཤག་བསམ་བསམ་ཅིག་ཅིག་དང་དངོས་གནས་སྤྱི་འཐུས་ཚོ་ཐུག་ཡོང་དུས་ང་ཚོས་ནམ་རྒྱུན་ནས་གུས་ཞབས་བྱས་བྱས་པ་སོ་སོ་ཡིན་ན་ག་དུས་ཡིན་ནའི་སྤྱི་འཐུས་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་བཀུར་འོས་སྤྱི་འཐུས་བཀུར་འོས་སྤྱི་འཐུས་ཟེར་མིང་བྲིས་པ་དེ་དངོས་གནས་གོ་ཆོད་ཤག་བསམ་བསམ་ཅིག་ཨ་ནི་མང་ཚོགས་དཀྱིལ་ལ་མ་སྤྱི་འཐུས་དཔེར་ན་སྤྱི་འཐུས་རྣམ་པ་བཀུར་འོས་བདུན་འདི་ཊོ་རོན་ཊོ་གྲོང་ཁྱེར་ཆེན་པོ་ཡིན་དུས་ག་པར་ཕེབས་པ་ཡིན་པ་ཡིན་ན་བོད་པ་སུ་འདྲ་ཅིག་ཐུག་པ་ཡིན་ན་དགའ་ན་ར་མ་དགའ་ན་ཚང་མས་ཀྱི་ངོས་ནས་གུས་ཞབས་བྱེད་ཀྱི་འདུག་གུས་ཞབས་བྱེད་བྱས་ནས་ཅིག་འཚམས་འདྲི་ཞུ་ཡ་རེད། ཞལ་ལག་རྒྱག་ཡ་རེད། ཕར་དེ་འདྲ་ཞུ་ཡ་ཚུར་དེ་འདྲ་ཞུ་ཡ། ད་གྲྭ་པ་ཡིན་ན་སྐུ་སྤྱི་འཐུས་ནང་ལ་གྲྭ་པ་ཡིན་མཁན་ཡིན་ན་མིན་མཁན་ཡིན་གང་ལྟར་མ་ལྟར་དུ་གནང་གི་འདུག་དེ་ཚོ་དངོས་གནས་ཅིག་ད་གནང་རིན་ཡོད་པ་ཅིག་རེད་བསམ་བསམ་ཅིག་དེ་འདྲ་ཡོང་གི་འདུག་གཙོ་བོ་ནི་སོ་སོ་གི་མཐོང་རྒྱ་ཐོས་རྒྱ་སྐོར་ཆེན་པོ་ཞིག་ཆགས་ཡོང་གི་འདུག་ར། དེ་འདྲ་ཡིན་དུས་ཨ་ནི་ད་དེང་སང་སྐད་ཆ་བཤད་པ་ཡིན་ན་ཨ་ནི་ག་རེ་འདི་ཨེག་སི་པི་ལོ་ར་ཅིག་ལབ་ཀྱི་འདུག་གང་ལྟར་མ་ལྟར་ས་ཆ་གསར་པ་ཞིག་མཐོང་གི་རེད། ཨ་ནི་ཨོ་སི་ཀྲི་ལི་ཡ་འགྲོ་ནས་ང་ཚོ་འཛམ་བུ་གླིང་ནས་རྦད་ཁ་ཁ་ར། ཨོ་སི་ཀྲི་ལི་ཡ་ལབ་ཡ་དེ་ཀུན་སྤྱོད་ཡིན་ད། ང་ཚོ་ད་ལྟ་དབྱར་ཁ་རེད། ཨོ་སི་ཀྲི་ལི་ཡ་ད་ལྟ་དགུན་ཁ་ཆགས་འདུག་ད་ལྟ་ལུང་པ་ཁྱད་མཚར་ཤོས་ཅིག་ཡོད་པ་གི་རྦད་ཁ་ཁ་རེད་དེ། ཕ་གི་རྒྱ་ནག་གི་ད་རྒྱ་ནག་གི་གནོན་ཤུགས་ཆེ་ཤོས་ཡོད་ས་ཅིག་ལུང་པ་དེ་ཨོ་སི་ཀྲི་ལི་ཡ་རེད་དྲང་པོ་བཤད་ན། ཨ་ནི་བོད་པའི་ཆབ་སྲིད་བཙོན་ཟུར་ད་ཆབ་སྲིད་བཙོན་ཟུར་རྒྱ་ནག་གི་བཙོན་ཁང་ནང་ལ་རྒྱལ་ཁབ་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡ་སྡུག་པོ་མྱངས་སོང་མྱངས་ཡིན་ད་ལབ་མཁན་ཚང་མ་ཚང་མ་ཟེར་མང་ཆེ་ཞིག་མྱངས་མཁན་དང་དེ་གི་ད་འབྲེལ་ཡོད་འབྲེལ་ཆགས་ཚང་མ་ཨོ་སི་ཀྲི་ལི་ཡ་ལ་ཡོད་རེད། དེ་འདྲ་ཡིན་དུས་ཨོ་སི་ཀྲི་ལི་ཡ་ལ་ལོ་རྗེས་མའི་རང་བཙན་ཚོགས་ཆེན་ཚོགས་ཡ་དེ་ས་ཆ་གདམ་སྟངས་དང་མང་པོ་ཅིག་ནས་གནད་འགག་ད་ང་འགྲོ་བས་ན་ཡ་དྲང་པོ་བཤད་དགོས་ར། ང་ཚོ་རང་བཙན་ཚོགས་ཆེན་གྱི་ས་ཆ་གདམ་དུས་བ་ལ་ང་ཚོ་འོས་ཤོག་བླུག་དགོས་ར། འོས་ཤོག་ལ་ང་ཡིན་ན་ནིའུ་ཡོག་བླུག་པ་ཡིན། ད་དེ་ཡ་བསམ་བློ་ཁག་ཁག་ཡོད་རེད། ཡིན་ན་ང་ཚོ་འོས་ཤོག་བཞི་ལྔ་འགྲོ་བ་ཤོར་ར་ད་ཨོ་སི་ཀྲི་ལི་ཡ་ཐོབ་པ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ད་ལྟ་ནས་ཡང་རྣམ་པ་ཚོ་ཁ་ཤས་ད་ལོ་ཕེབས་མ་ཐུབ་པ་དེ་འདྲའི་བློ་ཕམ་དེ་འདྲ་ཡོད་ན་མ་འོངས་པ་ཨོ་སི་ཀྲི་ལི་ཡ་ལ་ཕེབས་ན་འགྲིག་ར། ངས་དང་པོ་ད་ལྟ་ནས་རྣམ་པ་ཚོ་ཞུ་དགོས་ཡས་དེ་སོ་སོ་ཡ་ཚང་མ་དུས་ཚོད་དེ་ནང་མི་ཡིན་ན་ཁྱེད་ཚོ་ནང་མི་ཆ་ཚང་ཁོ་ར་ཨོ་སི་ཀྲི་ལི་ཡ་ཁྲིད་འགྲོ་ན་འགྲིག་ར། ཚོགས་ཆེན་ཉི་མ་གསུམ་རེད། ཨ་ནི་ཉི་མ་གསུམ་ལ་སོ་སོ་སྐྱེ་དམན་དང་ཁྱོ་ག་སྐྱེ་དམན་སྤུ་གུ་ཚང་མ་ཚོགས་ཆེན་ལ་ཕེབས། སྤུ་གུ་ཚོ་ལ་གོ་རྟོགས་ཁ་སང་ཡིན་དཔེར་ན་ཊོ་རོན་ཊོ་ཚོགས་ཆེན་འགྲོ་བ་ཡིན་ན་ཊོ་རོན་ཊོ་ནང་མི་ཁ་ཤས་ཁྱོ་ག་སྐྱེ་དམན་སྤུ་གུ་ཚང་མ་སླེབས་དང་། རོ། འདི་འདྲའི་འདུག་དེ་འདྲ་ཡིན་དུས་སྤུ་གུ་དེ་ཚོ་ཡིན་ན་I am རང་བཙན་ལབ་འདུག་ས་ཡ། སྤུ་གུ་དེ་འདྲ་འདུག་བོད་པ་སྤུ་གུ་ཁ་ཤས་འདུག་པཱ་ལགས་I am རང་བཙན་ལབ་འདུག་ས། ར་ད་དབུ་མ་ལབ་དེ་དྲང་པོ་བཤད་པ་ཡིན་ན་དཔེ་ཆ་ནང་བཤད་པ་ཡིན་ན་དབུ་མ་ལབ་དེ་ཀུན་བཏགས་རོ། ཀུན་བཏགས་ཡིན་དུས་ཁོ་འགྲེལ་བཤད་མང་པོ་ཞིག་བརྒྱབ་ན་མ་གཏོགས་མགོ་ཚོས་ཀྱི་མ་རེད། རང་བཙན་ལ་འགྲེལ་བཤད་རྒྱག་དགོས་མ་རེད། ཁོ་ལྷན་སྐྱེས་ར། དེ་འདྲ་ཡིན་དུས་ཕྱི་རྒྱལ་ནང་འཚར་ལོངས་བྱུང་ན་གཞོན་ཚོ་མང་ཆེ་པཱ་ལགས་I am རང་བཙན་ལབ་མ་གཏོགས་དེ་འདྲ་ལབ་ཀྱི་འདུག་ས། དེ་ཚོ་དེ་འདྲ་རེད། ད་དེ་དྲི་བ་འདི་ལ་ལན་དེ་འདྲའི་འདྲ་བོ་བྱས་ར། ཨ་ནི་རྣམ་པ་ཚོ་ All are welcome to Australia. ཚེ་བརྟན་ཆོས་སྒྲོན་ལགས་ཁྱེད་ཚང་མ་ཕ་གིར་ཕེབས་གནང་བསྡད་ཡོད་ས། ཁ་ས་དགའ་བསུ་ཡོད་ས་ར། ད་ལས་དར་ནག་རུ་ཁག་ནས་རྡ་ས་དཔེ་ཉེ་བའི་གཞུང་ཞུས་ཏེ་གོང་ས་མཆོག་གི་ཤུགས་ལ་ལྕགས་སྲིན་པོ་ཅིག་བཟོ། ད་ལྟ་ད་ལན་གྱི་དར་ནག་ཡི་ངོ་རྒོལ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ལ་བར་ཆད་ག་འདྲས་བཏང་གི་རེད་ཟེར། ད་དེ་ཚོ་གནས་ཚུལ་དྲི་བ་རེད་ད། ད་སྐུ་ཡི་འཕྲོད་བཞེས་ཟེར་དུས་ང་ཚོ་གཟུགས་པོ་ལ་ད་ཞེ་པོ་ཞེ་པོ་བར་ཆད་བཏང་ཡ་གལ་ཡོད་མ་རེད། གོང་ས་མཆོག་གི་ད་ང་ཚོ་སེམས་ཁམས་ཟེར་གྱི་ར་དགོངས་པ། གོང་ས་མཆོག་གི་ཐུགས་དགོངས་པ་ལ་ཏན་ཏན་ཕོག་གི་རེད་བསམ་གྱི་འདུག་ར། དོན་དག་མེད་ག་ཟེར་ན། བོད་གཞུང་གིས་ད་སྤྱིར་བཏང་དམངས་གཙོ་སྤྱི་ཚོགས་ག་བ་ཡིན་ན་ར་ལྐོག་ཟ་རུལ་སུངས་ཅིག་བྱེད་ཀྱི་ཡོད་ན་ང་ཚོ་ལྐོག་ཟ་རུལ་སུངས་བྱས་སོང་ན་ཐེར་འདོན་བྱེད་ཐོབ་ཐང་ནི་ང་ཚོ་ལ་ཡོད་རེད། ལས་འགན་ཡོད་རེད། ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་ལྐོག་ཟ་རུལ་སུངས་བྱས་སོང་ལབ་ན་ང་ཚོ་སུ་གང་ལ་ལབ་ཡས་གལ་མེད་རེད་བ། དཔེར་ན་སྤྱི་འཐུས་45ཡོད་རེད། སྤྱི་འཐུས་45ནང་ལ་སྤྱི་འཐུས་གང་ཟག་རེ་རེ་ལ་ཨིན་ཇི་ལ་ཀེ་རེག་ཊར་ལབ་ཀྱི་འདུག་བོད་པའི་ནང་ལ་ད་ག་ལབ་ཀྱི་ན་གཤིས་ཀ་ལབ་ཀྱི་ན་གཤིས་ཀ་ལབ་ན་ནེ་ཅར་འགྲོ་ལབ་ཀྱི་རེད། ག་ལབ་མི་ཤེས། སྤྱི་འཐུས་གང་ཟག་བྱེ་བྲག་པ་རེ་རེ་ལ་ཡ་ཁམས་དང་མོས་པ་མི་འདྲ་བ་རེ་རེ་ཡོད་རེད། ཡིན་ན་དེའི་ཐོག་ནས་ང་ཚོ་གལ་བཤད་ཡས་གལ་ཡོད་མ་རེད། ཐོབ་ཐང་གལ་ཡོད་མ་རེད། གང་ཟག་སྒེར་གྱི་ར། ཡིན་ན་ཡང་ད་སྤྱི་འཐུས་སྒེར་གང་ཟག་རེ་རེ་ལ་ཕྱག་ལས་གནང་སྟངས་མི་འདྲ་མི་འདྲ་ཡོད་རེད། དེའི་ཐོག་ལ་ང་ཚོ་གལ་བཤད་ཡས་གལ་ཡོད་མ་རེད། ད་ང་ཚོ་བཤད་ཡས་ག་རེ་ཡོད་རེད་ཟེར་ན། ཕྱག་ལས་གནང་བ་དེ་བཅའ་ཁྲིམས་དང་འགལ་འདུག་མི་འདུག་ད་བཅའ་ཁྲིམས་དང་འགལ་ཡོད་ན་དངོས་གནས་ང་ཚོ་བཤད་ཆོག་གོ། ཡིན་ན་ད་ལྟའི་ཆ་ལ་ཡ་དར་ནག་ཚོགས་པ་ཚོ་དྷ་རམ་ས་ལ་ལ་འགྲོ་ཡས་དེ་སྤྱི་འཐུས་ཀྱི་ག་ལབ་དགོས་རེད། བཅའ་ཁྲིམས་དང་འགལ་བའི་ལས་ཀ་བྱེད་ཀྱི་འདུག་ན་སྣ་གཅིག་བསྟན་མི་འདུག་བ། དེ་མེད་པ་དེ་ག་རེ་བྱས་ནས་ལབ་ན་ཁ་སང་སྔོན་མ་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དེ་ནི་བཀུར་འོས་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྡོ་རྗེ་ཚེ་བརྟན་ལགས་དེ་འདྲ་གཅིག་ཡོད་རེད། སློབ་དཔོན་ཐུབ་བསྟན་ལགས་ཡིན་པ་ཡོད། ཐུབ་བསྟན་རྒྱལ་མཚན་ལགས་ཡིན། ཁོང་རྣམ་གསུམ་ཡིན་པ་ཡོད། ཕལ་ཆེར་ཧྥ་རན་སི་ལ་ཕེབས་པའི་སྐབས་སུ་དེ་ཚོ་དར་ནག་ཚོགས་པ་ཡི་ཨ་མ་བསྟན་ལགས་ཀྱིས་ནི་ཁྱེད་ཚོ་བཅའ་ཁྲིམས་དང་འགལ་ཅི་ཅི་ལབ་དུས་ནི་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་དྲི་བ་དྲིས་ས། ང་ཚོ་བཅའ་ཁྲིམས་ག་རེ་དེ་འགལ་བཞག་བཤད་ཤོག་ལབ་དུས་ཚིག་གཅིག་བཤད་མི་འདུག་བ། དེ་འདྲ་ཡིན་དུས་བཅའ་ཁྲིམས་དང་འགལ་འདུག་ལབ་ན་ང་ཚོ་བཤད་ཀྱི་ཡོད་མ་རེད། ད་ཨ་ནི་ད་བསྐུར་བའི་ལས་ཀ་དེ་བྱེད་ཀྱི་མི་འདུག་ཁྲིམས་བཟོས་དེ་བྱེད་ཀྱི་མི་འདུག་ཟེར་ན་ཁྲིམས་བཟོས་མ་བྱས་པ་འདི་སྤྱི་འཐུས་ཚང་མ་ལ་རེད་མ་མི་གཅིག་ལ་ཁེལ་མེད་རོ། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་གཅིག་པུ་ལ་ག་རེ་ཁེལ་ཡོད་མ་རེད། བཅའ་ཁྲིམས་འགྱུར་བ་བཏང་བ་ལ་ནི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད་བ། གསུམ་ཆ་གཉིས་དགོས་དུས་མི་40ནང་མི་30དགོས་ཀྱི་ཡོད་རེད་བ། མི་30དགོས་དུས་ག་ལ་ད་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་བརྒྱབ་པ་ནི་20། ད་དུང་ཡིན་ན་ད་དུང་སྤྱི་འཐུས་10དེ་དགོས་ཀྱི་འདུག་མདོ་སྨད་ནས་དབུས་གཙང་ནས་དགོས་ཀྱི་འདུག་བ། ནི་དེ་བསམ་སྟངས་དགོས་ར་ང་ཚོ། དེ་འདྲ་ཡིན་དུས། གཞི་རྩ་ཅི་ཡང་མེད་པའི་ཐོག་ནས་རྡ་རམ་ས་ལ་ལ་ཡར་འགྲོ། ད་མ་གཞི་ནས་སྐད་ཆ་གོ་ཡ་བྱས་ན་ཉི་མ་རེ་རེ་སྒོར་མོ་500་500སྤྲད་དགོས་རེད་ཟེར་གྱི་འདུག་ཁ་ཤས་ཁ་སང་སྐད་ཆ་དེ་ནས་འགྲོ་གི་འདུག་ད་རྡ་རམ་ས་ལ་འགྲོ་དགོས་རེད། སྐྱིབས་ཤག་ནས་འགྲོ་སོང་བཏང་གི་འདུག་ཟ་ཡ་བཏོན་ནས་སྤྲད་ཀྱི་འདུག་ཉི་མ་རེ་རེ་སྒོར་མོ་500་500སྤྲད། ད་དེ་ལས་སྐྱིད་པ་ག་རེ་དགོས་ཟེར་དེ་འདྲ་འགྲོ་མཁན་དེ་འདྲ་ཡོད་འདུག་བ། ད་དེ་ཚོ་ནི་ང་ཞུ་ཡ་ཁྱད་མེད་ར། སོང་ཙང་དེ་འདྲ་ཡིན་དུས་ད་གོང་ས་མཆོག་གིས་མཁྱེན་པ་ཡིན་ན་ནི་དགོངས་པ་དེ་ལོས་ཚོམ་རེད། ད་ཡིན་ན་གོང་ས་མཆོག་མཁྱེན་གྱི་མ་རེད། ད་ང་ཚོ་སངས་རྒྱས་གདུལ་བྱ་བཞག་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ན་ཆོས་ཐམས་ཅད་མཁྱེན་དགོས། ད་དེ་མ་ཡིན་པ་ཅིག་ང་རང་ཚོ་གདུལ་བྱ་ཐུན་མོང་བའི་ངོར་ལ་བསམ་བློ་བཏང་པ་ཡིན་ན་ད་མ་མཁྱེན་པ་ཡིན་ན་བྱས་ཀྱི་ཡོད་མ་རེད། ད་མ་གཞི་གནས་ཚུལ་དེ་ག་ཡར་བཏང་གི་མ་རེད་བ། ཁྱེད་རང་ཚོ་ཧ་གོ་ར། དགའ་ལྡན་ཕོ་བྲང་ནང་ལ་གནས་ཚུལ་མང་པོ་ཞིག་བཀག་བཞག་པ་སྦས་བཞག་གི་ཡོད་རེད་བ། དེ་འདྲ་ཡིན་དུས། ཤེས་རབ་ཆེན་པོ་བ་བསྟན་འཛིན་ལུང་རྟོགས་མཆོག་གིས་སྤྱི་ཚོགས་དཔྱད་བརྗོད་ལ་རིན་ཐང་ཆེན་པོ་འདུག་བཀའ་དྲིན། ཉ་རོ་བཙན་པོ་ལ་བཀའ་དྲིན་ཆེ། གོ་བ་དེ་འདྲ་གོ། ཉ་རོ་བཙན་པོ་ཁྱེད་རང་གི་སྐད་ཆ་ཅིག་ད་ར་ཞིག་གི་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་འདུག་ད་ཁྱེད་རང་གི་ཐ་ན་བོ་སི་ཊོན་ལ་བཞུགས་མཁན་དར་ནག་གི་སྤོ་ལགས་འཇམ་དབྱངས་བསྟན་འཛིན་ལགས་ཀྱི་སྐད་ཆ་ཅིག་ཁྱེད་རང་གི་གསང་བ་ཕྱི་ལོགས་བཤད་ཅིག་སྤོ་ལགས་དཔེ་ཞེ་པོ་ངར་བསྡད་འདུག་ད་ཉིན་ཁྱེད་རང་གོ། ང་ནི་འདི་མོ་ར་ཤོག་ཟེར་ར། ད་ར་ཤོག་ཨ་ནུ་བསོད་ནམས་ལགས་ཀྱི་ངོ་དེབ་སྒང་ལ་འདུག་ངས་ཅིག་ལྟ་ཡིན་པ། སྤོ་ཞེ་པོ་ངར་གི་འདུག་ཡ། ག་རེ་བྱས་ཟེར་ན་ནི། སྤོ་གི་ཉ་རོ་བཙན་པོ་དང་ཐོགས་མེད་ཀྱི་ཁ་པར་ཨང་གྲངས་ནོར་རེད་ན་ཅིག་བྱས་ནས་ཉ་རོ་བཙན་པོ་ལ་ཁ་པར་བཏང་འདུག་ཁ་པར་བཏང་རྗེས་ཐོགས་མེད་ལ་བཤད་ཀྱི་ཡོད་བསམ་གྱི་ཐོགས་མེད་ལགས་ལ་ནི་དཔེ་ཡོད་ཚད་བཤད་བཞག་ཡིན་ཟེར་ར། ནི་ཉ་རོ་བཙན་པོ་འདི་འདྲ་ར་ར་ཆོག་ར་མ། དེ་སྐད་ཆ་དེ་ཚང་མ་ཕྱི་ལོགས་སླེབས་བསྡད་ཡིན་ཟེར་ར། ང་དགོད་བྲོ་ཟེར་གད་མོ་ཤི་འགྲོ་ར་བྱས་ད་ར་ཤོག་ཡར་ལངས་ར། དང་པོ་ཨ་ནུ་བསོད་ནམས་ལགས་ཡོད་ད་སྐར་མ་2མ་ཞིག་མི་འདུག་འདི་ནས་མ་ང་ཊེ་ལི་གྷ་རམ་ནང་ཅིག་འཛུལ་ནས་ཕྱིན་ཡིན་ར། ཕ་གི་ནང་ལ་སྐར་མ་8ར་9ཙམ་གཅིག་ཆགས་ཅིག་སྐད་ཆ་ཞིག་འདུག་ད་ང་ཉལ་ར་དཀོན་མཆོག་ང་སྒོ་ར་ཡིན་ན་ཟེར་ར། ད་ཁ་ནི་ཁ་མི་འདུག་བསམ། ག་ཟེར་ན། སྤོ་འཇམ་དབྱངས་བསྟན་འཛིན་ལགས་ཉིད་ཀྱི་དགུང་ལོ་མཐོ་བོ་རེད་དོ། ད་དགུང་ལོ་མཐོ་བོ་ཡིན་ན་ཁོ་རང་སེམས་པའི་གི་ཚོད་ར་ཅིག་མ་ཟིན་པ་ཅིག་སྤྱི་ཚོགས་ནང་བཤད་བསྡད་ཀྱི་འདུག་ཨ་ནི། དགུང་ལོ་མཐོ་བོ་ཡིན་ན་ཉིད་ཀྱི་ཁ་པར་ནེམ་དུས་གོ་ལ་ཁ་པར་ཨང་གྲངས་ནོར་གི་ད་མང་པོ་ནོར་འགྲོ་གོ་ར། དེ་འདྲ་ཡིན་དུས་ད་དེ་འཇམ་དབྱངས་བསྟན་འཛིན་ཁོ་རང་གི་ནོར་འཁྲུལ་ར། དེ་ཉ་རོ་བཙན་པོ་ནོར་འཁྲུལ་མ་རེད་བ། སྤོ་ལགས་ཁོ་རང་ཏོག་ཙམ་ཅིག་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ར། ཁ་པར་མ་བཏང་གོང་ལ་ཁ་པར་ཨང་གྲངས་སུའི་རེད་ཤག་ཁ་པར་སུའི་རེད་ཤག་སྐད་ཆ་མ་བཤད་ཡང་དང་པོ་ཉིད་མི་འདི་ཏག་ཏག་ཅིག་ཉེ་བོ་ར། མི་ཁྱོད་ངོ་ཐག་ཆོད་གོ་མ་ནི་སྐད་ཆ་ཡོད་ཚད་བཤད་བཞིན་འདི་ག་བ་ཡོང་དགོས་རེད། དེ་བྱེད་པ་ཡིན་ན་ནི་ཁ་སང་དེ་ད་ལྟ་རྣམ་རྒྱལ་ཁ་སང་ཀིརྟི་གྲྭ་ཚང་གི་ད་གྲྭ་བའི་གི་གྲྭ་ཆས་གྱོན་ནས་སྐུ་ཞབས་མིང་ཅན་ཞིག་ད་ཁོ་རང་གི་སྡོད་མཁན་ཚང་མ་ཕྱི་ལོགས་འགྲོ་རྒྱུ་མཚན་དེ་འདྲ་ར། མི་ངོ་མ་ཤེས་ནས་ཡོད་ཚད་བཤད་བཞག་འདི་ག་བ་ཡོད་རེད། དེ་འདྲས་རེད། ད་དེ་འདྲས་ཡིན་དུས་དེ་རིང་གཟའ་ཉི་མ་ལ་ང་ནི་ལྟད་མོ་ཆེ་ཤོས་དེ་ཉ་རོ་བཙན་པོ་ལགས་ཀྱི་འདི་བྱུང་ཁ་སང་ཉིན་ད། དེ་འདྲས་འདྲ་བོ་ཞིག་རེད། ད་དེ་ནས་རྣམ་པ་ཚོ་གཞན་པ་དྲི་བ་ག་རེ་ཡོད་དྲི་བ་བཏང་དང་ཡ། ངས་ལན་རྒྱག་ཁྱེད་རང་ཚོ་རང་བཙན་ཚོགས་ཆེན་དང་འབྲེལ་བའི་དྲི་བ་དེ་འདྲ་ཡོད་ན། བཏང་ན་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་རང་བཙན་ཚོགས་ཆེན་གྱི་ཨ་ནི་མི་དེ་ཚོ་ཚང་མ་པེ་ཤག་ཞལ་འདེབས་པེ་ཤག་ཚང་མ་སྤྱི་འཐུས་དེ་ཚོ་ཡར་མར་འགྲོ་སོང་བཏང་རེད་ཟེར་གྱི་འདུག་དེ་ཚོ་དེ་འདྲས་མ་རེད་ར། ངས་རྣམ་པ་ཚོ་ཁ་སང་ཉི་མ་གོང་དུ་ཞུས་པ་ཡིན། ངས་དཔེ་བཞག་ན་མི་གཅིག་རང་གཅིག་ལ་དཔེ་བཞག་པ་ཡིན་ན། དཔེར་ན་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཆ་མཚོན་པ་ཡིན་ན། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་འགྲོ་སོང་ཚང་མ་ཁོ་རང་ཚོ་ཕ་ཡུལ་གཅིག་པ་དེ་འདྲས་གཅིག་ད་ཕ་ཡུལ་གཅིག་པ་ཟེར་ཁོ་རང་ལ་ནམ་རྒྱུན་ནས་དགའ་མོས་བྱེད་བསྡད་མཁན་ང་དང་སེམས་ཐག་ཉེ་བོ་ཡོད་མཁན་མི་ཚང་གཉིས་ཀྱིས་ཆ་ཚང་འགན་འཁྱེར་བྱས་དགེ་བཤེས་སྨོན་ལམ་མཐར་ཕྱིན་འགྲོ་སོང་དེ་བཏང་ཡོད་རེད། ད་ག་ནང་བཞིན་གྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་འགྲོ་སོང་དང་ཆ་མཚོན་པ་ཡིན་ན་ཨ་རི་ལ་བཞུགས་མཁན་གྱི་མི་ཚང་གཅིག་གིས་བཏང་ཡོད་རེད། ད་ག་ནང་བཞིན་གྱི་ག་རེ་འཇུ་ཆེན་དཀོན་མཆོག་ལགས་ཀྱི་འགྲོ་སོང་ཆ་མཚོན་པ་འོ་དེ་འདྲ་བྱས་ནས་བཏང་ཡོད་རེད། ད་ག་ནང་བཞིན་གྱི་རྒན་བསྟན་པ་ཡར་འཕེལ་ལགས་ཀྱི་འགྲོ་སོང་ཆ་མཚོན་པ་ཡིན་ན་འོ་དེ་འདྲ་བྱས་ནས་བཏང་ཡོད་རེད་མ་གཏོགས། ཁ་སང་ཉི་མ་ཁྱེད་རང་ཚོ་ལག་པ་ཞལ་འདེབས་བསྡུས་བཞག་པེ་ཤག་དེ་ན་ཐིགས་པ་གཅིག་གང་ལྟར་མ་ལྟར་བཀུར་འོས་སྤྱི་འཐུས་བདུན་གྱི་འགྲོ་སོང་རྩ་བ་ཉིད་བཏང་ཡོད་མ་དེའི་རྣམ་པ་ཚོ་ལ་ཡང་གསལ་བོ་ཅིག་ཞུས་ན་བསམ་སོང་ར། དེ་གཅིག་དེ་ཐད་ནས་རྣམ་པ་ཚོ་མང་པོ་ཅིག་གིས་ཞལ་འདེབས་ཕུལ་ཡོད་རེད། ཞལ་འདེབས་དེ་གི་རྩིས་ཁྲ་དེ་གི་དེ་འདྲ་ཡོང་གི་རེད། ག་ལེ་ག་ལེ་ཡོང་གི་རེད། རྣམ་པ་ཚོ་ཐུགས་ཁྲལ་རྩ་བ་ཉིད་རྩ་བའི་ང་ཚོ་རྩིས་ཁྲ་99%་འདྲ་བོ་ཚར་ཚར་བཞག་ར། ཡིན་ནའི་ད་ཁ་སང་ཉི་མ་རང་བཙན་ཚོགས་ཆེན་ཉི་མ་གསུམ་པའི་ཉི་མ་གསུམ་པ་དེ་ག་ལ་ཁོང་ཚོས་ཀྱིས་མར་ཞུས་ཡོད་རེད། རང་བཙན་ཚོགས་ཆེན་ཞལ་འདེབས་དཔེ་མི་སྲིད་ཡག་པོ་རག་ཡོད་རེད། དཔེར་ན་ཨ་རི་ནས་ཞལ་འདེབས་ཕོན་ཆེན་པོ་རག་ཡོད་རེད། ཁེ་ན་ཌ་ནས་ཞལ་འདེབས་ཕོན་ཆེན་པོ་རག་ཡོད་རེད། འགྲོ་སོང་དེ་གི་དེ་ཆ་ཚང་ཁེ་ན་ཌ་ནས་བྱུང་བཞག་པའི་འགྲོ་སོང་ཞིག་དེ་གི་འགྲོ་སོང་ཚང་མ་ཁེ་ན་ཌ་ནས་བྱུང་བཞག་པའི་ཚེ་ཞལ་འདེབས་བྱས་ཡོད་རེད། དེ་གི་རང་བཙན་ཚོགས་ཆེན་གྱི་འགྲོ་སོང་ག་ལ་གང་འཚམ་འགྲོ་ཞིག་དེ་གི་ཐོན་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་མ་འོངས་པ་ཨོ་སི་ཀྲེ་ལི་ཡ་ཚོགས་ཡ་ལ་ཡིན་ན་ད་ལྟའི་ཆ་ལ་པེ་ཤག་མ་རྩ་འདྲ་བོ་ཅིག་ཏོག་ཙམ་ཡོད་བསྡད་པ་ཅིག་རེད། ད་ཡིན་ནའི་མ་འོངས་པ་ཡང་འདི་སྒང་ལ་ང་ཚོ་ཞལ་འདེབས་ཕུང་དགོས་ཡོང་གི་རེད་བ། རྩ་བའི་འགྲོ་སྟངས་ཐོག་དེ་འདྲའི་འདྲ་བོ་ཅིག་རེད་མ་གཏོགས་ཡང་རྣམ་པ་ཚོ་ཁ་ཤས་ཀྱིས་ད་ང་ཚོ་རང་བཙན་ཚོགས་ཆེན་ཚར་བའི་རྗེས་ལ་ཡ་ད་སྐུ་མགྲོན་རྣམ་པ་ཚོ་ས་གནས་ག་བ་གང་ས་ད་གུང་སེང་དང་འབྲེལ་བྱས་པར་མང་པོ་ཞིག་སྤྱི་ཚོགས་ནང་མཐོང་ཡོད་དུས་ཁ་ཤས་ཀྱིས་དེ་ཚོ་ལ་ཞེ་པོ་ཡི་གེ་བྲིས་ཀྱི་འདུག་ད་བྲིས་མ་རེད། སོ་སོའི་རང་དབང་རེད། བྲིས་ཆོག་གི་མ་རེད་ཁྱོད་ཞུ་གི་མེད་དེ། ཡིན་ན་ཡང་དངོས་པོའི་གནས་ཚུལ་ཧ་གོ་བའི་ཐོག་ནས་བཀའ་མོལ་གནང་པ་ཡིན་ན། རྗེས་མ་སོ་སོས་བཤད་པའི་བཀའ་མོལ་འདི་ཏག་ཏག་བསྡད་ཀྱི་རེད་མ་གཏོགས། དངོས་ཡོད་གནས་ཚུལ་ཧ་མ་གོ་བའི་ཐོག་ནས་བཀའ་མོལ་ཅིག་གནང་པ་ཡིན་ན། རྗེས་མ་དངོས་ཡོད་གནས་ཚུལ་ཤེས་དུས་ག་ན་སྐད་ཆ་འདི་ཡར་འཐེན་མེད་པ་ཅིག་སྐད་ཆ་ཁ་ཐོན་ན་ཚར་ཚར་ར། ཨ་ནི་གུང་སེང་ཞུས་ན་ཞུས་མ་ཤེས་པ་ཡང་གུང་སེང་ཞུ་ཡས་ལ་ནི་ཨི་གོ་དེ་ཡོད་ར། ང་ཚོ་ལ་ཁེངས་དྲེགས་དེ་ཁེངས་པ་དེ་ཡོད་ར་བ། དེ་འདྲའི་ཆེད་ཡིན་དུས་ཨ་ནི་རྗེས་མ་སོ་སོའི་སྐད་ཆ་ལ་རིན་ཐང་མེད་པ་ཆགས་འགྲོ་གི་ར་བ། དེ་ཚོ་ཡིན་དུས་དེ་ཚོ་རྣམ་པ་ཚོ་གིས། རྣམ་རྒྱལ་ཆོས་ཀྱི་དབུ་མ་དང་རང་བཙན་ལྷ་དང་འདྲེ་ལབ་ནས་བོད་མི་མང་དཀྲུག་མཁན། དགའ་ལྡན་ཕོ་བྲང་ཚང་རེད་ཟེར། ཐུགས་རྗེ་གནང་། ད་ཁྱེད་རང་གི་དགོངས་པ་བཞེས་སྟངས་རེད་དོ། སྐད་ཆ་དེའི་ནང་ལ་སྲིད་ཟུར་མཆོག་ལ་གཞི་མེད་སྐྱོན་འཛུགས་ཚབས་ཆེན་པོ་བྱས་འདུག་ག་དཔེ་རེད་ད། ད་དེ་ཚོ་ད་ལྟ་ཉ་རོང་བཙན་པོ་ལགས་ཀྱིས་སྤོ་བོ་འཇམ་དབྱངས་བསྟན་འཛིན་སྐོར་གསུང་གི་ཡོད་ཟེར། འཇམ་དབྱངས་བསྟན་འཛིན་གྱིས་སྲིད་ཟུར་མཆོག་ལ་གཞི་མེད་སྐྱོན་བརྗོད་རེད། ད་བདེན་པ་རེད། སྤྱིར་བཏང་གི་དར་ནག་ཚོགས་པ་གི་ད་དར་ནག་ཚོགས་པ་གི་སྤྱིར་བཏང་གི་ཁོ་རང་ཚོ་དར་ནག་ཚོགས་པ་གི་ད་ཁ་ལོ་རྩ་བའི་ས་བོན་འདྲ་བོ་དེ་དེ་འདྲ་རེད་བ། སྲིད་ཟུར་མཆོག་ལ་ད་སྡང་བའི་བསམ་བློ་འདྲ་བོ་ཅིག་ད་ཆོས་བརྒྱུད་སྤྱི་འཐུས་ལ་སྡང་བའི་བསམ་བློ་འདྲ་བོ། བསམ་བློ་དེ་ཉིད་ཀྱི་གཞི་རྩ་འདྲ་བོ་བྱས་བྱས་འདི་ནས་མར་དར་ནག་ཚོགས་པའི་བཙན་བྱོལ་སྤྱི་ཚོགས་ནང་གི་ད་དར་ནག་ཚོགས་པའི་བྱུང་རིམ་འདི་མར་ཅིག་ཡོང་གི་ཡོད་རེད་བ། བྱམས་པ་དོན་ལྡན་ལགས། རང་བཙན་ཚོགས་པ་གསར་བ་དེ་རྒྱུན་ལས་ཀྱི་གྲུབ་ཆ་ག་ཚོད་ཡོད་རེད། ཚོགས་གཙོ་སུ་རེད། ད་ལྟའི་ཆ་ལ་ཡ། ད་ལྟའི་ཆ་ལ་ང་ཚོ་རང་བཙན་ཚོགས་པ་དེ་ད་གི་རྒྱུན་ལས་འདྲ་བོ་དེ་མི་དགུ་ཡོད་བསམ་སོང་ར། ཁ་སང་ཁེ་ན་ཌ་ནས་གསུམ་བྱས། ཨ་རི་ནས་གསུམ་བྱས། གསུམ་དྲུག་ཆགས་སོང་། ཁེ་ན་ཌ་གསུམ་ཨ་རི་གསུམ་རྒྱ་གར་ནས་གསུམ་རེད། ཨོ་མི་དགུ་འདུག་སེ་བྱས་ནས་བདམས་པ་རེད། ཨ་ནི་འདུག་སེ་བདམས་པ་རེད། ཨ་ནི་རྒྱ་གར་ནས་གསུམ་ཡོད་རེད། ཁེ་ན་ཌ་ནས་ཁ་སང་ང་ཚོ་བདམས་དུས་བ་ལ་ད་རྒྱ་གར་ནས་ཚོགས་འདུ་ལ་ཕེབས་མཁན་ཞིག་ཡོད་ར། ཁོ་ཚོ་ཁོ་རང་ཚོ་ཕ་གིར་བཞག་ཁྱེད་རང་ཚོ་མི་གསུམ་འཁྱེར་ཤོག་ལབ་རེད། ཨ་ནི་ཨ་རི་ནས་ཕེབས་མཁན་ཅིག་ཡོད་ར། ཁོ་ཚོ་ཁོ་རང་ཚོ་ཕར་ཟུར་ལ་བཞག་ཁྱེད་རང་ཚོ་གསུམ་འཁྱེར་ཤོག་ལབ་རེད། ང་ཚོ་ད་ཁེ་ན་ཌ་དེ་གས་དེ་ད་ང་ཚོ་ཁྱད་མཚར་ར་མི་ཟེར་མཁན་དེ་དངོས་གནས་སུ་ད་སྔོན་མ་ཡིན་ན་ང་ཚོ་རྒྱ་གར་འགྲོ་བྱ་དུས་ང་རྒྱ་གར་ནང་བརྩི་དགོས་རེད། དེ་ནས་ད་སྦེལ་ཀོབ་ལ་སྐྱབས་བཅོལ་བྲིས་ཡིན་དུས་ངེས་གཏན་མེད་ར། ག་བ་ག་ས་འགྲོ་དགོས་དེ་ནི་ང་ཡུ་རོབ་སླེབས་ར། ཡུ་རོབ་སླེབས་དུས་ང་ཚོ་ཡུ་རོབ་སླེབས་དུས་ང་ཕ་གི་ནང་བརྩི་དགོས། ད་ཡང་ད་ལྟ་ད་ང་ཚོ་ཁེ་ན་ཌ་ནས་ང་ཚུར་འདི་སླེབས་དེ་གི་དེ་སོང་ཙང་ང་ལས་དེ་མཛུབ་གུ་བཙུགས་ས་མེད་པ་དེ་དངོས་གནས་དབུ་མ་ཐལ་འགྱུར་བའི་ཞལ་ཆོས་དང་རྟོགས་པའི་རྟགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་ཅི་ཡོད་མ་ལས་དེ་དངོས་གནས་བདེན་པ་ཡིན་ཟེར་བ། ས་སྐུ་ཚེ་ཞུ་ད་འོ་འདི་ཞུ་ད་ནི་ཁེ་ན་ཌ་ནས་གསུམ་བདམས་པ་སོང་ཙང་ཁེ་ན་ཌ་ནས་མི་གསུམ། ཁ་སང་ཨ་རི་ནས་གསུམ། རྒྱ་གར་ནས་གསུམ། ད་ལྟའི་ཆ་མི་དགུ་ཡོད་རེད། སོང་ཙང་ད་མི་དགུ་དེ་ཁ་སང་དུ་བདམས་བྱས་ང་ཚོ་ཁེ་ན་ཌ་ནང་ལ་མི་སྤུས་དག་གསུམ་བདམས་ཡོད། ལོ་ཆུང་བ་གཉིས་ཡིན་པ་ཡོད། ལོ་ཆུང་བ་གཉིས་དང་ལོ་རྒན་པ་གཅིག་ཡིན། ད་གང་ཅི་ང་ཚོ་ད་ཚོད་ལ་ལོ་ཆུང་བ་ཚང་མ་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན། ཁྲིམས་ཀྱི་ཐོག་ལ་ཉམས་མྱོང་ཡོད་མཁན་དེ་འདྲ་ཤ་སྟག་བདམས་བཞག་ཡོད། ཨ་ནི་ང་ཚོ་ཕ་གི་ཨ་རིའི་ནང་ལ་ཆ་མཚོན་པ་ནི་མི་རབས་མི་གསུམ་གྱི་གཅིག་དེ་ཕལ་ཆེར་དེ་འདྲ་ཞྭ་སྒབ་པ། ང་ཚོ་སྲིད་དོན་རྒྱལ་རབས་རྩོམ་མཁན་ཞྭ་སྒབ་པ་གི་ཚ་བོ་དེ་ཡིན་པ་ཡོད། ཚ་བོ་དེ་ཁོ་རང་ཨིན་ཇི་སྐད་དང་ཨིན་ཇི་ཁྲིམས་དང་ཨ་རི་ནང་ཁྲིམས་ཀྱི་ལས་ཀ་དེ་འདྲ་བྱེད་ཀྱི་འདུག་ དེ་འདྲའི་མི་སྤུས་དག་དེ་འདྲ་ཤ་སྟག་བདམས་ཡོད་ན་རྒྱ་གར་ནས་ད་མི་སེར་ནག་བདམས་ཡོད་ར་ཁྱེད་རང་ཚོ་ར། དེ་འདྲའི་ད་ཁོང་ཚོ་མི་དགུ་དེ་གིས་ད་ལོ་གཅིག་གི་རིང་ལ་ཁོང་ཚོས་ང་ཚོའི་གི་རང་བཙན་ཚོགས་པའི་ད་མ་འོངས་པའི་ལས་དོན་བྱེད་ཕྱོགས་ཐོག་ད་སྒྲིག་གཞི་དང་དངུལ་བཟོ་དགོས་ར། དེ་གས་དེ་ཁོང་ཚོས་ལོ་གཅིག་ནང་ཚང་མ་བཟོས་ནས་ད་ལོ་རྗེས་མའི་ཚོགས་ཆེན་སླེབས་དུས་དེ་གས་དེ་མར་འཁྱེར་ཡོང་དགོས་རེད། ཨ་ནི་ལོ་རྗེས་མའི་ཚོགས་ཆེན་ནང་ལ་ཡ་ད་སྒྲིག་གཞི་དེ་མེད་པ་ཕྱིན་འགྲོ་བཞག་གི་རེད་བ། ད་ལྟའི་ཆ་ལ་ཁོང་ཚོ་མི་དགུ་ནང་ལ་ད་ཚོགས་གཙོ་འགྲོ་དམིགས་བསལ་གལ་ཡོད་ས་མ་རེད་བསམ། ད་འདི་ཁོ་རང་ཚོ་ཐག་ཆོད་ཀྱི་རེད་བ། འདི་ང་ལ་གལ་བཤད་མེད། ད་ཡང་དྲང་པོ་བཤད་འོ་ར། ཨ་ནི་ཁྱེད་རང་ཚོ་རྗེས་མ་ཚོགས་ཆེན་ལ་ཕེབས་རྗེས་རང་བཙན་ཚོགས་ཆེན་རྗེས་མའི་སྒྲིག་གཞི་གཏན་འབེབས་བྱེད་ཀྱི་ཡོད། རྗེས་མ་ད་སྒྲིག་གཞི་གཏན་འབེབས་བྱེད་ཀྱི་རེད། ཨ་ནི་ཚོགས་པའི་གི་ད་ལས་ཁུངས་ཨ་མ་ཤོ་ར་འདི་ག་བ་ལ་བཙུགས་དགོས་ཀྱི་འདུག་དེའི་རྗེས་མ་གཏན་འབེབས་བྱེད་འགྲོ་གི་རེད། དེ་ནས་རྗེས་མ་ཡང་ཚོགས་གཙོ་ད་རྒྱུན་ལས་ནས་རྗེས་མ་བསྐོ་ཡོང་དགོས་སོང་ཙང་རྗེས་མ་ཁྱེད་རང་ཚོ་ཚོགས་འདུ་ལ་ཕེབས་ཐུབ་པ་ཡིན་ན་ནི་ཁྱེད་རང་ཚོའི་ངོས་ནས་ད་དབྱིན་ཇི་ནང་ཀོན་ཊི་བིའུ་ཤན་ལབ་ཀྱི་ད་བོད་པའི་ནང་ལ་ཞུས་པ་ཡིན་ན་ཞབས་ཕྱི་ཞུ་ཡས་གོ་སྐབས་བླ་ན་མེད་པ་ཞུ་ཡོད། ད་ཞབས་ཕྱི་ཟེར་ན་ཁྱེད་རང་གི་དེ་ནང་ལ་ད་ག་ལབ་དགོས་རེད། བྱས་རྗེས་ལབ་ན་འགྲིག་གི་མ་རེད་དེ། ཞབས་ཕྱི་ལབ་ཀྱི་ཡིན་ན་ད་གང་ཞིག་དབྱིན་ཇི་གི་ཚིག་ཀོན་ཊི་བིའུ་ཤན་ལབ་ཞིག་ད་བོད་པའི་ཚིག་ག་ལབ་ཡིན་འདི་ནང་ལ། འདི་ནང་ལ་ཁྱེད་རང་གི་ནུས་པ་སྤུངས་ཡོང་། ད་ཁྱེད་རང་གི་ད་ལོ་རྗེས་མའི་གི་ཚོགས་འདུའི་ནང་ལ་ག་རེ་ནུས་པ་སྤུངས་དགོས་ལབ་ན། ཨ་ནི་ཚོགས་པའི་སྒྲིག་གཞི་ཐོག་ལ་ཁྱེད་རང་ནུས་པ་སྤུངས་ཡོང་གོ་སྐབས་རག་གི་རེད། ཁྱེད་རང་གལ་སྲིད་སླེབས་ཐུབ་པ་ཡིན་ན། དེ་ག་ནང་བཞིན་ལོ་རྗེས་མའི་གི་ཚོགས་ཆེན་ནང་ལ་ཡང་རང་བཙན་གྱི་ད་ཚོགས་པའི་ཨ་མ་ལས་ཁུངས་ཨ་མ་དེ་ད་ག་བ་ལ་བཙུགས་དགོས་འདུག་དེའི་ཐོག་ལ་ཁྱེད་རང་གི་ནུས་པ་སྤུངས་ཐུབ་ཀྱི་རེད། ད་ག་ནང་བཞིན་རྒྱུན་ལས་འདེམས་ཤོག་སྐོར་ལ་ནུས་པ་སྤུངས་ཐུབ་སོང་ཙང་དེ་གའི་དེ་ཨ་ནི་ཅིག་གཞོགས་འདེགས་འདྲ་བྲིས་བཞག་ཐུགས་ཆེ་ན་གཞོགས་འདེགས་ཞུ་ཡས་ཀྱི་གོ་སྐབས་བླ་ན་མེད་པ་ཞིག་ཡོད་དུས་ཨ་ནི་མ་འོངས་པ་ཁྱེད་རང་ཚོ་ཡང་ཨོ་སི་ཀྲེ་ལི་ཡ་ནང་ཕེབས་ཐུབ་ན་དེ་གའི་གནས་ཚུལ་དེ་གའི་དེའི་ཐོག་ལ་ཁྱེད་རང་གི་ད་གཞོགས་འདེགས་སྤུངས་ཐུབ་ཀྱི་རེད་ཞུ་ཡས་ཡིན། ད་ཡག་ཅིག་ག་རེ་འདུག་ལབ་ན། ང་ཚོ་རང་བཙན་ཚོགས་ཆེན་ང་ཚོ་ཉི་མ་གསུམ་ཚོགས། ཉི་མ་གསུམ་ནང་ལོགས་ལ་དྲི་བ་དྲི་མཁན་འཚང་ཁ་རེ་ཞིག་ཡོད། ད་ཉི་མ་དང་པོ་ཉི་མ་ད་ཅི་དང་དྲི་བ་ཞིག་ཡོད་མ་རེད། ད་ཉི་མ་གཉིས་པ་གསུམ་པ་ང་ཚོ་ད་ནང་ཁུལ་ཚོགས་འདུ་ཚོགས་ལ། ཚོགས་འདུ་དྲི་བ་དྲི་མཁན་ད་འཚང་ཁ་རེ་ཞིག་དྲི་བ་དང་བསམ་ཚུལ་སྟོན་མཁན་འཚང་ཁ་རེ། དེ་ཡང་ང་ཚོ་སྤྱི་ཚོགས་རྨོངས་གཉིད་ལས་སད་པའི་རྟགས་ཅིག་རེད་བསམ་གི་འདུག་སྔོན་མ་ཡིན་ན་མང་པོ་ཞིག་ཡར་ལངས་ཡང་འཚེར་ངོ་ཚ། ངའི་སྐད་ཆ་དེ་མིས་གོ་ན་ག་རེ་བསམ་གི་རེད་བསམ་ཡས། དང་པོ་ཉིད་ལ་བོད་སྐད་མ་བཏང་བའི་སེམས་ཁྲལ་ཅིག་འདུག་གཞིས་ཆགས་ནང་ལ་སྐྱེ་བའི་སྤུ་གུ་དང་གཞིས་ཆགས་ནང་ལ་འཚར་ལོངས་བྱུང་བའི་ད་མི་རབས་རྒན་པ་མང་པོ་ཅིག་ལ་ད་མི་རྒན་གོག་ནི་ཚོ་ཁ་ཁ་དུ་མི་ལོ་30 40 50 འདི་བར་མི་མང་པོ་ཅིག་ལ་ག་རེ་འདུག་ལབ་ན། དང་པོ་ཉིད་ལ་བོད་སྐད་བཏང་གི་རེད་བཏང་གི་མ་རེད་གཅིག་གཉིས་ལ་བོད་སྐད་བཏང་གི་མ་རེད། ང་རང་ཞེ་ས་རྒྱག་གི་རེད་རྒྱག་དེ་འདྲའི་གི་སེམས་ཁྲལ་མང་པོ་ཨ་ནི་ངོ་ཚ་དེ་འདྲའི་ཅིག་ལངས་ཐུབ་ཀྱི་མི་འདུག་བ། ཁ་སང་རང་བཙན་ཚོགས་ཆེན་འདི་ལ་མི་ལངས་མཁན་འཚང་ཁ་རེད། ག་ཟེར་ན། ཁ་སང་ང་ཚོ་ཚོགས་འདུ་ཉི་མ་གསུམ་ཚོགས་དུས་ད་སྤྱིར་བཏང་གི་མི་མདོ་འཛིན་པ་ཟེར་དེ་ད་ལྟ་རང་བཙན་གྱི་གོ་སྒྲིག་ཚོགས་ཆུང་གི་ད་ལྟ་ཁོ་རང་རེད། ཚངས་ཐིག་ལགས། ཚངས་ཐིག་ལགས་ཁ་སང་ངས་ངོ་དེབ་སྒང་ལ་བྲིས་ཡིན་པ། ཀྲུའུ་ཀྲང་ཀྲུའུ་ཞུ་མཁན་ཕོ་གསར་ཚངས་ཐིག་ལགས་ཁོ་རང་ཧ་ལས་པའི་ཕྱག་ལས་ཡག་པོ་གནང་ཟེར་ར། ཡིན་ནའི་ད་ང་ཚོ་ནང་ཁུལ་ཚོགས་འདུ་ཚོགས་དུས་སྐོར་ལ་སྟངས་འཛིན་པ་འདྲ་བོ་བྱེད་མཁན་དེ་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རེད། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་པའི་སྐད་འདྲ་ཤོར་ཅིག་ད་ག་རེ་རྫོགས་ཡ་བཅས་མི་འདུག་ཟེར། སྐད་ཆ་བཤད་མཁན་བསམ་ཚུལ་སྟོན་མཁན་དྲི་བ་སྟོན་མཁན་མང་ང་འདུག་དུས་ཚོད་མི་འདུག་ད་དུས་ཚོད་མི་འདུག་རྒན་པའི་སྐད་ཤོར་ཤོར་ཚད་རེད་སོང་ཙང་། དེ་ཚོ་ཡང་ཡག་པོ་ཅིག་རེད་བསམ་གི་འདུག་ར། གཞན་མ་ང་ཚོ་བོད་པ་ཚོ་ག་བ་ཡིན་ན་ཡང་ལངས་མ་ཕོད་ཅིག་འདུག་ལངས་མ་ཕོད་བཤད་མ་ཕོད་ད་བསམ་ད་ཕོད་རྒྱུ་ར། བསམ་བློ་སོགས་དགའ་ཐུག་མ་རེད། འོ་དེ་ཚོ་ཅིག་ཡར་རྒྱས་འདྲ་བོ་ག་ལ་བ་ཕྱིན་བཞག་ཟེར། ཚེ་བརྟན་ཆོས་སྒྲོན་ལགས་ཀྱིས། All in all, get prepared to come to Australia. དེ་དངོས་གནས་ད་ང་ནི་རྗེས་མ་ཨོ་སི་ཀྲེ་ལི་ཡ་ལ་འགྲོ་ཐུབ་ཀྱི་ཐུབ་ཀྱི་མ་རེད་ཟེར་ནས་ད་ཐུབ་མ་ཐུབ་ན་ང་ཞུ་ཐུབ་ཀྱི་མི་འདུག་ར། ག་ཟེར་ན་ལས་ཀ་དགོངས་པ་ཞུ་དགོས་སྐོར་ད། ད་ལྟ་ང་ཡང་གུང་སེང་གཞན་པ་ཅིག་འཆར་གཞི་ཅིག་བསྒྲིགས་བསྡད་ཀྱི་སོང་ཙང་ག་འདྲ་བྱེད་ཀྱི་ཡོད་མེད་ད་ལྟར་སོ་སོ་ངོས་ནས་100%འགྲོ་ཡ་གི་འདུན་པ་ཤུགས་ཆེན་པོ་ཡོད་ར། ཡིན་ནའི་ད་མིའི་འོག་ལ་རྐུབ་གཡོག་རྒྱུག་མཁན་ང་ཚོ་ད་མིའི་འོག་ལ་གཡོག་པོ་རྒྱུག་མཁན་མི་ཆགས་བསྡད་ཡོད་ར། སོ་སོ་འགྲོ་བ་ནི་ལབ་ཀྱི་ཡོད། ད་རྣམ་པ་ཚོ་ངས་ཞུ་གི་མེད་ད་ར། ཁྱེད་རང་ཚོ་ཚང་མ་སོ་སོ་སོ་ཚོང་པ་དེ་འདྲ་ཡིན་ན་ང་ནི་མིའི་འོག་ལ་གཡོག་པོ་རྒྱུག་བསྡད་མཁན་ཡིན་པ་སོང་ཙང་ནི་སྦྱིན་བདག་ལ་མ་བསྟུན་རང་བསྟུན་རེད། སྦྱིན་བདག་ལ་མ་བསྟུན་པ་ནི་ངའི་ཡོང་འབབ་སུས་སྤྲད་ཀྱི་རེད་མ་རེད། ངའི་ཡོང་འབབ་མེད་ན་ཡོང་འབབ་དེ་གལ་ཆེན་པོ་རེད་དོ། ཕྱི་རྒྱལ་ལུང་པ། འཕྲིན་ལས་ཀྱིས། It's high time to stand up and speak truth. དེ་བདེན་པ་རེད་བ། ད་ང་ནི་དྲང་པོ་ཤོད་པ་ཡིན་ན་སྔོན་མ་ནས་ད་ཆུང་ཆུང་སྒང་ནས་རང་བཙན་གྱི་ལྟ་བ་ཡོད་ལབ་ན་འགྲིག་གི་མ་རེད་མ་གཏོགས་གཞན་པ། ད་སོ་སོ་གི་ན་ཚོད་སྨིན་པ་ཟེར་ཞིག་འདུག་ཨིན་ཇིའི་ནང་ལ་ཡིན་ན་མེ་ཅར་རིན་ཅིག་ལབ་ཀྱི་ད། ན་ཚོད་སྨིན་པ་རེད། ད་ལོ་18དེ་ནས་བཟུང་ན་ང་སྔོན་མ་ནས་རང་བཙན་གྱི་ལྟ་བ་འཁྱེར་བསྡད་མཁན་མི་ཅིག་ཡིན་ར། སེམས་པ་ནང་ལ་ཡིན་ན་རང་བཙན་བསམ་བསྡད་མཁན་མི་ཅིག་ཡིན། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་རང་བཙན་བཤད་ཆོག་མ་རེད། ད་ལྟ་བར་དུ་སུ་གང་མཐོང་མ་སོང་ར། ཨ་ནི་ངས་ཁེ་ན་ཌ་ང་བསྡད་ས་གི་ཁྲིམས་ནང་ང་བསྡད་ས་གི་ད་ས་ཆ་ཁེ་ན་ཌ་ཁེ་ན་ཌ་གི་ཁྲིམས་ནང་ལ་ང་བོད་རང་བཙན་བཤད་ཆོག་མ་རེད་ཟེར་དེ་འདྲའི་མི་འདུག་ར། ང་བསྡད་ས་ལུང་པ་དེ་ད་ཁྲིམས་དཔེ་མི་སྲིད་ཀྱི་བསམ་ཚུལ་བཤད་པའི་རང་དབང་དཔེ་མི་སྲིད་རྒྱ་ཆེན་པོ་རེད་ཤག་ར། དེ་འདྲ་ཡིན་དུས། ང་རང་གི་བསམ་བློ་ཅིག་ག་རེ་བཏང་གི་ཡོད་ན་སོ་སོ་སེམས་ནང་ཡོད་པའི་སྐད་ཆ་དེ་བཤད་མ་ཕོད་པ་ཡིན་ན། ད་དེ་དངོས་གནས་སོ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 ་ལ་ཡང་སྨྲ་བརྗོད་རང་དབང་བཀག་པ་འདྲ་བོ་ཞིག་ངས་འདི་རེད་བསམ་གྱི་ཡོད་ད་ར། མི་སེར་གྱི་རྒྱལ་ཁབ་དང་མི་རིགས་དང་འབྲེལ་བའི་སོ་སོ་བསམ་ཚུལ་བརྗོད་དེ་ངས་ཡིན་གཅིག་མིན་གཅིག་ང་ཚོ་སུ་ཡིན་ནའི་བཤད་ཐུབ་དགོས་རེད་བསམ་གྱི་ཡོད་རེད། ད་དེ་མ་བཤད་པ་ཡིན་ན། ང་ཚོ་ཕྱོགས་གཅིག་ནས་ཡང་བོད་ལ་སྨྲ་བརྗོད་རང་དབང་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྐད་རྒྱབ་ཀྱི་ཡོད་རེད། ཡིན་ན་སོ་སོ་སྨྲ་བརྗོད་རང་དབང་སོ་སོ་ང་ཚོ་བེད་སྤྱོད་བྱེད་ཐུབ་ཀྱི་མི་འདུག་བ། སྐྱེ་དམན་ཡིན་ན་ཁྱོ་ག་ལ་བཤད། ཁྱོ་ག་ཡིན་ན་སྐྱེ་དམན་ལ་བཤད། སྤུ་གུ་ཡིན་ན་པ་ཕ་ལ་བཤད། སྤུ་གུ་ཨ་མ་ལ་བཤད། ཨ་ནི་དགོན་པ་ནང་ཡིན་དགོན་པ་ནང་ལ་ཡིན་ན་དགེ་རྒན་དང་ད་གྲྭ་ཚང་ཡིན་ན་ཁོ་རང་ཚོ་ཁྲིམས་ཁག་ཁག་ཞིག་ཡོད་རེད། ད་ཡང་ང་ཚོ་ཧ་གོ་དགོས་ཞིག་ར། དགེ་འདུན་གྱི་ནང་ཁྲིམས་ཟེར་དང་སངས་རྒྱས་ཀྱི་བཅས་པ་ཟེར་འགྲོ་དང་འདི་ཁག་ཁག་ཡོད་རེད། ང་ཚོ་ཡིན་འཇིག་རྟེན་པ་ལ་དེ་འདྲའི་ཁྲིམས་ཞེ་པོ་དེ་འདྲ་གང་ཡང་མེད་པ། སངས་རྒྱས་ཀྱི་བཅས་པ་ཡང་འཁྱེར་དགོས་ཡ་ཡོད་མ། དགེ་འདུན་གྱི་ནང་ཁྲིམས་ང་ཚོ་འཁྱེར་དགོས་ཡ་གང་ཡང་མེད་པ། ང་ཚོ་ད་ང་འདྲ་ན་ཕུ་ཤོར་ཚར་ཡོད་ར། འདི་གི་ར་བ་ལ་བརྒལ་ཚར་ཡོད་ར། ད་ཐོན་ཚར་ར་མ། དེ་འདྲ་ཡིན་དུས་དངོས་གནས་དྲང་པོ་ཡིན་ར། སོ་སོ་སེམས་པ་ནང་ལ་རང་བཙན་བསམ་གྱི་ཡོད་ན་རང་བཙན་བཤད་དགོས་རེད་བསམ་གྱི་འདུག་ར། ཡིན་ན་རང་བཙན་བཤད་ལབ་ནས་ཡང་ཡོད་ཚད་ལ་དེ་ཁ་བཏང་དགོས་དེ་འདྲ་གང་ཡང་མ། སོ་སོ་རང་བཙན་བཤད་དུས་སོ་སོ་སེམས་ནང་གི་རང་བཙན་དེ་མར་བཤད་བྱས། སོ་སོ་སེམས་པ་ནང་ལ་འཆར་གཞི་ཅིག་དགོས་རེད་བསམ་གྱི་འདུག་ངའི་སེམས་པ་སོ་སོ་སེམས་རང་བཙན་བསམ་པ་ནང་བཞིན་བྱས་བྱས། དེ་འདྲ་དེ་འདྲ་བྱེད་དགོས་ས། དེ་འདྲ་དེ་འདྲ་བྱེད་པ་དེ་འདྲ་དེ་འདྲ་བྱེད་པ་ཡིན་ན་བོད་རང་བཙན་ཐོབ་ས། རང་བཙན་ཐོབ་པ་ཡིན་ན་ཨ་ནི་ང་ཚོ་བོད་ཟེར་ན་རྒྱལ་ཁབ་དང་ག་འདྲ་ཡོང་ས་རེད། མཚམས་མཚམས་ང་འདྲ་བོ་ནི་མཚམས་མཚམས་ད་ཉིན་མོའི་གཉིད་ལམ་འགྲོ་བ། མཚམས་མཚམས་སེམས་ནང་བསམ་གྱི་འདུག་ད་བོད་རང་བཙན་ཐོབ་བྱས་བོད་རང་བཙན་ཉི་མ་ཤར། བོད་རྒྱལ་ཁབ་ཀྱི་ལས་ཁུངས། བོད་རྒྱལ་ཁབ་ཀྱི་འགོ་ཁྲིད་པོ་ཏཱ་ལ་ད་ཅིག་ཅིག་ཡོད་ར། པེ་ཤག་ཚོ་དེ་འདྲ་དེ་འདྲ་ཡོང་བ། འཛམ་བུ་གླིང་ནས་མི་དེ་ཚོ་བོད་ནང་ལ་ཕར་ཡུལ་སྐོར་སྤྲོ་འཆམ་འགྲོ། ང་ཚོ་བོད་ནང་ཡོད་མཁན་མི་དེ་ཚོ་བོད་རང་གི་ཅིག་ལག་དེབ་པཱ་སི་པོར་ཊི་འདི་འཁྱེར་བྱས་འཛམ་བུ་གླིང་གཞན་པ་ཡུལ་སྐོར་སྤྲོ་འཆམ་འགྲོ། ང་དེ་འདྲའི་གཉིད་ལམ་འགྲོ་ངུ་བཏང་མྱོང་ཡོད་ད་ར། ད་དེ་གཉིད་ལམ་བཏང་ཆོག་མ་ལབ་ཡ་མེད་ར་ཡ། འོ་དེ་འདྲ་རེད་ཡ། ངས་བསམ་ན་མེར་མེར་བོ་ནུར་ནུར་བོ་ད་དྲག་ཅག་ཡ་ར་ཁྱོད་བ་སྐབས་སུ་རང་བཙན་ལྟ་བ་ཡོད་ལབ་དགོས་རེད་ས་ལེ། རེད་ད་དེ་ཚོ་ད་ལྟ་མེར་མེར་བོ་ནུར་ནུར་བོ་ད་ལྟ་བོ་ཚོ་འདི་ར་རྟེན་འབྲེལ་སྐབས་སུ་ཤེས་ཀྱི་ར། མེར་མེར་བོ་ནུར་ནུར་བོ་ད་ལྟ་བོ་ཕྲ་འགྱུར་ཅན་འདི་ནི་བ་བྱིས་པ་ཐ་མ་བྱིས་པ་ཐ་མ་ད་ཡོད་བྱིས་པ། བྱིས་པ་བྱས་ཐ་མ་ད་ཡོད་རྒན་པོ་བྱས་བྱིས་པ་གཞོན་ནུ་ཐ་མ་ད་གཅིག་ཚང་མ་ས་ལྔ་ཡོད་རེད་ད། དྲི་བ། ཚོགས་ལ་ཉེ་བའི་སྤྱི་འཐུས་གྲོས་ཚོགས་ལ་མི་མང་རང་ངོས་ནས་འགོ་པ་སྤེན་ཚེའི་རུ་ཁག་གིས་བོད་གཞུང་བཀའ་ཤག་གི་ལས་དོན་ཁ་སང་ལས་དོན་ལ་ཁྲིམས་མཐུན་མ་ཡིན་པའི་ཇུས་གཏོགས་ཚད་མེད་བྱས་པ། འཕྲལ་དུ་ཕྱིར་འཐེན་ཡོང་བར་ལོ་རྒྱུས་ཀྱི་དྲན་རྟེན་རང་བཞིན་གྱི་སྙན་ཞུ་ཞིག་འབུལ་ཐབས་བྱས་ན། གནད་དོན་དང་དུས་ཚོད་གཉིས་པའི་ཆ་ནས་རན་པོ་ཟེར་གི། ད་སྤྱི་བཏང་གི་ད་ནང་གི་གྲོས་ཚོགས་ནང་ལ་ཡ་སྐད་ཆ་མང་པོ་ཡོང་གི་རེད་བསམ་གི་འདུག་ར། ག་ཟེར་ན་ད་ད་ནང་ཁོ་རང་ཚོ་ཅིག་ཁས་ལེན་གི་རེད་ར། ཡིན་ན་འདི་གྲོས་ཚོགས་ཀྱི་སྡིངས་ཆ་ག་སླེབས་ཀྱི་ཡོད་མེད་ངས་ཞུ་ཐུབ་ཀྱི་མེད་དེ། གང་ལྟར་ད་ནང་སྐད་ཆ་ཅིག་ཡོད་རེད། ད་ག་ནང་བཞིན་གྱི་བྱིས་པ་གཞོན་ནུ་གཞོན་ནུ་ལ་ཡོད་དོ། གཅིག་ག་རེ་ཡོད་ལབ་ན་རང་དཔེར་ན་ཁ་སང་རང་བཙན་ཚོགས་ཆེན་གྱི་ནང་ལོགས་ལ་ཡ་གྲོས་ཆོད་ཅིག་ག་རེ་ཡོད་ལབ་ན་བོད་གཞུང་ལ་ཡ་བོད་མི་སྒྲིག་འཛུགས་ལ་ཡ་དབུ་མའི་ལམ་ལ་བསྐྱར་ཞིབ་བྱས་ཟེར་ན་རང་བཙན་གྱི་ལམ་ལ་འགྲོ་དགོས་འདུག་ཟེར་འབོད་སྐུལ་ཅིག་ཞུ། དེའི་སྒང་ལ་དེ་ཚོ་ཡའི་སྒང་སླེབས་ཀྱི་རེད་བ། དེ་ནས་ཇོ་ནང་ཁོང་ཚོས་ཡང་སྤྱི་འཐུས་སྐོར་ལ་སྐད་ཆ་ཅིག་སྔོན་མ་སྤེན་པ་ཚེ་རིང་གིས་བཤད་ཡོད་རེད། དགེ་བཤེས་གངས་རི་གིས་བཤད་ཡོད་རེད། ཨ་མདོ་ཐུབ་བསྟན་གྱིས་བཤད་ཡོད་བསམ་སོང་། ཡུ་རོབ་སྤྱི་འཐུས། དེ་འདྲའི་སྐད་ཆ་དེ་ཚོ་ཚང་མ་ཕ་གི་ནང་སླེབས་ཀྱི་རེད་བསམ། གལ་སྲིད་ལག་པ་འཆང་པ་ཡིན་ན་འདི་ཚང་མ་ལ་འཆང་དགོས་རེད་ད་མ་གཏོགས། ད་ནང་གི་གཅིག་པུ་ལག་པ་འཆང་། ཚུར་ཕྱོགས་དེ་རང་བཙན་གྱི་ལག་མ་འཆང་ཟེར་ན་ཡོང་གི་མ་རེད། སོང་ཙང་། སྤྱི་ཟླ་9་པའི་གྲོས་ཚོགས་དེ་ཉིན། ད་ཀུ་རེ་སྤྱི་འཐུས་རྣམ་པ་སྤྱི་འཐུས་གཙོ་བོ་སྤྱི་འཐུས་རྒྱུན་ལས་ར། སྤྱི་འཐུས་རྒྱུན་ལས་ཚོ་ག་འདྲས་ཕྱིན་དེ་དེ་ལ་ཨིན་ཇི་ནང་ལ་བེ་ལེན་སི་ལབ་ཀྱི་དང་བོད་སྐད་ནང་ལ་ཚོ་ག་འདྲས་ཕྱིན་སྟངས་འཛིན་བྱེད་ཀྱི་འདུག་ད་དེ་ཚོ་ང་ཚོ་ལྟ་ཡ་ར། ཁ་སང་ན་ང་ཚོ་རང་བཙན་གྱི་ཚོགས་ཆེན་ནང་ལ་ཁ་སང་གྲོས་ཆོད་ཅིག་དེ་ད་བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་ལ་བསྐྱར་ཞིབ་ཅིག་བྱེད་རོགས་བྱེད་ན་ཟེར་དེ་ཞུས་ཡོད་རེད། འདི་ག་ས་ང་ཚོའི་ཐོབ་ཐང་རེད། ད་ལྟ་དུས་ཀྱི་ཆ་ནས་ད་དུས་ཀྱི་ཆ་ནས་འདི་དགོས་མཁོ་འདྲ་བོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལ། ཇི་ལྟར་བོད་མིའི་སྒྲིག་འཛུགས་དབུ་མའི་ལམ་ཁ་ས་དབུ་མའི་ལམ་འདི་རེད་དེ། ཡིན་ནའི་འདི་རྒྱ་ཆེ་མང་ཚོགས་ཀྱི་གལ་སྲིད་གཞུང་འདི་མང་ཚོགས་ཀྱི་གཞུང་ཡིན་པ་ཡིན་ན་ར། ད་མང་ཚོགས་གཞུང་མིན་པ་ཅིག་འདི་ཅིག་ད་ལྟ་ཅིག་ད་ལྟ་མདོ་སྨད་དང་དབུས་གཙང་གི་གཞུང་རེད་འགྲོ་ཁ་ཤས་དེ་འདྲ་ལ་འགྲོ་དེ་ཡོད། ད་ནང་ཚོགས་པ་ཁོ་རང་ཚོ་ཁ་ཤས་ཀྱི་མི་དེ་འདྲ་ཤེས་ཀྱི་འདུག་ཁྱེད་རང་ཚོ་ཁམས་ལོང་ཚོ་ཁ་ས་ཅིག་ཅིག་འོ་ལ་དེ་ཡོད། ད་དེ་འདྲ་ཡིན་པ་ཡིན་ན་ང་གལ་ཞུ་ཡ་ཁྱད་མེད་ར། མདོ་སྨད་དང་དབུས་གཙང་གི་གཞུང་ད་དེ་རྡ་རམ་ས་ལ་མདོ་སྨད་དང་རྡ་རམ་ས་ལ་དབུས་གཙང་གི་གཞུང་ལབ་ཀྱི་ཡོད་ན་ནི་ཨ་ནི་ངའི་གཞུང་གི་ཆགས་ཀྱི་མ་རེད་བ། ད་ང་ཚོ་ནམ་རྒྱུན་ནས་ཅིག་སྟོད་མངའ་རིས་སྐོར་གསུམ་སྨད་མདོ་ཁམས་ཁོ་ན་བར་དབུས་གཙང་རུ་བཞི་ཟེར་ཅིག་འདུག་དེ་ནང་ལ་བརྩི་གི་ན་ངེད་ཀྱི་གཞུང་གི་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ན་ནི་ང་ཚོ་ཁ་ལ་ཡ་ད་ཉན་ད་ཉན་ད་ཉན་ད་ལབ་ཀྱི་ཡོད་མ་རེད། ཡིན་ན་ང་ཚོ་ལ་བཤད་ས་ཡི་གོ་སྐབས་ཅིག་སྤྲད་དགོས་ཀྱི་རེད་བ། ནམ་རྒྱུན་གྱི་དམངས་གཙོ་གི་སྤྱི་ཚོགས་དམངས་གཙོ་གི་གཞུང་ཚང་མ་དེ་འདྲ་ལབ་ཀྱི་ཡོད་རེད། མི་མང་གི་ཆེད་དུ་མི་མང་གི for the people, for the ཁ་ཅིག་ཅིག་ལབ་ཡ་ཞིག་འདུག་དེ་འདྲ་ཡིན་དུས། ད་ང་ཚོས་བསམ་བློ་བཏང་དགོས། ད་ལྟའི་དུས་ཚོད་དེ་ལ་ད་རྒྱ་ནག་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ནས་ད་ངོ་རྒོལ་རྒྱག་མཁན་དེ་འདྲ་དུས་ནས་དུས་སུ་ཐོན་ཡོང་གི་འདུག་ཁ་སང་རང་ཊུ་ཊར་ནང་རྒྱ་མི་བུ་གཅིག་གི་བི་ཌི་ཡོ་ཅིག་སླེབས་སོང་། ཁོ་རང་གིས་ལབ་ཀྱི་འདུག་ཁོ་གི་ཟམ་པ་སྒང་ལ་རས་དཀར་པོ་ཅིག་རས་དཀར་པོ་སྒང་ལ་དམངས་གཙོ་དགོས་ཡ་ཞི་ཅིན་ཕིང་ཨའུ་འགྲོ་དགོས་དེ་འདྲ་བྲིས། ད་ངས་དེ་རིང་དུས་སུ་བའི་རྗེས་ལ་རྒྱ་ནག་གཞུང་གིས་ཅིག་བྱས་ན་ང་ཀླད་པ་ཐང་པོ་ཡོད་མ་རེད། དེ་འདྲ་གསལ་བསྒྲགས་བྱེད་ཀྱི་རེད། བཙོན་ཁང་འགྲོ་སྲིད་པ་ག་རེ་ནས་བྱེད་སྲིད་པ་རེད། ཡིན་པ་ཡིན་ན་ངས་ཀྱི་བསྒྲགས་བཞག་པའི་འབོད་སྒྲ་དེ་མུ་མཐུད་ནས་འགྲོ་གི་རེད། ཁོ་རང་དེ་འདྲའི་ད་དངོས་སུ་མ་ཐོན་ནས་བཤད་ཀྱི་འདུག་དེ་འདྲ་བཤད་ཡོང་དུས་རྒྱ་ནག་ནང་ལ་དམངས་གཙོ་སྐད་གྲགས་ཡོང་གི། དེ་ནས་ང་ཚོའི་སྒང་ལ་ཡ་དབུ་མའི་ལམ་གྱི་ད་བདག་པོ་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་གིས་ཁ་སང་ཉི་མ་ ལོ་གཅིག་གོང་དུ་བ་ཅིག་ཡིན་པ་ཅིག་ལ་དྭགས་ལ་ཕེབས་པའི་སྐབས་སུ་བཀའ་སློབ་དེ་འདྲ་ཞིག་ཐོབ། ད་བོད་ལ་གཏན་འཇགས་ལོག་ཟེར་དཔེ་མི་སྲིད་ཁག་པོ་རེད་ཤག་ཡིན་ནའི་ད་ཁྱོད་ཅིག་གནས་སྐོར་ཅིག་འགྲོ་ཐུབ་ན་འགྲོ་ཅིག་དེ་འདྲ་གསུང་གི་འདུག་ད་གོང་ས་མཆོག་གི་ཞལ་ནས་མར་གཏན་འཇགས་ལོག་ཐུབ་ཡ་ཁག་པོ་རེད་ཟེར་དུས་ད་དེ་ཚོ་ང་ཚོ་གོ་བ་ལེན་དགོས་ཀྱི་རེད་བ། ད་ག་ནང་བཞིན་གྱི་ད་སུད་སི་མ་རེད། སུད་སི་ཆོས་རྒྱལ་སྔོན་མ་སྐུ་ཚབ་ཕྱག་ལས་གནང་མཁན་ཞུ་བ། བོད་རྒྱ་ཞི་མོལ་སྐུ་ཚབ་ཕྱག་ལས་གནང་མཁན་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་གི་འདུག་བ། རྒྱ་མི་གིས་ག་དུས་ནས་ཁོ་རང་ཚོ་ཁེ་བཟང་ཅིག་ལ་མེད་ན་དུས་ནམ་ཡང་ང་ཚོ་ཁ་ལ་ཉན་གྱི་མ་རེད་ཁོ་རང་གསུངས་སོང་། དེ་ནས་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཅིག་ཡོད་བ། སྔོན་མ་ཡིན་ན་ང་ཚོ་ག་ལ་གོ་ལ་འཛམ་བུ་གླིང་རྒྱ་ནག་འགྱུར་བ་འགྲོ་ན་ཨ་ནི་བོད་དོན་དཀའ་ངལ་སེལ་འགྲོ་ཡིན། ད་ཁོ་རང་གིས་འདི་གསུང་གི་འདི་མ་རེད་ལབ་ཀྱི་འདུག་ཟམ་གདོང་རིན་པོ་ཆེ་འཛམ་བུ་གླིང་འགྱུར་བ་མ་འགྲོ་བར་དུ་ད་རྒྱ་ནག་འགྱུར་བ་འགྲོ་འདི་འདྲས་ད་ད་དུང་ཐག་རིང་བ་བཏང་བཞག་སོང་། དེ་ནས་ཁ་སང་ཉེ་ཆར་སྤྱི་འཐུས་གྲོས་ཚོགས་ནང་ད་ལྟ་ང་ཚོ་བཀུར་འོས་སྤྱི་འཐུས་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་གསུངས་སོང་། ད་ཞི་ཅིན་ཕིང་ལ་ད་རེ་བ་ར་ཁྱོན་ཁོ་བྱས་ཡོད་མ་རེད་གསུང་གི་འདུག་དེ་འདྲ་ཡིན་དུས་དེ་ཚོ་ང་ཚོ་ཅིག་ལྟ་ཡིན་དུས། དེ་ཚོ་འབོད་སྒྲ་ཚོ་ང་ཚོ་ནང་གི་འབོད་སྒྲ་ར་ང་ཚོ་སྤྱི་ཚོགས་ནང་ལ་ཐོན་བཞིན་འབོད་སྒྲ་ཅིག་ཆགས་བསྡད་ཡོད་ར། དེ་ཚོ་མི་ཚང་མ་དབུ་མའི་ལམ་ལ་དཔེ་ཁོ་རང་ཤར་བསྐྱོད་ཕེབས་མཁན་ཤ་སྟག་ཆགས་བསྡད་ར། དེ་འདྲ་ཡིན་དུས་གང་ཟག་སྐྱེ་བོ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ཁོ་རང་ཚོ་ཡིས་ད་ཅིག་དཔེར་ན་རྒྱལ་བ་རིན་པོ་ཆེ་ཤི་མ་དགོས་པ་རེད། དེ་ག་ཟམ་གདོང་རིན་པོ་ཆེ་སྐྱེ་བོ་དམ་པ་རེད། དེ་བ་ད་ང་ཚོ་སྐལ་བཟང་རྒྱལ་མཚན་དང་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ཁོ་རང་ཚོ་དེ་བ་ཆ་མཚོན་པ་ད་ཆབ་སྲིད་ནང་ཡུན་རིང་པོ་ཕྱག་ལས་གནང་ཉམས་མྱོང་ཡོད་ར། ཁོ་རང་ཚོ་སྐད་ཤོད་ཀྱི་འདུག་སྐད་ཤོད་དུས་ང་ཚོ་སྤྱི་ཚོགས་ནང་ནས་ཡང་འབོད་སྒྲ་དེ་ད་དེ་དགོངས་པ་བཞེས་རྒྱུ་གསར་པ་ཅིག་སླེབས་ཡོང་གི་འདུག་ད་འཛམ་བུ་གླིང་གཞན་པ་ད་བཤད་མ་ད་འཛམ་བུ་གླིང་གཞན་པ་ད་བཤད་འོང་མ་ཉན། རྒྱ་གར་གྱི་ད་དམག་སྤྱི་ཟུར་པ་དང་ཆབ་སྲིད་པའི་སྐད་ཆ་བཤད་ང་ལ་སྟོང་ཕྲག་བཤད་ཡོད། དེ་འདྲ་ངས་རྟག་པར་ལྟ་བསྡད་པ་འདི་ཚོ་བསམ་དེ་ཚོ་བཤད་ན་ཁྱེད་རང་ཚོ་མགོ་ན་གི་རེད། མང་དྲགས་ཅིག་ངས་ཀྱི་ད་དངོས་གནས་སྤྱི་ཚོགས་དཀྲུག་གི་འདུག་བསམ་པའི་ཉེན་ཁ་རེད། མང་དྲགས་ཅིག་ལབ་ཡ་ད། དེ་ཚོ་ང་ཚོ་བསམ་སྟངས་ཡིན་དུས་ད་དེ་ཚོ་ཐོག་ནས་ད་ང་ཚོས་དེ་ཚོ་གཞི་བཞག་པའི་ཐོག་ནས་ང་ཚོ་བོད་གཞུང་དང་བོད་གཞུང་ད་བོད་གཞུང་ག་བ་ཁྱེད་མེད་སྤྱི་འཐུས་གྲོས་ཚོགས་ལག་པ་རེད། སྤྱི་འཐུས་གྲོས་ཚོགས་ལ་ང་ཚོ་སྐད་ཆ་དེ་སླེབས་དགོས་རེད། དེ་འདྲ་སླེབས་དུས་ད་སྤྱི་ཟླ་9་པའི་གྲོས་ཚོགས་རྒྱུན་ལས་ཚོ་ཡང་དངོས་གནས་ད་དགོངས་པ་བཞེས་ས་མང་པོ་ཞིག་ཡོད་རེད་བསམ་གི། རྩ་བའི་ཁོ་རང་ཚོ་གི་ད་སྤྱི་ཟླ་9་པ་ནང་གཅིག་སྤེན་པ་ཚེ་རིང་གི་ད་ལས་དོན་དེ་འགྲོ་དགོས་དེ་ཡིན་པ་བྱས་ཤག་ད་འདི་སྒང་ལ་ཡ། ཨ་ནི་གང་ཞིག་ག་འདྲས་ད་ཁོང་ཚོས་ཀྱི་ང་ཚོ་མ་སོང་ན་སྟངས་འཛིན་ཟེར་ན་ག་འདྲས་བྱེད་ཀྱི་ཡོད་ད་འདི་ཚོ་ང་ཚོ་ལྟ་ཡ་ར། དེ་འདྲས་ཡིན་དུས་ད་དར་ནག་ཚོགས་པ་ཚོ་གིས་ཅིག་བཤད་བསྡད་ཀྱི་ད་ཁོང་ཚོ་ཅིག་ག་རེ་ཁྲིམས་ཞིབ་པ་བསྐོས། ཁྲིམས་ཞིབ་པ་བསྐོས་དགོས་ལས་ད་ཁོང་ཚོ་ལབ་དགོས་ཡ་ཁོ་ར་ཡོད་མ་རེད། སྤྱི་འཐུས་ཁོང་ཚོ་སྔོན་མ་བསམ་བཏང་གནང་བ་རེད། འདི་ཁོང་ཚོ་ལས་ཀ་ཐལ་བ་འདྲ་བོ་ཅིག་རེད། ན་ད་དར་ནག་དམིགས་ཡུལ་གཙོ་བོ་རེད། ད་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ད་འོས་ཤོག་འདྲ་མཉམ་ལས་འོས་ཤོག་འདྲ་མཉམ་ད་གང་ཚ་འོས་ཤོག་འདྲ་མཉམ་ཁ་ལ་འཁྱེར་ཡ་རེད་མ་གཏོགས་གཙོ་བོ་ད་ཆོས་བརྒྱུད་སྤྱི་འཐུས་ཊར་གེ་ཊི་ད་ཆོས་བརྒྱུད་སྤྱི་འཐུས་རེད། འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་འདི་ག་ལ་སྐད་ཆ་ཡང་སེ་ཡང་སེ་སང་ཉིན་གནངས་ཉིན་བཤད་ཆོག་གི་རེད་ར། ཨོ་དེ་འདྲ་རེད། དབུ་མའི་ལམ་རག་ན་བོད་ཀྱི་རྒྱལ་དར་དང་རྒྱལ་གླུ་ཡོད་མ་རེད་ཟེར། རྒྱ་ནག་གིས་གང་བཤད་པ་དེ་ལག་ལེན་བསྟར་ཡོད་ད་རེད་ཟེར། དེ་བདེན་པ་ར། ཨ་ནི་གཅིག་དེ་འདི་དེ་ཞིག་ཉེ་རང་ཚོ་ནས་འགོ་པ་སྤེན་ཚེ་ནས་ཉེ་ཆར་བཤད་པའི་གཞི་མེད་ཀྱི་སྐད་ཆ་ཚབས་ཆེ་ཤོས་དེ་དེ་ཁོ་རང་གི་མི་གཞན་པ་དེ་ལ་ལན་རྒྱག་གི་ཟེར་ར། ཨོ་ཨ་ཅག་ནོར་བུ་བླ་མ་for the people, of the people, by the people ཟེར་འོང་དེ་རེད། ད་for the people ཟེར་དུས་མི་མང་གི་ཆེད་དུ། of the people ཟེར་མི་མང་གི། by the people ཟེར་དུས་མི་མང་ནས་ཡོང་གི་རེད་ཟེར་གོ་ར། ད་ངས་ཨིན་ཇི་ཡག་པོ་ཤེས་ཀྱི་མ་རེད། ད་འགྲོ་སྟངས་འདྲ་བོ་དེ་འདྲ་རེད། ཨ་ནི་ཟེ་རེན་ལུའོ་ལས་ཞིག་ཏུ་རེད་ཟེར་ཐུགས་ཆེ་ན། ད་ཡང་ངས་དེ་ཆུ་ཞིག་ཏུ་གནང་བ་འདི་དགའ་སྤྲོ་གོ་ར་ཅིག་དང་། ཨ་ཡ། རྣམ་པ་ཚོ་དྲི་བ་ཡོད་ན་དྲི་བ་བཏང་ནས་ར། ངས་དྲི་བ་ཅིག་ཟེར་ནས་ལན་རྒྱག་ཡང་ང་ཚོ་སྐད་ཆ་དེ་ཡོང་གི་ར། ད་ང་ཚོ་གཞི་མེད་སྐད་ཆ་ག་རེ་བཤད་ན་ཡང་གཞི་མེད་ཀྱི་སྐད་ཆ་ཞིག་དང་གཞི་མེད་གཞི་མེད་པའི་སྐད་ཆ་ཅིག་གིས་མ་བྱེད་ན་ཅིག་བྱེད་སོང་ལབ་ཡ་འདྲ་བོ་དེ་འདྲ་དང་ནི་སོ་སོ་སྒེར་གྱི་ན་ཚ་འདྲ་བོ་ཅིག་འཁྱེར་བྱས་ཅིག་ལབ་བསྡད་དེ་ཚོ་ད་ངས་ཕྱོགས་སུ་མཐོང་གི་མེད་ར། ཨ་ནི་ཅིག་ཁ་ས་སྨོན་ལམ་མཐར་ཕྱིན་ལ་ཡ་ཞུ་ལ་དེ་གི་ད་ཁ་ས་བོད་ནག་གྲྭ་ཟུར་ས་ཅིག་མང་པོ་ཅིག་ཁ་སང་བྲིས་དེ་གི་ད་དེ་ཚོ་ད་ཁྱེད་རང་ཚོ་སྨོན་ལམ་མཐར་ཕྱིན་མཇལ་མེད་པ་སོང་ཙང་རེད། ཁྱེད་རང་ཚོ་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་ཅིག་མཇལ་ད་ཨ་ནི་ཧ་གོ་གི་རེད་ཡ། ད་སོ་སོ་འདྲ་བོ་ཡིན་ན། སྨོན་ལམ་མཐར་ཕྱིན་ཁ་སང་མཇལ་རོ། ད་ང་དགེ་ཆོས་སྨོན་ལམ་མཐར་ཕྱིན་མཇལ་བའི་ཚབ་མ་ཡིན་པ། ཉི་མ་གསུམ་ཚོགས་འདུའི་ནང་ལ་ཡོད་རེད། དེ་ཙམ་མ་ཚོགས་འདུ་འགྲོ་བའི་སྐབས་སུ་ཞོགས་ཀས་ཚོགས་འདུ་ལ་ཡར་འགྲོ་ཡོད་རེད། དགོང་དག་མར་ལོག་ང་ཚང་མ་སྨོན་ལམ་མཐར་ཕྱིན་མཉམ་དུ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་བྱས་ང་བྱས་ཨ་ནི་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ནས་ཕེབས་པའི་མི་གཉིས་ཡོད་རེད་ཡ། ཁོང་ཚོ་ང་ཚོ་མཉམ་དུ་རེད། ཨ་ནི་ང་ཚོ་མི་དེ་འདྲའི་ཁ་ལག་སྐྱེལ་སྟངས་དེ་ག་ལ་དགེ་ཆོས་སྨོན་ལམ་མཐར་ཕྱིན་ཐུགས་རྗེ་བཀའ་དྲིན་ང་ཡི་མཉམ་དུ་ཞོར་ཆག་རེད་ད། ང་ཡི་ཤོག་ལབ་ཀྱི་འདུག་ར། ངས་ཁོང་ཚོ་ལབ་ཀྱི་འདུག་ཁོང་ཁྱེད་ཚོ་དངོས་གནས་ང་སྐད་བཏང་གི་ཡོད་པས་ལབ་ཀྱི་ཡོད། ག་ཟེར་ན་ང་མི་གལ་མ་རེད། ད་ངས་ཧ་གོ་གོ་ར། ང་སྤྱི་ཚོགས་ཀྱི་དྲ་འབུ་ཅིག་རེད་མ་གཏོགས། དེ་རིང་ཨོ་སི་རེད། སང་ཉིན་ཅི་བྱས་ན་ང་ཀླུ་ཡི་ཆ་གྲོགས་ཡོད། དེ་རིང་ཐད་གཏོང་ནང་ཟིན་མི་215་འདུག་ཨ། དེ་རིང་ཁྱེད་ཚོ་ང་ལ་ཡག་པོ་རེད་ལབ་ཀྱི་རེད། ད་ཅིག་མང་པོ་ཅིག་ཚིག་སྙན་པོ་དེ་འདྲ་བཏགས་ཡོད། སང་ཉིན་ངས་སྐད་ཆ་གཞན་པ་ཅིག་བཤད་པ་ཁྱེད་ཚོ་ཚང་མ་དེ་རིང་མི་215་ད་ག་རང་གིས་ང་སང་ཉིན་ནག་པོ་བཟོ་གི་རེད་རོ། ང་གླུད་རེད་ད་གདོང་འདྲེ་རེད་སྦལ་པ་རེད་ད་ག་རེ་ཚང་མ་ང་ལབ་གི་རེད། དེ་ཚོ་ད་ང་གལ་མ་རེད་སོང་ཙང་ཡིན་ན་མ་ཡིན་ནའི་མི་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་ཁོང་ཚོ་ཐུགས་རྗེ་བཀའ་དྲིན། ང་ཡང་མི་མཉམ་དུ་མཉམ་དུ་ཡིན་ད་ག་བ་ག་ས་སྐད་བཏང་མཁན་རག་སོང་ར། འོ་དེ་འདྲ་རེད། སོང་ཙང་ངས་ཧ་གོ་བར་ད་དགེ་བཤེས་སྨོན་ལམ་མཐར་ཕྱིན་མི་ག་འདྲ་ཡིན་མིན་དེ་ར། ང་ཚོ་འཁྱམ་འཁྱམ་ཉི་མ་གཅིག་ཡང་ཉི་མ་ཉིན་གང་དེ་འདྲ་འགྲོ་རེད། ད་དེ་ནས་ད་ཁྱེད་ཚོ་ཡི་གེ་ལེབ་ད་དེ་འདྲ་བྲིས་ན་ང་དངོས་གནས་ཀློག་ཡ་དཀའ་ལས་འདུག་ད་བྱམས་པ་སྒྲུབ་ལྡན་གྱི་སྐྱབས་བཅོལ་བསམ་འཆར། སྤྱི་འཐུས་ཡོང་ཁུངས་དང་འོས་ཤོག་གི་ཐོབ་ཐང་འདྲ་མཉམ། ད་དེ་ད་ཡོད་ཀྱི་ད་དེ་འདྲ་དེ་རིང་པོ་དེ་འདྲ་དེ་ངས་ཀློག་ཐུབ་ས་མ་རེད་ཡ། ཁྱེད་རང་ཚོ་ཧ་གོ་གི་ར། ད་ལྟ་ཁྱེད་རང་ཚོ་དྲ་རྒྱ་ནང་ལ་གདོང་པ་དེ་སྦས། ཁ་བྱང་དེ་སྦས། ལུང་པ་དེ་སྦས། ཨ་ནི་སྨོན་ལམ་མཐར་ཕྱིན་ལ་བོན་སུབ་ལ་ཡ་དོ་ཁྲ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཁ་རེ་དགྲ་དང་མང་པོ་ཅིག་ཁ་སང་སྐད་ཆ་དེ་འདྲ་བཤད་ཀྱི་འདུག་གྲོས་ཚོགས་ནང་ལ་ང་ཚོ་དགྲ་གཙོ་བོ་དེ་ནི་ཆོས་བརྒྱུད་སྤྱི་འཐུས་ཡིན་ལབ་ཀྱི་འདུག་དེ་ཚོ་དངོས་གནས་ཐབས་སྐྱོ་བོ་རེད་ར། ང་འདྲ་བོ་བྱས་ན་བོད་པའི་སྤྱི་ཚོགས་བོད་པ་ཡིན་ན་ངེད་ཀྱི་དགྲ་མ་ཡིན་པས་ཁྱབ་ཟེར་ངས་ཁས་ལེན་ཐུབ་ཀྱི་རེད་ཡ། བོད་པ་ཡིན་ན་ངའི་དགྲ་མ་ཡིན་པས་ཁྱབ་རེད། ད་ཁྱེད་རང་ཚོ་ངས་ཧ་གོ་མེད། ངའི་བསམ་བློ་ན་དེ་རེད། བོད་པ་ཡིན་ན་ངའི་དགྲ་མ་ཡིན་པས་ཁྱབ་རེད། བོད་པ་ཡིན་ན་ངའི་ཁ་གཏད་མ་ཡིན་པས་མ་ཁྱབ་རེད། བོད་པ་ཡིན་ན་ང་དང་བསམ་ཚུལ་མི་མཐུན་པ་མ་ཡིན་པས་མ་ཁྱབ་རེད། བོད་པ་ཡིན་ན་ང་དང་ལྟ་བ་མི་མཐུན་པ་མ་ཡིན་པས་མ་ཁྱབ་རེད། དེ་ནས་བོད་པ་ངའི་དགྲ་མ་ཡིན་པས་ཁྱབ། ད་དེ་ང་དོགས་པ་མེད་ད་ར། ཡིན་ན་ཁ་ཤས་ཀྱིས་བོད་པ་ནང་ལོགས་བོད་པ་བོད་པ་ལ་དགྲ་བསམ་མཁན་དེ་འདྲ་འདུག་བ། དེ་ཚོ་དངོས་གནས་ཏིས་ཅིག་འདི་ནང་ལོགས་ང་ཚོ་དགོན་པ་ནང་ནས་ཅིག་ལབ་ཀྱི་ཡོད། དེ་ཚོ་རྩ་ཅུ་སི་ཚོ་ཏིས་ཅིག་ལྷོད་ལྷོད་འགྲོ་ཆགས་དེ་འགྲིམ་དགོས་ཡ། ཨ་ནི་འཇམ་དབྱངས་ཉ་རེ་ཡིས་ཨ་མདོ་བཀྲ་ཤིས་རྒྱ་མཚོ་བོད་དུ་ཕྱིན་ནས་གནམ་ཐང་ལ་དགའ་བསུ་མཇལ་དར་སྒྲོན་མཁན་དེ་གཞུང་འབྲེལ་རེད་དམ། ད་དེ་ང་ཁག་པོ་འདུག་ར། ཨ་མདོ་བཀྲ་ཤིས་རྒྱ་མཚོ་འདྲ་བོ་ཡིན་ན་ཁོ་རང་སིད་ནི་ལ་བསྡད། ཨ་ནི་ཆབ་སྲིད་ཀྱི་བཙོན་ཟུར་རེད་འདུག་རེད་ལབ་ཀྱི་འདུག་ད་ཆབ་སྲིད་ཀྱི་དཔེར་ན་ད་སོ་སོ་འདྲ་བོ་ཡིན་ན་ཉི་མ་ཡུ་རོབ་ནང་ལ་སྐྱབས་བཅོལ་ཞུས་ནས་བསྡད་ར། སྐྱབས་བཅོལ་ཞུས་ནས་བསྡད་དུས་ག་ལ་ཁོང་ཚོས་ག་རེ་ལབ་ཀྱི་ལབ་ན་ང་ཚོས་ཁྱེད་ཚོ་ལ་སྐྱབས་བཅོལ་མ་སྤྲད་པ་ཡིན་ན། ཁྱེད་རང་ཕར་བོད་ལ་ལོག་བཏང་མ་ན་ག་རེ་ཡོད་རེད་ལབ་ཀྱི་རེད། དེ་འདྲ་ཡིན་དུས། འཛམ་བུ་གླིང་ན་ཆབ་སྲིད་ཀྱི་སྐྱབས་བཅོལ་ག་བ་ཡིན་པ་ན་ག་རེ་བྱས་ནས་ཞུ་དགོས་རེད་ལབ་པ་ཡིན་ན། ཆབ་སྲིད་སྐྱབས་བཅོལ་མ་ཞུ་བ་ཡིན་ན། སོ་སོའི་ལུང་པ་ནང་ང་སྲོག་གི་ཉེན་ཁ་འདུག་ངའི་སྲོག་སྐོར་ཐོན་གྱི་མི་འདུག་དེ་བྱས་ན་ང་ཆབ་སྲིད་སྐྱབས་བཅོལ་སྤྲད་རོགས་བྱེད་ལབ་དགོས་རེད། འཛམ་བུ་གླིང་འགྲོ་སྟངས་དེ་རེད། དེ་འདྲ་ཡིན་གྱིན་ཡིན་གྱིན་ལ་ཁོ། བཀྲ་ཤིས་རྒྱ་མཚོ་རྒྱ་ནག་ལ་འགྲོ། རྒྱ་ནག་ལ་འགྲོ་བ་དང་འགྲོ་བ་རེད། རྒྱ་ནག་ལ་འགྲོ་མཁན་མང་པོ་ཡིན་ནའི་ཁོ་རང་གི་འགྲོ་བའི་བརྙན་ཐུང་དེ་ཚོ་ཡོངས་གྲགས་བྱས་ནས་དཔེ་ཁོ་རང་ཡོངས་གྲགས་དེ་ཙམ་མ་ཡིན་པར་སྐད་གྲགས་དྲ་རྒྱ་ཆེན་པོའི་ཐོག་ནས་བཀྲམ་གྱི་འདུག་དེ་ག་རེ་བྱས་ནས་བཀྲམ་དགོས་རེད་བ། དེ་ཚོ་དངོས་གནས་ང་ཚོ་བསམ་བློ་ཡང་བསྐྱར་ཡང་བསྐྱར་ང་ནི་བསམ་བློ་ག་ཚོད་བཏང་པ་ཡིན་ནའི་དོགས་པ་ཆེར་ཆེར་མ་ཆེར་འགྲོ་མི་འདུག་ར། ངས་བཀྲ་ཤིས་རྒྱ་མཚོ་ཡག་ཐོག་གལ་ཤེས་ཀྱི་མེད་ད། བཀྲ་ཤིས་རྒྱ་མཚོ་དང་ང་བསམ་ཚུལ་མི་མཐུན་པ་རེད། དེ་འདིའི་ཐོག་ལ་ང་སྐད་སྐོར་ཞུ་ཡས་མེད། བསམ་ཚུལ་མི་མཐུན་པ་མི་མཐུན་པ་རེད། དེ་ཁོ་རང་འདོད་པ་རེད། ཁོ་འདྲ་བོ་ཡིན་ན་དཔེ་ཁ་ངན་ཚིག་ངན་བཤད་མཁན་དེ་འདྲ་རེད། ང་ཡིན་ན་ཁ་ངན་ཚིག་ངན་བཤད་མཁན་མེད་དེ་འདྲ་མ་རེད། གནས་ལུགས་བཤད་མཁན་དེ་འདྲ། ཁོ་ཡིན་ན་ཁ་ངན་ཚིག་ངན་བཤད་མཁན་དེ་འདྲ་རེད། ཡིན་པ་ཡིན་ནའི་ཁོ་རང་བོད་ལ་ཕྱིན་པ་དེ་ང་དགག་བྱ་གལ་མེད་དེ། ཁོ་ཆབ་སྲིད་བཙོན་ཟུར་ཡིན་གྱིན་ཡིན་གྱིན་རྒྱ་ནག་ཁོ་ལ་མཐོང་ཆེན་ག་འདྲ་སྤྲད་པ་རེད། རེད་བ། ཨོ་སི་ཀྲི་ལི་ཡ་ནང་ལ་བོད་པ་སྟོང་ཚོ་ནག་པོ་འདི་ཡོད་རེད་བ། ཡིན་ན་ཆབ་སྲིད་བཙོན་ཟུར་ཅིག་ལ་མཐོང་ཆེན་ག་འདྲ་སེ་རག་དགོས་རེད། འཛམ་བུ་གླིང་ག་བ་ཁྲིམས་ནང་ཡོད་རེད། ཆབ་སྲིད་བཙོན་ཟུར་ཅིག་ཁྱེད་རང་ལུང་པ་ག་རེ་གི་ཆབ་སྲིད་བཙོན་ཟུར་ཡིན་པ་ལུང་པ་དེ་ལ་ཁྱོད་ག་འདྲ་སེ་ལོག་འགྲོ་བས། དཔེར་ན་ཁེ་ན་ཌ་ནང་ལ་རྒྱ་གར་གྱི་ཆབ་སྲིད་བཙོན་ཟུར་མང་པོ་ཡོད་རེད། དཔེར་ན་པན་ཇབ་ཀྱི་ཐོག་ཁོང་ཚོ་ག་ཟེར་ན། ཁོང་ཚོ་རྒྱ་གར་ནང་བསྡད་པའི་སྐབས་སུ་ཁོང་ཚོ་པན་ཇབ་རང་བཙན་སྐོར་ལ་རྩོད། ཨ་ནི་རྒྱ་གར་གཞུང་དང་མི་མཐུན་པ་དེ་འདྲ་ཆགས། རྒྱ་གར་གཞུང་གིས་ཁོང་ཚོ་ལ་དམ་དྲག་ཆེན་པོ་བྱས། ད་དེ་འདྲའི་ཁོང་ཚོ་ཕར་ནས་བྲོས་འདས་ལས་ཆབ་སྲིད་སྐྱབས་བཅོལ་ཞུ་དགོས་རེད། ཁོང་ཚོས་ག་རེ་ལབ་པ་རེད། ང་ཚོ་རྒྱ་གར་ནང་ལོག་ས་མེད། ང་ཚོ་ས་ཞིང་ཚང་མ་འཕྲོག་སོང་། ཕར་འགྲོ་ན་བཙོན་ཁང་ནང་བླུག་གི་རེད་ལབ་ཅིག་ད་ཁེ་ན་ཌ་ཁོང་ཚོ་སྐྱབས་བཅོལ་སྤྲད་དགོས་རེད། དེ་ཚོ་རྒྱ་གར་ལོག་ཡ་མི་འདུག་བ། ཡིན་ན་ང་ཚོ་བོད་པ་ཚོ་ག་འདྲ་སེ་ལོག་དགོས་རེད་ཕ་གི་ལ། རེད་བ། དེ་ལོག་མ་ཟད་ད་འགྲོ་འགྲོ་ཡིན་ན་ཁོ་འགྲོ་བའི་ཡུལ་གྲུ་ཚོ་ཡོངས་གྲགས་བྱས་ནས་ཝི་ཆེ་ནང་བཀྲམ་ཡོང་གི་འདུག་དེ་ག་འདྲ་སེ་བཀྲམ་དགོས་རེད། ནམ་རྒྱུན་ང་ཚོ་སྐད་ཆ་མགོ་ཅང་ཚོ་ཝི་ཆེ་ནང་བཏང་དགོས་མ་རེད། ཝི་ཆེ་ནང་རྒྱ་མི་གི་སྲུང་སྐྱོབ་རྒྱ་མི་གི་ད་བྱ་ར་བྱེད་ཀྱི་འདུག་ལབ་དགོས་རེད་བ། ཁོ་ཚོ་ཡུལ་གྲུ་ནང་ག་འདྲ་སེ་སླེབས་དགོས་རེད། རེད་བ། དེ་ཚོ་ཐོག་ལ་ང་ཚོ་དངོས་གནས་བོད་མི་སྒྲིག་འཛུགས་ཀྱི་བརྒྱ་ཆ་100་བདེ་སྲུང་ལས་ཁུངས་ཡིན། ཅི་ད་ངའི་སྐད་ཆ་གོ་ཡ་བྱས་ན་བདེ་སྲུང་ལས་ཁུངས་ཡིན། དེ་ནང་ལྟ་རྟོག་བྱེད་བསྡད་ཡོད་རེད། ད་དེ་ན་བྱེད་ཀྱི་ཡོད་རེད་འགྲོ་གོ་སོང་ར། ངས་ཀྱི་ཡང་བཀྲ་ཤིས་རྒྱ་མཚོ་སྡུག་ཅག་རེད། ཡག་པོ་ངས་གས་ཞུ་གི་མེད། ད་ཡིན་ན་ང་ལ་དོགས་པ་ཡོང་གི་ཡོད། དེ་ཚོ་ཁོ་རང་ལན་རྒྱག་པ་ཐུག་ར། ར། དེ་འོ་འདི་ཞུ་ཡས་བཀྲ་ཤིས་རྒྱ་མཚོ་དང་འབྲེལ་བའི་ཐོག་ནས་དྲི་བ་ཞིག་བཏང་འདུག Nowadays, Tibetan living abroad love dancing very much. What do you think? ད་གཞས་མང་པོ་འཁྲབ་ཡ་དེ་ང་ག་ལ་ལབ་ཡ་སྐད་མི་འདུག་ར། ད་གཞས་མང་པོ་འཁྲབ་ཡ་དེ་མེད་པ་ལ་དྲག་ལབ་ཡ་དེ་ར། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ད་མི་ཚང་མ་རྡོག་རྡོག་བྱ་ཡ་གི་རྡོག་རྡོག་བཟོ་ཡས་ཀྱི་རྒྱུ་རྐྱེན་འགྲོ་ད་ཁ་ཤས་ཤིག་འདུག་བ། གཅིག་དེ་དེང་སང་དུས་ཚོད་ལ་ད་གཞས་དེ་རེད་ད། དེ་འདྲ་ཡིན་དུས་དེ་ལ་ང་ཚོ་ཨིན་ཇི་སྐད་ཆ་མ་བཟོ་ན་ཨིན་ཇོའི་བྱེད་ཤེས་ན་ཡག་གི་མ་རེད། ར། འདི་སོ་སོ་ལོངས་སྤྱོད་བྱེད་མིག་གི་ང་འདྲ་བོ་ན་གཞས་ལ་ཞེ་པོ་དགའ་བོ་དེ་འདྲ་ཁྱད་མེད་ཡིན་ནའི་མིག་གི་ལོངས་སྤྱོད་བྱེད་འདི་གི་ཡོད་ར། མིག་གི་ལོངས་སྤྱོད་བྱེད། ཨ་ནི་ང་ཚོ་ན་གཞོན་ཕོ་མོ་སུ་ཡིན་ནའི་བོད་པའི་གི་དུག་ལོག་དེ་ག་དེ་ཞེ་པོ་ཡག་པོ་གོན་གི་འདུག་དེ་ཚོ་བྱས་ན་དངོས་གནས་གསུམ་སོ་སོ་ཡི་རང་བྱེད་ཀྱི་ཡོད། དེ་ལ་བརྟེན་ནས་ང་ཚོ་བོད་པ་ཚེམ་བཟོ་བ་ཚོ་ལ་ཚོང་ཅིག་རག་གི་འདུག་དེ་ཡང་ཡག་པོ་རེད་བསམ་གྱི་ཡོད་ར། ང་ཚོ་བོད་པ་ཚང་མ་སྙིང་རྗེ་ཕྱུག་པོའི་ལམ་ལ་ད་འགྲོ་ཐུབ་དགོས་ར། ད་འགྲོ་མ་འགྲོ་མི་ཤེས། འཇམ་དབྱངས་རྣམ་རྒྱལ། བཀྲ་ཤིས་རྒྱ་མཚོ་said he said without visa ཟེར་ནས། ད་without visa ག་འདྲས་འགྲོ་བ་ད་ར། without visa ད་འགྲོ་ཤེས་ཀྱི་ཡོད་མ་ར། འཇམ་དབྱངས་རྣམ་རྒྱལ་གྱིས་འདི་རེད། བཀྲ་ཤིས་རྒྱ་མཚོ said he said without visa ད་without visa ཐོངས་མཆན་མེད་པ་ད་རྒྱ་ནག་ནང་ལ་འགྲོ་ཤོང་མ་རེད། རྒྱ་གར་སྐད་ཆ་ལས་ཤི་ད། एक पंछी भी नहीं उड़ सकता ལབ་དོ་འདི་ནས་བཤད་འགྲོ་བ་ཐོངས་མཆན་མེད་པ་ད་ཕྱིན་ན་ཁག་པོ་རེད། ད་འདི་ཚོ་ག་རེ་ཡིན་ནའི་མེད། བཀྲ་ཤིས་རྒྱ་མཚོ་ཁོ་རང་གིས་ལན་རྒྱག་གི་རེད་ར། དེ་འདྲ་ཡིན་དུས་འདི་ནི་ང་ཁས་ཞུས་མཁན་མེད། ད་ང་རང་གི་དོགས་པ་འདྲ་པོ་འདི་རེད། གང་ལྟར་མ་ལྟར་ཆབ་སྲིད་ཀྱི་བཙོན་ཟུར་གཅིག་ཨོ་སི་ཀྲེ་ལི་ཡ་ལ་སྐྱབས་བཅོལ་ཞུ་བའི་སྐབས་སུ་ང་རྒྱ་ནག་བོད་ལ་འགྲོ་ན་སྲོག་ལ་ཉེན་ཁ་འདུག་བཙོན་ཁང་ནང་བསྡད་ཀྱི་རེད་ལབ་བྱས་ཆོག་མཆན་ཞུས་པ་རེད། འདི་དེ་རིང་རྒྱ་ནག་ལ་ག་འདྲས་འགྲོ་དགོས་རེད། འགྲོ་བ་མ་ཟད་དགའ་བཞིན་སྤྲོ་བཞིན་ངང་ནས་འགྲོ། འགྲོ་བའི་གི་པར་ཚོ་བརྒྱབ། བརྙན་ཚོ་བཟོས། བརྙན་ཚོ་ཡོངས་གྲགས་ནས་སྤྱི་ཚོགས་དྲ་རྒྱ་ནས་བཀྲམ། བཀྲམ་བ་མ་ཟད་ཝི་ཆེ་ནང་བཀྲམ་འགྲོ་གི་འདུག་ད་ངོ་དེབ་ཚོ་རྒྱ་ནག་ལ་ཡོད་མ་རེད། འགྲིག་གོ་ཡིན་ནའི་ཝི་ཆེ་ནང་བཀྲམ་འགྲོ་གི་འདུག་དེ་ཚོ་ང་ཚོ་བསམ་བཏང་དགོས་ཞིག་རེད་བསམ་གི་འདུག་ར། ཕྱོགས་གཅིག་ནས་འདི་དུས་ཚོད་དེ་ག་དུས་འཁེལ། རང་བཙན་ཚོགས་ཆེན་ཚོགས་བསྡད་པའི་དུས་ཚོད་ཏག་ཏག་འདི་བཀྲམ་ཡོང་གི་འདུག་འདི་ག་རེ་བྱས་ནས་བཀྲམ་དགོས་བསམ་བཏང་དགོས་ར། ནན་སི་པེ་ལོ་སི་དང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་རྡ་རམ་ས་ལ་ཏག་ཏག་ཕེབས་པའི་སྐབས་སུ་ག་རེ་བྱས་རེད། ཞི་ཅིན་ཕིང་གིས། ཞི་ཅིན་ཕིང་གིས་མདོ་སྨད་ཕྱོགས་དང་དགོན་པ་སྡེ་བ་ལ་འགྲོ་བྱས། ནང་ཆོས་ཚོ་ཆོས་དད་རང་དབང་ཞེ་པོ་ཡོད་མདོག་མདོག་བྱས་ནས་འཛམ་བུ་གླིང་ལ་བཀྲམ་སོང་མིག་མདུན་ལ། དེ་ག་རེ་ལབ་པ་ལབ་ན། ཕྱོགས་གཅིག་ནས་ནན་སི་ཨ་མི་རི་ཀ་ཁྱེད་རང་ཚོ་གི་ཞེ་པོ་ཤེས་ན་མ་ཤེས་ན་བོད་ལ་དོན་ངོ་མ་ཆོས་དད་རང་དབང་ཡོད་དང་། མི་སྐྱིད་པོ་བྱས་ནས་བསྡད་ཡོད། དེ་པར་དེ་འཛམ་བུ་གླིང་གི་བསྟན་ཡ་ཆེད་དུ་ཞི་ཅིན་ཕིང་འགྲོ་རོགས། དེ་ནང་བཞིན་བྱས་ང་ཚོ་བོད་ཀྱི་རང་བཙན་ཚོགས་ཆེན་ཚོགས་བསྡད་པའི་སྐབས་སུ། ཨ་ནི་ཏག་ཏག་ཁོ་རང་དེ་བཀྲ་ཤིས་རྒྱ་མཚོ་གི་དེ་བརྙན་དེ་སྤྱི་ཚོགས་ནང་འགྲོ་སླེབས་ཡོང་གི་འདུག་སོ་དེ་ཚོ་ག་ཚོད་བསམ་བཏང་ན་ཡང་རོགས་དྲང་པོ་བཤད་ན་ད་འདོད་ལྐོག་ཏུ་གྱུར་བ་རེད་དོ། ད་འདོད་གཏིང་རིང་དུ་ཅིག་ཡོད་ལ། ང་ཚོ་དཔེ་ཆ་དེ་ལེགས་དང་རྗེ་རིན་པོ་ཆེ་གསུང་ཚོ་ལ་ག་ཚོད་བསམ་བཏང་ན་ཡང་གཏིང་རིང་རིང་རིང་འགྲོ་གི་རེད་ཟེར་ཞིག་དང་དེ་ནང་བཞིན་བྱས་ཀྱི་རེད་དོ། He shared his. ད་མི་གཅིག་གིས་དེ་བྲིས་ཤག I think he is a CCP spy. ད་ང་དེ་ནི་ང་ཧ་གོ་མེད་ར། བསྟན་འཛིན་དར་རྒྱས། གཞོན་སྐྱེས་ཚོ་སྤྱི་ཡོངས་ནས་རང་བཙན་དབུ་མ་གང་ལ་མོས་པ་ཡིན། ད་ང་ཚོ་སྤྱི་ཡོངས་ནས་ང་ཚོ་བཤད་ཐུབ་ཀྱི་མ་རེད་བ། ཡིན་ན་ག་རེ་བཤད་ཐུབ་ཀྱི་ལབ་ན། གཞོན་སྐྱེས་གཅིག་ལ་ཀླད་པ་ནང་ལ་ཡ་གྲུབ་རྟགས་གང་གི་རྒྱུས་མ་སླེབས་པ་ཞིག་ཡིན་པ་ཡིན་ན་རང་བཙན་དང་དབུ་མ་ལབ་ན་རང་བཙན་རེད། ད་གང་ལྟར་དབུ་མ་ལ་ཧ་གོ་གི་མ་རེད་ཡ། ད་དབུ་མ་ལབ་དེ་ག་དུས་སླེབས་ཀྱི་ལབ་པ་ཡིན་ན། དབུ་མ་ལབ་ཡ་དེ་ད་ལོ་18་19་སླེབས་ཚར་བའི་རྗེས་ལ་ཨ་ནི་ཕ་མ་གིས་བསླབ་བྱ་འདྲ་བོ་རྒྱག་ད། དེ་ནས་མ་བོད་གཞུང་དེང་སང་ལ་ཟབ་སྦྱོང་དེ་འདྲ་སྤྲད་ཀྱི་འདུག་ཟབ་སྦྱོང་དེ་འདྲ་སྤྲད་མང་པོ་བྱས་ན་མ་གཏོགས་ཀླད་པ་ནས་དབུ་མ་སླེབས་ཀྱི་མ་རེད་ར། འདི་སླེབས་ཀྱི་མ་རེད། དེ་བཞིན་ངས་ཞུ་གི་ད་གང་ལ་དབུ་མ་ལབ་ད་ཀུན་བཏགས་རེད། ཨ་ནི་རང་བཙན་ལབ་དེ་ལྷན་སྐྱེས་རེད་ར། ཀུན་བཏགས་དང་ལྷན་སྐྱེས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ན། ཀུན་བཏགས་ཟེར་ན་གྲུབ་མཐས་སྒྲོ་བཏགས་པ་ཞིག་ར། ལྷན་སྐྱེས་ཟེར་ན་ནི་ངང་ངམ་ཤུགས་ཀྱིས་ཡོང་བསྡད་པ་ཞིག་ར། དེ་འདྲ་ཡིན་དུས་གཞོན་སྐྱེས་ཚོ་ལ་ཅིའི་ཕྱིར་ན་ངས་རང་བཙན་ལ་མོས་པ་བྱས་ཡོད། ད་ཡང་རང་བཙན་མོས་པ་བྱས་ལབ་ན་གཞོན་སྐྱེས་ཁ་ཤས་ཁྲིད་ན་གསལ་གྱི་ན་དེ་ང་ཞུ་ཡ་གང་མེད་ར། ཡིན་ན་དངོས་གནས་གཞོན་སྐྱེས་ཀྱིས་སུ་ལ་མོས་པ་བྱས་ལྟ་དགོས་ན་གཞོན་སྐྱེས་གཉིས་ཕ་གི་བཞག་བྱས་གྲུབ་མཐའི་རྒྱུས་རྩ་བ་ཉིད་ནས་མ་སླེབས་པའི་སྤུ་གུ་གཉིས་ཕ་གི་བཞག་བྱས་དྲིས་དགོས་གོ་ར། ཁྱེད་རང་ལ་ཕི་རི་ཌམ་དགོས་ཨ་ནི་དེ་འདྲ་དྲིས་ན་ཧ་གོ་ར། བྱམས་པ་སྒྲོན་ལྡན། ཨ་རིའི་སྲིད་འཛིན་སུ་ཐོབ་ན་བོད་པ་ལ་ཕན་ཐོགས་ཡོད། ངས་ཌོ་ནལ་ཊམ་ཐོབ་ན་བོད་པ་ལ་ཕན་ཐོགས་ཡོད་རེད་བསམ་གྱི་ཡོད་ར། ང་ཚོ་བསམ་བློ་བཏང་དགོས་པའི་ག་རེ་ཟེར་ན། ཆབ་སྲིད་ནང་ལ་བསམ་ད་ང་ཚོ་བོད་པ་རང་བཙན་མེད་ར། ང་ཚོ་བོད་ལ་རང་བཙན་མེད་དུས་ག་ལ་འཛམ་བུ་གླིང་གི་རྒྱལ་ཁབ་གང་དང་གང་སུ་དང་སུ་འདྲ་ཞིག་གི་སྲིད་འཛིན་འོས་ཤོག་ཐོབ་པ་ཡིན་ན་ང་ཚོ་ལ་ཁ་ཐུག་སུ་གང་གིས་གལ་བྱེད་ཀྱི་མ་རེད། ད་དེ་ང་ཚོ་རེ་བ་རྒྱག་ཡ་གལ་ཡོད་མ་རེད་བ། ཡིན་པ་ཡིན་ན། བསམ་བློ་ག་རེ་བཏང་ཡ་ཡོད་ཙང་ང་ཚོ་ལ་ཁ་ཐུག་ང་ཚོ་རོགས་པ་སུ་གང་མ་བྱས་པ་ཡིན་ན་ཡང་ང་ཚོ་ལ་སྡུག་པོ་བཏང་མཁན་ང་ཚོ་དགྲ་བོ་གུང་ཁྲན། གུང་ཁྲན་ལ་སུས་ཀྱིས་གནོད་སྐྱེལ་ཐུབ་ན་དེའི་ཕྱོགས་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཆབ་སྲིད་ཀྱི་ད་བསམ་བློ་བཏང་སྟངས་ལ་ཆབ་སྲིད་ཀྱི་སྲིད་ཇུས་ལ་ཡོད་ལ་སྲིད་ཇུས་འཁྱེར་སྟངས་ཀྱི་ཐོག་ནས་ཡོད་ལ་དེ་ལྟ་དགོས་རེད་བསམ། ངས་འདུག་ལྟ་དགོས་པ་ད་དེ་འདྲ་རེད། ཨ་ནི་ཨ་རིའི་སྲིད་འཛིན་འོན་ཏེ་ལན་རྒྱག་ས་ཡོད་ལ། ཁ་བ་དཀར་པོ་ཀུན་ལེགས་གཉིས་ཟེར་དེ་ད་ག་རང་ར་ཀུན་བཏགས་དང་ལྷན་སྐྱེས་གཉིས་རེད། དེ་ངའི་བསམ་སྟངས་ལྟར་རེད། ད་ང་དཔེ་ཆ་དེ་ལྟར་དེ་བཞིན་དུ་ཀུན་བཏགས་དང་ལྷན་སྐྱེས་ག་ནས་ལེགས་གོ་ར། གཞན་པ་ཡང་མི་གཞན་པ་དེ་ཚོ་ལེགས་མ་ར། ད་ ཐར་ལམ་གསལ་བྱེད་ནང་གཅིག་ན་ཡོད་ད། ཐར་ལམ་གསལ་བྱེད་ཀྱི་ག་བ་རེད་ད། གཞན་སེལ་ཡིན་ན། གཞན་སེལ་ལྡོག་པ་ཡིན་ན་ཟླ་འོད་ཡིན་ན་ད་འདི་ལྟ་བ་བྱེད་རོགས། འོ་ན་ཀུན་བརྟགས་ནི་གང་ལྷན་སྐྱེས་ནི་གང་ཞེ་ན་ཟེར་ཞོར་ད་ཚིག་བྱེད་རོགས། ཨ་ནི། ཀུན་བརྟགས་ནི་གྲུབ་མཐས་སྒྲོ་འདོགས་པའམ་ཅི་བྱེད་འཛིན་པ་དང་ནི། ལྷན་སྐྱེས་ནི་ངང་ངམ་ཤུགས་ཀྱིས་སྐྱེས་པའོ་ཟེར་ཞོར་ད། རང་མཚན་དོར་ནས་དབུ་མའི་ལམ་ཞིག་ཐོབ་ཐབས་ཡོད་ན་ཟེར། རང་མཚན་དོར་ནས་དབུ་མའི་ལམ་ཐོབ་པའི་དེ་ནི་ད་ཡོད་མ་རེད་བ། ཚེ་བརྟན་ཆོས་གླིང། The way I see Trump can challenge China better ཟེར་དེ་ངས་ད་ག་རང་བསམ་གྱི་ཡོད་རེད་ད། དེ་བཞིན་ངས་མོ་དི་ལ་ཕྱོགས་ཞེན་གཅིག་དེ་འོ་འདིར་ད་རྒྱ་ནག་ཐོག་ལ་ཀོང་རེས་དང་བི་ཇེ་པི་བྱས་ན་བི་ཇེ་པི་དགའ་རོགས་དྲག་གི་རེད་ད། དྲང་པོ་ཞུ་དགོས་ར། སྤྱིར་བཏང་གི་རྒྱ་གར་རྒྱལ་ཡོངས་ནང་འདུག་སེ་བལྟས་པ་ཡིན་ན་བི་ཇེ་པི་དང་ཀོང་རེས་སུ་དྲག་གི་ཟེར་ན་དེ་སྙན་ཞུ་ཤེས་ཀྱི་མ་རེད། ར་རྒྱ་གར་ནང་ཁག་པོ་འགྲོ་ཞེས་རེད། ངས་སྔོན་མ་ཞུ་བ་ནང་བཞིན་རེད། བི་ཇེ་པི་ཡིས་ག་རེ་བྱེད་དགོས་ལབ་ན། རྒྱ་གར་ནང་ལ་ད་80%ཧིན་དུ་ཡིན་ལབ་དགོས་རེད། ཧིན་དུ་དེ་གི་དེ་ཧིན་དུ་ནང་ལ་རིགས་མང་པོ་ག་ཚོད་ཡོད་པ་ཡིན་ན་བི་ཇེ་པི་ཡིས་ག་རེ་བྱེད་དགོས། རིགས་ནང་ཁུལ་གྱི་དབྱེ་བ་ཚང་མ་མར་སྤངས་བྱས་ཚང་མ་ཧིན་དུ་ལབ་ཡ་གི་ལྟ་བ་ཅིག་ཟིན་ཐུབ་ཡ་རྡོག་རྡོག་བཟོ་ཡ་འབད་བརྩོན་བྱེད་བསྡད་ཡོད་རེད། ད་ཀོང་རེས་ཀྱིས་ག་རེ་བྱེད་དགོས་ལབ་པ་ཡིན་ན། ཁ་ཆེ་དེ་ཚུར་འགྲོ། ཁ་ཆེ་ད་བི་ཇེ་པི་ལ་བླུག་གི་ཡོད་མ་རེད། དེ་ཚུར་འགྲོ། འདི་ག་ན་ཧིན་དུ་དུམ་བུ་བཏང་ཡ་འབད་བརྩོན་ཅིག་ཀོང་རེས་ཀྱིས་བྱེད་བསྡད་ཡོད། འདི་སོང་ཙང་དེང་སང་རྒྱ་གར་ནང་ལ་ད་རྙོག་དྲ་ཆེ་ཤོས་ཤིག་ག་རེ་ཆགས་འདུག་ལབ་ན་ཇཱ་ཏི་ཇན་ག་ན་ལབ་ཡ་དེ་རེད། ཇཱ་ཏི་ཇན་ག་ན་ལབ་ན་ད་རིགས་གྲངས་ཀ་རྒྱག་ཡ་དེ་རེད། ང་ཚོ་མི་རིགས་མི་འབོར་གྲངས་གཞི་ཅིག་ལབ་ཀྱི་འདུག་འོ་འདི་རྒྱ་གར་ནང་ད་འདི་གོ་འདུག་ཟེར་ན་ད་ར་ཧུལ་གྷན་དྷི་དང་ཁོང་ཚོ་སྐད་ཞེ་པོ་རྒྱག་གི་འདུག་ཨ་ནི་བི་ཇེ་པི་ཁྱོན་ཁས་ལེན་རོགས་བྱེད་ཀྱི་མི་འདུག་བ། རྒྱུ་མཚན་གཞན་པ་གང་ཡང་ཡོད་མ་རེད། རིགས་གྲངས་ཀ་བརྒྱབ་པ་ཡིན་ན་ག་རེ་ཆགས་ཀྱི་ལབ་ན་རིགས་དེ་ཀོང་རེས་ག་རེ་ལབ་དགོས་ལབ་ན་མི་འབོར་གྲངས་ཀ་བརྒྱབ་པ་ཡིན་དེ་ལ་རིགས་དེ་ཧ་གོ་དགོས་རེད་ཟེར་གོ། དེ་ཧ་གོ་ན་ཨ་ནི་ཀོང་རེས་ཀྱིས་ད་རིགས་ལ་དཔེ་བའི་ཐོག་ནས་ཁོ་ཚོས་ཀྱི་ཆབ་སྲིད་ཅིག་འཁྲབ་དགོས་བསམ་གོ་ད། ད་བི་ཇེ་པི་ག་རེ་བྱེད་དགོས་ལབ་ན་རིགས་གྲངས་ཀ་བརྒྱབ་ན་རིགས་ཐོན་ཡོང་། རིགས་ཐོན་ན་ཨ་ནི་ཧིན་དུ་ཡིན་བསམ་པའི་བསམ་བློ་བྱོས་རོགས། འདི་བརླག་འགྲོ་ས་རེད། འདི་བརླག་པ་ཡིན་ན་བི་ཇེ་པི་གི་འོས་ཤོག་བརླག་འགྲོ་གི་རེད། ད་གང་ལྟར་མ་ལྟར། དེ་འདྲ་བྱས་ན་ཨ་ནི་ཁོང་ཚོ་ཁ་སང་རྩད་ཞུ་གི་འདུག་ཁ་སང་གྲོས་ཚོགས་ལ་རྩད་ཞུ་བྱས་ད་ར་ཧུལ་གྷན་དྷི་གིས་རིགས་གྲངས་ཀ་རྒྱག་པ་ལབ་དུས་ག་ལ་ཨ་ནི་ད་ལྟ་ཀོང་རེས་ཀྱི་ཨ་ནུ་རག་ཐ་ཀུར་ར་ཧི་མ་ཅལ་གྱི་ཨ་ནི་མ་ལི་ཕོ་གསར་ཁོ་རང་གིས་ལབ་སོང་། སོ་སོ་ལ་རིགས་ཤེས་ཡ་མེད་པ་མི་གཅིག་གིས་ད་དུང་རིགས་གྲངས་ཀ་རྒྱག་ཡིན་ལབ་ཀྱི་འདུག་ག་པར་ཡོང་གི་རེད་ལབ་སོང་། ད་འདིའི་སྐད་ཆ་དེ་བཤད་ནས་ར་ཧུལ་གྷན་དྷི་རླུང་ཅིག་ལངས་དང་མ་ལངས་ལངས་བྱས་ད། འཛམ་བུ་དེང་སང་རྒྱ་གར་ལ་ཉི་མ་གཉིས་ཚང་མ་འདི་རྙོག་དྲ་རེད། ད་ར་ཧུལ་གྷན་དྷི་རིགས་ཁ་ཆེ་ཡོད་མ་འདི་ང་ཚོ་བསམ་བློ་བཏང་བ། ར་ཧུལ་གྷན་དྷི་གི་པ་ཕ་དེ་ར་ཇིབ་གྷན་དྷི་ར། ར་ཇིབ་གྷན་དྷི་གི་པ་ཕ་ཆོ་འདི་མི་འདི་ཧིན་དུ་མ་དང་པར་ཤི་ཡ་ཆགས་འདི་གོ་ཡིན་ནམ་སོ་མཁྱེན་གྱི་ད། དེ་བཞིན་མི་མང་པོ་ཅིག་གིས་ག་རེ་ལབ་དགོས་ཟེར་ན་ར་ཧུལ་གྷན་དྷི་ལ་གྷན་དྷི་ལབ་མིང་དེ་ཐོབ་ཐང་ཡོད་མ་ལོ། རྒྱ་གར་ལ་མི་ཚང་མ་པ་ཕའི་མིང་ནས་འཁྱེར་འགྲོ་དགོས་ར། ར་ཧུལ་གྷན་དྷི་ཁོང་ཚོ་ཨ་མའི་མིང་ནས་འཁྱེར་ནས་སླེབས། ར་ཧུལ་གྷན་དྷི་གི་པ་ཕ་དེ་ར་ཇིབ། ར་ཇིབ་གྷན་དྷི་གི་ཨ་མ་དེ་ཨིན་དི་ར་གྷན་དྷི་རེད་མ་གཏོགས་པ་ཕ་གྷན་དྷི་མ་རེད། པ་ཕ་དེ་པར་ཤི་ཡའི་མི་ཅིག་རེད། པར་ཤི་ཡ་ལ་རིགས་ཡོད་མ་ད་གང་ལྟར་འགྲོ་སྟངས་འདི་རེད་ད། དེ་ཡིན་དུས་ད་ལྟ་རྒྱ་གར་ནང་ལ་ཞེ་པོ་འཁྲུག་དེ་ད་དེང་སང་རིགས་སྐད་ཆ་འོ་དེ་འདྲས་རེད། ད་དེ་ཕར་བཞག་རོགས། གོང་ས་མཆོག་གིས་དབུ་མའི་ལམ་གསུངས་པ་དེ་ནོར་བ་རེད་ད། གོང་ས་མཆོག་གིས་གསུངས་པ་ནོར་བ་རེད་ལབ་མཁན་སུ་གང་ཡོད་མ་རེད་ར། ག་བ་ག་བ་ཁྱེད་རང་གིས་དྲི་བ་ཞིག་བཏང་ད། བསྟན་འཛིན་ར་ལེའུ་དང་པོ་རེད་ཟེར། རེད་རེད། ད་མང་པོ་བྲིས་ན་ཚ་ལུ་ཆགས་ཡོད་ད་ཉན་ཡ་ཡིན་ས། ཐུགས་ཆེ་ན་ལེའུ་དང་པོ་རེད། ལེའུ་དང་པོ་ད་རེད། ཐར་ལམ་གསལ་བྱེད་ལེའུ་ཡིན་ན་དེ་གཞན་སེལ་ཟླ་འོད་གཞན་སེལ་ལྡོག་པ་དེ་པ་ར་ཅིག་ལ་རེད་རོ། དེ་པ་ར་ཅིག་ལ་ཡོད། ངས་དེ་ཚིག་དྲངས་ཡིན་དེ། འོ་ན་ཀུན་བརྟགས་ནི་གང་ལྷན་སྐྱེས་ནི་གང་ཞེ་ན་ཟེར་ཏེ། ངག་དབང་བཟང་པོ་དེང་སང་དབུ་མའི་ལམ་ཁ་ཙམ་རེད་ད་བདེན་པ་རེད། བཀྲ་ཤིས་བདེ་ལེགས་འདབ་མ་བུ་ད་ཁྱེད་ཚང་། ད་མི་227། ད་ང་ཚོ་དེ་འདྲ་ཅིག་ག་ལ་བཞག་དགོས་ར། རྒྱ་གར་ཡིན་ན་ཆུ་ཚོད་12་ཆགས་ཟིན་འགྲོ་གི། ད་ང་ཚོ་དུས་ཚོད་དང་པོ་ཟིན་འགྲོ། ད་ནི་སྐར་མ་ཁ་ཤས་ཤིག་ད་ལས་ཀ་འགོ་ཚུགས་དགོས་འགྲོ་གི། ད་ང་ཚོ་ཡང་སང་ཉིན་གནངས་ཉིན་རྗེས་མ་བརྙན་ཐུང་གཞན་པ་ཅིག་ནང་ལ་ཡང་ང་ཚོ་མཇལ་ཡོང་ར། རྣམ་པ་ཚོ་དེ་དུས་ཡང་ཁྱེད་རང་ཚོ་རང་བཙན་ཚོགས་ཆེན་དང་འབྲེལ་བའི་དྲི་བ་དེ་འདྲ་ཡོད་ན། ད་ག་ནས་ཡང་དེ་སྤྱི་འཐུས་ཚོ་སྐད་ཆ་དེ་འདྲ་དྲིས་ཡོད་ན་ཡང་ག་རེ་ཡོད་ན་ར་ང་ཚོ་ཡང་སྐད་ཆ་བཤད་ཆོག་ར། དེ་རིང་ང་ཚོ་དེ་འདྲ་ཞིག་ག་ལ་བཞག་གི་ཡོད། རྣམ་པ་ཚོ་རེས་གཟའ་ཉི་མ་སོང་ད་རྒྱ་གར་བལ་ཡུལ་གཟིམ་འཇག་གནང་བ་ནི་ཨ་རི་ད། ཉ་རོ་བཙན་པོ་ཡི་མཚོ་ལ་ཉེ་བའི་གྲོས་ཚོགས་ནང་ད་བཀྲ་ཤིས་རྒྱལ་མཚན་ཁ་ནས་རྒྱ་ནག་འགྲོ་རྒྱུའི་གོ་སྐབས་རག་བྱུང་ཟེར། བརྙན་ཐུང་ནང་ལ་ཕ་ཡུལ་རྐྱང་རྐྱང་རེད་འདུག་ཟེར་ར། ཁོ་རང་ཕ་ཡུལ་ལ་རྒྱ་ནག་བརྩིས་སོང་། སེམས་པ་སྐྱོ་བ་དེ་འདྲ་འགྲོ་རེད། ད་དེ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་ཟེར་ར། རེད་རེད། ད་འགྲོ་ས་དེ་ཕ་ཡུལ་ལ་འགྲོ། ཨ་ནི་ཁ་དེ་ཁ་ས་རྒྱ་ནག་ལ་འགྲོ་ཡིན་ལབ་ཀྱི་འདུག་ཟེར་གྱི། ད་དེ་འདྲའི་བྱེད་དུས་སེམས་པ་ནང་ལ་བོད་ལབ་ཡ་དེ་མེད་པ་བྱས་རྒྱ་ནག་འགྲོ་ཅིག་བསམ་དེ་གོ་ཚོ་དེ་ཐབས་སྐྱོ་བོ་ར། ཁ་བ་དཀར་པོ་ལས་མེད་ཟེར། ལགས་སོ་ལགས་སོ། ད་ཁ་བ་དཀར་པོ་ལ་ལས་ཀ་མེད་ཟེར་ར། ཨ་ནི་ཁྱེད་རང་ལས་ཀ་མེད་ན་ད་ཁྱེད་ཚང་མ་ཁྱེད་རང་སྐུ་ཞབས་ཡིན་ས་ར། ཕྱག་དཔེ་འགྲོ་ཟེར་དེ་ན་ཡང་དེབ་འགྲོ་ཀློག་ལྟད་མོ་ལ་ལྟ་ན་འགྲིག་ར། ད་ང་ནི་ལས་ཀ་འགྲོ་གི་ཡིན་ར། ཚེ་རིང་དོན་གྲུབ་ཡ་ཡ་ལགས་སོ། ཐུགས་རྗེ་ཆེ་གནང་། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་རྒྱབ་སྐྱོར་གནང་བ་དུས་རྣམ་པ་ཀུན་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། ཨ་ནི་འདི་གང་མང་མང་བརྒྱུད་སྐུར་གནང་བཞག་རོགས་བྱེད་ཅེས་ ཞུ་ཡས་ཡིན། ཨ་ནི་བོད་རྒྱལ་ལོ།